བོད་བརྒྱུད་ནང་བསྟན་འཚེ་མེད་ལྟ་གྲུབ་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་འདི་ལ་ཕེབས་པའི་རིས་སུ་མ་ཆད་པའི་མཁས་པའི་དབང་པོ་རྣམས་དང་། དེ་ག་ནང་བཞིན་གྱི་འདི་ག་གཉུག་མར་གནས་པའི་དགེ་སློབ་ཡོངས་ལ་ཉིན་རྒྱབ་ཆ་ལ་སྐུ་ཁམས་བདེ་བའི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་བགྲོ་གླེང་ཚོགས་འདུ་གི་ཉིན་གསུམ་པ་གི་ཚོགས་དུས་བཞི་པ། དེ་ཐོག་ལས་རྒན་ལགས་ཌོག་ཊར་དབང་ཕྱུག་རྡོ་རྗེ་སོང་ར། ཌོག་ཊར་དབང་ཕྱུག་རྡོ་རྗེ་ལགས་ཀྱིས་དེ་ནས་བརྗོད་གཞི་དེ་ལས་དེ་ར་བཞག་ལུས་སེམས་ཀྱི་འབྲེལ་བ་གི་སྐོར། ལུས་སེམས་ཀྱི་འབྲེལ་བ་སྐོར་ལ་ཐུགས་རྩོམ་ཤོག་ཐུགས་གནང་བྱས། ད་རྩོམ་ཤོག་དེ་ཚོ་དཔེ་མི་སྲིད་རྒྱས་པོ་ཞེ་པོ་ཅིག་འདུག་ད་སྤྱིར་བཏང་མ་གཞི་ལུས་སེམས་ཀྱི་འབྲེལ་བ་ལབ་དུས་ཙམ་པ་ལས་དཔེ་ཆ་ཆེན་པོ་ཞེ་པོ་ཅིག་ཚད་མའི་གཞུང་ནས་གཅིག་པུ་ཅིག་བཤད་ན་ལུས་སེམས་ཀྱི་འབྲེལ་བ་དེ་ཕར་གཅིག་ཕྱིན་པ་གཅིག་རྒྱག་དེ་དཀའ་ལས་ཁག་པོ་ཡོང་དུས། ད་རྒན་ཁོང་གིས་ཐུགས་གཟིགས་ནས་ཨ་ནི་ཅིག་སྔགས་བླ་མེད་ཀྱི་གཞུང་དུ་མ་ཐུགས་ཁ་བསྐང་གནང་བྱས་ནས། གང་ལྟར་ཀྱང་ད་མདོ་དང་སྔགས་ཡོངས་སུ་རྫོགས་པ་ཚོ་གནད་འདྲ་ཞིག་བསྡུས་བྱས་ནས། ཨ་ནི་ལུས་སེམས་ཀྱི་འབྲེལ་བ་ཡི་སྐོར་ལས་ད་འདུག་སེ་རྩོམ་ཡིག་དཔེ་རྒྱས་པོ་ཞེ་པོ་ཅིག་གནང་ཡིན་འདུག་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་རྩོམ་ཤོག་སྒྲོག་སྦྱང་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ལེ། དང་པོ་ང་ཚོགས་གཙོ་མཆོག་དང་དེ་ནས་མཁས་དབང་རྣམ་པ་སློབ་གཉེར་བ་ཚོ་ལ་དེ་ནས་ཉིན་གུང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ངས་དེ་རིང་གི་བརྗོད་གཞི་དེ་ལུས་སེམས་གཉིས་ཀྱི་འབྲེལ་བ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་ལུས་སེམས་གཉིས་ཀྱི་འབྲེལ་བ་དེ་ང་རང་གི་མཐོང་སྣང་ལ་དཔྱིས་ཕྱིན་པ་ཅིག་ཡོང་ཡ་དེ་ཕལ་ཆེར་སྔགས་བླ་མེད་ཀྱི་རྒྱུད་ལ་མ་གཏོགས་པའི་དེ་ནི་ཕར་ཕྱིན་ཐེག་པ་དེ་ཚོ་ལ་འབྱུང་གི་མེད་པ་ནང་བཞིན་ང་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ངས་བླ་མེད་རྒྱུད་དང་མཉམ་དུ་འབྲེལ་ནས་དེ་ནི་གང་ཐུབ་ཀྱི་འབད་བརྩོན་ནང་བཞིན་བྱས་ཡོད། ཡིན་དུས་ཐོག་མར་དེ་ནི་འདི་བགྲོ་གླེང་འདི་དེ་ནི་འཚེ་མེད་ཐོག་ལ་ཡིན་དུས་ཙམ་པ་དེ་ནི་རྣམ་འགྲེལ་ནང་ལ་ཡང་དེ་ནི་ལུས་སེམས་གཉིས་ཀྱི་འབྲེལ་བ་དེ་ག་རེ་བཤད་ཡོད་པ་དེ་ཡང་ངས་དེའི་ནང་ལ་བཀོད་བཤད་ཡོད། དེའི་ཆེད་དུ་ངས་བ་ར་བུ་རེ་བཤད་ཡ་ལས་ཕར་དེ་ངས་རྩོམ་ཤོག་དེ་ཕར་ཀློག་བཞག་ན་ཏོག་ཙམ་གོ་བདེ་ས་རེད་ནང་བཞིན་ངས་དྲན་གྱི་འདུག་ཅི་རེད་ཟེར་ན་ངས་བོད་སྐད་དེ་ཡང་དེ་ཙམ་ཡག་པོ་བཟོ་འདྲ་སྐད་མེད། དེ་ཡིན་དུས་ཕར་ཀློག་ན་གོ་བདེ་ས་རེད་དེ་འདྲ་དྲན་གྱི་ཡོད། ཡིན་ན་ཡང་འདིའི་གི་རྗེས་ལ་དེ་ནི་ང་ཚོ་དྲི་བ་དྲིས་ལན་སོགས་དེ་ནི་ག་རེ་ཡོང་ན་དེའི་ཐོག་ལ་ལྟ་རྒྱུ་བྱས། དེ་ནི་ང་ཀློག་གི་ཡིན། བླ་མ་དང་དབྱེར་མ་མཆིས་པ། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར། རྗེས་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་སྔོན་དུ་འགྲོ་བའི་གཏམ་དུ་བྱ་བ་ནི་ལུས་སེམས་གཉིས་ཀྱི་འབྲེལ་བ་ཡིན། དེ་ལ་ས་བཅད་གཉིས་ཀྱི་སྒོ་ནས་ཕྱེ་ན། དང་པོ་རྣམ་འགྲེལ་གྱི་དགོངས་པ་བཤད་པ་དང་། གཉིས་པ་ཐེག་པའི་ཡང་རྩེ་བླ་མེད་རྒྱུད་ཀྱི་དགོངས་དོན་འདིར་བཤད་པའོ། དང་པོ། རྣམ་འགྲེལ་ཚད་གྲུབ་ལེའུ་ཚད་མེད་སྐྱེས་བུ་སྒྲུབ་སྐབས། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེའི་རྗེས་སུ་གི་ཐུགས་རྗེ་ཆེན་པོ་ཚད་མེད་སྐྱེས་བུ་སྒྲུབ་པ་ལ། སྐྱེ་བ་དུ་མར་སྙིང་རྗེ་སྒོམ་པ་སྔོན་དུ་འགྲོ་དགོས་པར་བཤད་པའི་སྐབས། རྒྱང་འཕེན་པས། ལུས་ནི་ལུས་ལ་བརྟེན་པའི་ཕྱིར། བསྒོམས་པས་འགྲུབ་པ་མེད་ཅེ་ན་ཞེས། སྙིང་རྗེ་སྐྱེ་མར་དུ་བ་སྒོམ་པ་འགྲུབ་པ་མེད་དེ། སྐྱེ་བ་སྔ་ཕྱི་མེད་པའི་ཕྱིར་རོ་ཟེར། ཡིད་བློ་རྟོག་པ་ནི་ལུས་ལ་བརྟེན་ནས་བརྟེན་པས་ཟེར། ལུས་འཇིག་པ་ན་དེ་ཡང་འཇིག་པའི་ཕྱིར། དཔེར་ན་སྒྲོན་མེ་ལ་ཧོ་ལྟ་བུ་ལུས་ཀྱི་འབྲས་བུའམ་ཆང་དང་མྱོས་པའི་རྒྱུ་ལྟར་ལུས་ཀྱི་ཡོན་ཏན་ནི་རྩིག་པ་དང་དེ་ལ་བརྟེན་པའི་རི་མོ་ལྟ་བུ་རེད་ཟེར་ནས་ད་བཤད་ཡོད་རེད། འདིའི་བཀག་པ་དེ་ལ་དཔལ་ལྡན་ཆོས་ཀྱི་གྲགས་པས། མ་ཡིན་ཏེ་ནི་བཀག་ཕྱིར་རོ་ནས། སྒོམ་ལས་བརྩེ་བའི་བདག་ཉིད་དེ། ཆགས་བྲལ་ཆགས་དང་འདོད་བློ་སྦྱིན་ཞེས་པའི་བར་ཧ་ལམ་ཤོ་ལོ་ཀ་97ཙམ་གྱི་དགག་སྒྲུབ་བྱས་ཡོད་རེད། དེ་གི་དོན་སྙིང་པོ་ངས་ཚུར་འགྲེལ་བ་ནང་བཞིན་བྱས་པ་ཡིན་ན། དེ་ནས། སྐྱེ་བ་ཡོངས་སུ་ལེན་པས་ན། འབྱུང་རྔུབ་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཅན། ལུས་ཉིད་འབའ་ཞིག་ལས་སྐྱེ་མིན། ཧ་ཅང་ཐལ་ཟེར་ཟེར། རྗེས་སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཉེར་ལེན་རིག་པ་སྔ་མ་སྔོན་དུ་སོང་བའི་རིག་པ་ཡིན་པའི་ཕྱིར། དཔེར་ན་མདའ་ལྟར་སྡུག་པར་སྒྲོ་འདོགས་པ་ལས་འདོད་ཆགས་སྐྱེས་པ་བཞིན། དེ་བཞིན་དུ་དབུགས་འབྱུང་རྔུབ་དབང་པོ་དྭངས་པ་ལ་སོགས་པ་སྐྱེ་བ་ཡོངས་སུ་ལེན་པ་ན་རང་རང་གི་རིགས་འདྲ་སྔ་མ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་དང་དབང་པོ་ཡིན་པའི་ཕྱིར་ཟེར། དེ་ལ་རྒྱང་འཕེན་པས་རིག་པ་ཡིན་ཀྱང་རིག་པ་སྔ་མ་ཉེར་ལེན་དུ་མི་དགོས་སོ་ཞེ་ན། ད་འདི་ལ་སྐད་ཆ་འདྲི་རྒྱུ་རེད། ད་རིག་པ་ད་རེད་དེ། ཡིན་ན་ཡང་རིག་པ་སྔ་མ་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད་ཟེར་ནས་ལབ་ན། ད་རིག་པ་དེ་ལ་རྒྱུ་ཡོད་དམ་མེད་ཟེར་ནས་དང་པོ་སྐད་ཆ་འདྲི་རྒྱུ་རེད། དེ་ནས་རིག་པ་དེ་ལ་རྒྱུ་ཡོད་ན་ད་གཉིས་རེད། རྟག་པའི་རྒྱུ་རེད་ད་མི་རྟག་པའི་རྒྱུ་རེད་ཟེར་ནས་འགྲིག་རྒྱུ་རེད། གལ་ཏེ་རྟག་པའི་རྒྱུ་ཡིན་ཟེར་ནས་ལབ་ན་ནི་དཔེར་ན་རྣམ་འགྲེལ་ནང་ལ་ཚད་མ་རྟག་པ་ཡོད་མིན་སོགས་དང་རང་བཞིན་ཁྱད་པར་མེད་པ་ནི་བྱེད་པར་ཡང་ནི་མི་རུང་ངོ་ལ་སོགས་པའི་སྒོ་ནས་མདོར་ན་རྟག་པ་དེ་རྒྱུ་བྱེད་པ་འཐད་ཀྱི་ཡོད་མ་རེད། ནང་ཆོས་ལྟར་ནང་པ་ལྟར་བྱས་པ་ཡིན་ན། ཡིན་ན་ཡང་ཕྱི་རོལ་པ་རིགས་ལ་ཕལ་ཆེར་ཡོངས་སུ་རྫོགས་པ་དེ་ཚོ་འཇིག་རྟེན་གྱི་བྱེད་པ་རྟག་པ་ཡིན་སོགས་འདྲ་གསུངས་བསྡད་ཀྱི་ཡོད་རེད། རེད་བ། ཆོས་ལུགས་ཚང་མ་རེད། ཀི་རི་སི་ཊན། ཇིའུ། མུ་སི་ལིམ། ཧིན་དུ་ནང་ལ་ཡང་རིག་བྱེད་ནང་ལ་རེད་བ། རིག་བྱེད་ཧིན་དུ་གི་གྲུབ་མཐའ་དང་ཤོས་དེ་རིག་བྱེད་ནང་བཞིན་ཆགས་བསྡད་ཡོད་རེད། དེ་ལ་རིག་པ་ཅན་པ་དང་གྲངས་ཅན་པ་འདི་ཚོ་དེ་ཕྱིས་སུ་བྱུང་བ་རེད་དེ། དང་པོ་ཡོད་པ་དེ་རིག་བྱེད་པ་རེད་བསྡད་ཡོད་རེད། ཕལ་ཆེར་རིག་བྱེད་ཀྱི་གཞུང་ནང་ལ་ཡང་འཇིག་རྟེན་གྱི་བྱེད་པ་པོ་དེ་དཀོན་མཆོག་སོགས་འདྲ་ཁས་ལེན་དགོས་རེད། རྟག་པ་ཡིན་ཟེར་ནས་ལབ་དགོས་རེད། དེ་ནས་རྟག་པ་ཡིན་པ་གང་ཅི་ལ་ཁོ་བྱེད་པ་པོ་ཡང་ཡིན་ལབ་དགོས་རེད། དེ་ནས་རྗེས་ནས་ཡང་བདག་འདི་ཡང་རྟག་པ་ཡིན་ཟེར་ནས་བསམ་ཡོང་དུས་ཙམ་པ། དེ་ནས་རྟག་པ་གི་བསམ་བློ་གཏོང་ཕྱོགས་འདི་ཡང་ག་རེ་ནང་བཞིན་ཡིན་ན་ང་ཚོ་བསམ་བློ་ཅིག་གཏོང་དགོས་ཀྱི་ཡོད་རེད་མ་གཏོགས་པའི་ནང་པ་སངས་རྒྱས་པ་གི་གཞུང་ནང་ལ་དེ་ནས་རྟག་བརྟན་ཐེར་ཟུག་ཚུལ་ནི་མི་འགྱུར་བ་སྐད་ཅིག་མ་མ་ཡིན་པ་ཙམ་ལ་རྟག་པ་ཅིག་ལབ་ཀྱི་ཨེ་ཡོད་ན་མེད་ན། ང་ཚོ་གི་གཞུང་ནང་ལ་མང་ཆེ་བ་དེ་འདྲ་ཅིག་བྱས་ནས་དགག་སྒྲུབ་བྱས་པ་ནང་བཞིན་ང་མཐོང་བསྡད་ཀྱི་འདུག་དེ་བཞིན་དུ་མཚམས་མཚམས་ང་ཕྱི་རོལ་པ་དེ་ཚོ་དང་མཉམ་དུ་ཐུག་དུས་ནང་པ་སངས་རྒྱས་པ་དང་མི་རྟག་པ་རེད་ཟེར། ཆོས་ཅན་སྐད་ཅིག་གིས་འཇིག་གོ་རེད། མི་རྟག་པ་ལབ་དུས་ཙམ་པ་འཇིག་པ་དངོས་མེད་འགེབས་ཡོད་པ་ཅིག་བསམ་བློ་ཅིག་གཏོང་ནས་ཁོ་ཚོ་ལ་རྒྱུ་འབྲས་ཀྱི་འབྲེལ་བ་བཟོ་འདྲ་དེ་གྲུབ་སྟངས་ཁྱོན་ནས་མེད་པ། མི་རྟག་པ་ཡིན་ན་དེ་ནི་ཆད་པ་ནང་བཞིན་གཅིག་ནས་འགག་ནས་འགྲོ་བསྡད་པ་ནང་བཞིན་ཡིན་རྒྱུ། ང་རང་ལ་ཡིན་ན་ཡང་མ་རྩ་རྟག་པ་ཟེར་ཡ་དེ་དངོས་གནས་བློ་ལ་དོན་སྤྱི་འཆར་ཡ་དེ་དཀའ་ལས་ཁག་པོ་ནང་བཞིན། མི་རྟག་པ་ནང་བཞིན་ཡིན་ན་ཡང་མི་རྟག་པ་ག་འདྲས་ཅིག་ལ་ངོས་འཛིན་དགོས་རེད། མ་ཡིན་དགག་རེད་ད། མི་རྟག་པ་དེ་མེད་དགག་རེད་ད། མི་རྟག་པ་ཟེར་ཡ་དེ་ག་འདྲས་རེད་དགོས་ཟེར་ན་ང་བློ་ལ་འཆར་ཐུབ་ཀྱི་མེད། མི་རྟག་པ་ཟེར་ཡ་དེ་ག་འདྲས་ཡིན་ཟེར་ནས་རེད་བ། སྤྱིའི་དངོས་པོ་ལ་བཀར་ནས་བཤད་ཡོང་དུས་ཙམ་པ་མི་རྟག་པ་ཟེར་ཡ་དེ་ཡིན་རྒྱུ། ད་དབུ་མ་དེ་ཚོ་གང་ལ་བརྟེན་ནས་གང་འབྱུང་བ་དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པ་མ་ཡིན་ཏེ། དེ་ཚེ་རྟག་མིན་ཆད་པ་མིན་ཟེར་ནས་བཤད་ནས་གང་སྐྱེ་བ་དེ་ཡང་མ་ཡིན་དེ་གཞན་ཡང་མ་ཡིན་ཟེར་ནས་དེ་བྱས་ནས་རྟག་པ་མ་ཡིན་ཆད་པ་མིན་སོགས་འདྲ་བཤད་དགོས་ཡོད་རེད་དེ། ཡིན་ན་ལ་དེ་ནས་ག་རེ་ཟེར་དགོས་རེད་གོ། ཨིན་ཇི་སྐད་ལ་མ་སོང་ན་ཨོན་ཊོ་ལོ་ཇི་ཀལ་དངོས་པོ་དང་ཕར་སྦྱར་ནས་བཤད་དུས་ཙམ་པ་དེ་གི་རྣམ་གཞག་དེ་ཚོ་ཕྱི་རོལ་པ་ལ། དབུ་མ་པ་དང་ཁྱེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཡིན་དུས་ཙམ་པ་སྐྱེས་ན་ཡང་རང་བཞིན་གྱིས་སྐྱེ་གི་མ་རེད་ལ། འགག་ན་ཡང་རང་བཞིན་གྱིས་མ་འགག་དུས་ཙམ་པ་ཕལ་ཆེར་ཡིན་མདོག་ཁ་པོ་རེད། ད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ལ་ཡིན་ན་ཡང་ཕྱི་རོལ་པ་དང་མཉམ་དུ་སྐད་ཆ་བཤད་ས་ཀྱི་ཡུལ་དེ་ཡོད་ན་རྫས་སུ་གྲུབ་པ་བདེན་པར་གྲུབ་པ་དེ་འདྲ་ཅིག་ཁས་ལེན་མཁན་གྱི་གང་ཟག་ཡིན་དུས་ཙམ་པ་དེ་ལ་ག་འདྲ་ཅིག་བཤད་དགོས་ཀྱི་རེད། མདོར་ན་མི་རྟག་པ་དེ་ཚོ་གི་ཐོག་ནས་བསམ་བློ་གཏོང་ནས་དཀའ་ལས་ཁག་པོ་ནང་བཞིན་ང་དྲན་གྱི་ཡོད། དེའི་ནང་བཞིན་གྱི་ཚུར་ཕྱོགས་རྟག་པ་ཡི་དབང་དུ་བྱས་པ་ཡིན་ན་ཡང་རྟག་པ་ལ་བསམ་བློ་ཅིག་གཏོང་ན་ང་ཚོ་ཡང་རེད་བ། དེ་ཉིད་ཟད་པ་མེད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་ཟེར་ནས་ལབ་ནས། དེ་ནས་ང་ཚོ་ཤེར་ཕྱིན་མངོན་རྟོགས་རྒྱན་འདི་ཚོ་ལ་བསམ་བློ་གཏོང་དུས་ཆོས་སྐུ་རེད། ལོངས་སྐུ་རེད། སྤྲུལ་སྐུ་ལ་སོགས་པ་ང་ཚོ་གིས་ཡང་རྟག་པ་སོགས་འདྲ་ཁས་ལེན་བསྡད་དགོས་རེད། རྟག་པ་ཟེར་ནས་ལབ་དགོས་རེད། ད་རྟག་པ་ལབ་ཡོང་དུས་ཙང་ཡང་རྟག་པ་དེ་ཡང་ག་འདྲ་ཟད་པ་མེད་པའི་ཕྱིར་ན་རྟག་པ། དེའི་ནང་བཞིན་ཕྱི་རོལ་པ་དེ་ཚོ་གིས་ཡང་ཟད་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་རྟག་པ་ལབ་གི་མེད་ན་སོགས་འདྲ་དྲན་གྱི་འདུག་ཡིན་ན་ཡང་འདི་གི་སྐོར་ལ་ང་འོག་ལ་ལུས་སེམས་གཉིས་ཀྱི་འབྲེལ་བ་དང་ལུས་ཀྱི་དངོས་པོའི་རང་བཞིན་དང་སེམས་ཀྱི་དངོས་པོའི་གནས་ལུགས་བཤད་དུས་ཙམ་པ་ཏོག་ཙམ་ང་བཤད་ཀྱི་ཡིན་ནང་བཞིན་དྲན་གྱི་འདུག་དེ་ཡིན་དུས་རྟག་པ་ཟེར་ནས་ལབ་ཡོང་དུས་ཙམ་པ་དེ་ནི་ག་འདྲའི་ནང་བཞིན་རེད་ཟེར། དཔེར་ན་ཁ་སང་ཁོང་གིས་བསོད་ནམས་དབང་ཕྱུག་ལགས་ཀྱིས་གསུངས་སོང་། དེ་ནི་ཆོས་ལུགས་དགའ་ལྡན་ཙམ་མ་ཡིན་པ་ཆོས་ལུགས་གཞན་དག་དེ་ཚོ་གིས་རྟག་པ་ཁས་ལེན་དགོས་རེད། འོ་ད་དེ་ཚོ་དཀའ་ལས་ཁག་པོ་དེ་འདྲ་ད་ཨེ་ཡིན་ན་ཟེར་དྲན་གྱི་འདུག་ལ། དེ་འདྲ་ད་སུས་ཁས་ལེན་གྱི་རེད། རྣམ་མཁྱེན་ཡིན་ཟེར་ནས་ལབ་དགོས་རེད། འདུ་བྱེད་ཡིན་ཟེར་ནས་ལབ་དགོས་རེད། དེ་རྟག་པ་ཁས་ལེན་གྱི་ཡོང་ས་ཁོ་རང་ཡོད་མ་རེད། ཡོང་སྟངས་ཁོ་རང་ཡོད་མ་རེད། རྟག་པ་ཟེར་ཡ་དེ་དེ་འདྲ་མི་སྲིད་པ་ནང་བཞིན་རེད། འདི་དག་ངས་དྲན་གྱི་འདུག་ཡིན་ནའང་འདིའི་ཐོག་ལ་ནི་ང་ཚོ་རྗེས་ལ་དྲི་བ་དྲིས་ལན་གྱི་སྐབས་སུ་ཏོག་ཙམ་གསལ་རུ་གཏོང་ན་ཁྱད་པར་ཙམ་མི་འདུག་དེ་དུས་འགྲིག་གི་འདུག་དེ་རེད་བ། ང་རང་རང་གི་སྒེར་གྱི་སྒོ་ནས་རྣམ་མཁྱེན་ཟེར་ཡ་དེ་ག་རེ་རེད། སངས་རྒྱས་ཀྱི་ས་ཟེར་ཡ་དེ་ག་འདྲ་རེད་ཟེར། ང་རང་རང་གི་སོ་སོ་གི་ཉམས་ཞིབ་བཟོ་འདྲ་བྱས་ནས་རེད་བ། ཅིག་ཐག་གཅོད་བཟོ་འདྲ་བྱས་བཞག་ཡོད། དེའི་ཐོག་ལ་ང་ཚོ་རྗེས་ལ་དེ་ནས་བགྲོ་གླེང་བྱས་ན་འགྲིག་གི་འདུག་ནང་བཞིན་དུ་རྟག་པ་དེ་ཚོ་ཡིན་ན་ཡང་ག་འདྲའི་ནང་བཞིན་ཡིན་པ་ཟེར། མདོར་ན་གང་ལྟར་ད་ལྟར་དེ་ལ་གལ་ཏེ་རྟག་པ་ཡིན་ན་ནི་ཚད་པ་ལྟ་བུ་ཉིད་མིན་སོགས་འདྲ་བཤད་ནས་རང་བཞིན་ཁྱད་པར་མེད་པར་ནི་བྱེད་པ་ཡང་ནི་མི་རུང་ངོ་ཟེར་ནས་བཀག་ཡོད་རེད། ད་མི་རྟག་པ་ཡིན་ན། མི་རྟག་པ་ཡིན་ན་བེམ་རིག་གཉིས་མ་གཏོགས་ཡོད་མ་རེད། ད་གལ་ཏེ་རྣམ་པར་ཤེས་པའི་རྒྱུ་དེ་དེ་ནས་མི་རྟག་པའི་ཆོས་ཅིག་ཡིན་ཟེར་ནས་ལབ་ན་མི་རྟག་པ་དེ་བེམ་པོ་རེད། ད་རིག་པ་རེད་ཟེར་ནས་འགྲིག་རྒྱུ་རེད། བེམ་པོ་ཡིན་ན་དེ་ནས་དབང་པོ་དང་བཅས་པའི་ལུས་ཡིན་ན་དབང་པོ་དང་བཅས་པའི་མ་ཡིན་པའི་ལུས་རེད་ཟེར་ནས་རྣམ་འགྲེལ་ནང་ལ་བཤད་བཞག་ཡོད་རེད། མི་རྟག་པ་ཡིན་ན་མི་རྟག་པ་ལ་བེམ་རིག་གཉིས་སུ་ཁ་ཚོན་གཅོད་པའི་བེམ་པོ་ཡིན་ན་དབང་པོ་དང་བཅས་པའི་ལུས་ཉེར་ལེན་ཡིན་ནམ། དེ་ནི་དབང་པོ་མེད་པའི་ལུས་ཉེར་ལེན་ཡིན། དང་པོ་ལྟར་ན་རེ་རེ་བ་ཡིན་ན་ཀུན་རྫོབ། དབང་པོ་དེ་གལ་ཏེ་ཡིད་ཤེས་རྟོག་པ་གི་རྒྱུ་ཡིན་ན་དབང་པོ་རེ་རེ་རེད། ད་དབང་པོ་གི་ཚོགས་པ་རེད་ཟེར་ནས་བཤད་དགོས་ཀྱི་ཡོད་རེད། དེ་བཤད་ན་དབང་པོ་རེ་རེ་ཡིན་ན་འགྲིག་གི་མ་རེད། མིག་གི་དབང་པོ་ལྟ་བུ་ཡིན་ན་ཡུལ་མངོན་སུམ་དུ་མངོན་དུ་གྱུར་པར་བྱེད་ཀྱི་རེད། དེ་ཡིད་བློ་རྟོག་པ་དེ་འདྲ་ཆགས་དགོས་མ་རེད། དེ་ནི་ཚོགས་པ་གཅིག་ལ་བསམ་བློ་གཅིག་ཚོགས་པའི་འོ་དེ་ནང་ལ་བཤད་དེ་ཡོད་མ་ཚད་དེ་ལ་བཤད་ན་འགྲིག་གི་འདུག་དེ་ལྟར་ན་ཟེར། གཟུགས་འདས་ཟིན་པའི་མིག་བློ་བཞིན་དུ་གཟུགས་གསལ་བར་འཛིན་པར་འགྱུར་བ་ཉིད་ཀྱི་ཕྱིར་རོ་ཟེར། གལ་ཏེ་དབང་པོའི་ཚོགས་པ་ཡིན་ཟེར་ནས་ལབ་ན་ནི་ཕྱི་མ་ཀུན་ཚོགས་པ་ཡང་། ཀུན་ཚོགས་པ་ཡང་འགྱུར་མི་རུང་སྟེ་ཟེར། དབང་པོ་རྣམས་ཡུལ་མི་འདྲ་བར་མི་འདྲ་བར་མིག་ཤེས་རྣ་ཤེས་ཁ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 ་རེད་བ། ཡུལ་སོ་སོར་ངེས་པའི་ཕྱིར་ན་དབང་པོ་གཅིག་མ་ཚང་ན་ཡང་དེ་མི་སྐྱེ་བར་འགྱུར་བའི་ཕྱིར་རོ་ཟེར། རྩ་བ་ལས། ཤེས་བྱེད་ནུས་པ་ཐ་དད་ཕྱིར། ཀུན་ལས་ཀྱང་ནི་མ་ཡིན་ནོ། ཅེས་པ་དང་། དང་པོ་ཡིད་ཤེས་རྟོག་པའི་ཡུལ་སྒྲོ་སྐུར་ལས་གསལ་བར་འཛིན་ན་དེའི་དབང་པོ་གཅིག་གིས་ཀྱང་བསྐྱེད་པའི་དབང་པོ་གཞན་དོན་མེད་པར་འགྱུར་བའི་སྐྱོན་ཡང་འདི་ཡོང་གི་ཡོད་རེད་ཟེར་ལབ། ད་དབང་པོ་མེད་པའི་ལུས་ཉེར་ལེན་ཡིན་ན་ལུས་དེ་ཡང་རྡུལ་ཕྲན་རེ་རེ་དེ་ནི་ཡིད་བློ་རྟོག་པ་གི་རྒྱུ་རེད། ད་གི་ཚོགས་པ་རྒྱུ་རེད་ཟེར་ནས་ལབ་དགོས་ཀྱི་རེད། དེ་ནི་རྡུལ་ཕྲན་རེ་རེ་ཡིན་ན་ནི་དེ་ནི་རྣམ་ཤེས་གྲངས་མེད་ཆེ་རེད་ཟེར་ན་ལུས་ཀྱི་ཚོགས་པ་ན་ཡོད་པའི་རྡུལ་ཕྲན་གྲངས་མེད་ཡིན་དུས་ཙམ་པ་རྣམ་ཤེས་ཡང་གྲངས་མེད་ཆགས་དགོས་ཡ་གི་འདི་འགྲོ་གི་རེད། དེ་ནི་ཚོགས་པ་ནང་བཞིན་ཡིན་སོང་བ་ཡིན་ན་ནི་དེ་ནི་ལག་པའི་རྡུལ་རྫས་སོགས་དང་རྐང་པའི་རྡུལ་རྫས་གཅིག་མ་ཚང་ན་ཡིད་བློ་རྟོག་པ་མ་སྐྱེས་པ་སོགས་འདྲ་ཆགས་འགྲོ་གི་རེད། འདི་ཡིན་དུས་ཙམ་པ་དེ་ནི། འདི་ཡང་ཏོག་ཙམ་འགྲིག་གི་མ་རེད། དང་པོ་ལྟར་ན་རྡུལ་ཕྲན་རེ་རེ་བ། ཆོག་གམ་ཟེར། ཀུན་ཚོགས་པར་འགྱུར་དགོས་ཟེར། དང་པོ་ལྟར་ན་ཡིད་བློ་རྟོག་པ་དུ་མ་ཅིག་ཅར་སྐྱེ་བར་འགྱུར་ཟེར། རྡུལ་ཕྲན་རེ་རེ་ནི་ལྟོས་མེད་དུ་ཡིད་བློ་སྐྱེ་ནུས་པ་ཡིན་པས་ཟེར་རོ་ཟེར། དེ་ནི་རྩ་བ་ནང་ལ་རེ་རེ་ནུས་པ་ཉིད་ཡིན་ན་ཅིག་ཅར་མང་པོ་འབྱུང་བར་འགྱུར་ཟེར། བྱེད་པ་ལྟར་ཡིད་བློ་ཆོས་ཅན་ཟེར། ཅིག་ཅར་མང་པོ་འགྱུར་བར་ཐལ། ཡང་ན་རེ་རེ་ནས་སྐྱེ་ནུས་པ་ཉིད་ཡིན་པས་ཟེར་རོ་ཟེར། གཉིས་པ་ལྟར་ན་སོར་མོའི་རྡུལ་ལྟ་བུ་མ་ཚང་བ་ཡིན་ན་ཡང་མི་སྐྱེ། ཡིད་བློ་རྟོག་པ་དེ་མི་སྐྱེ་བར་འགྱུར་རོ་ཟེར། མ་ལུས་རྒྱུ་ཉིད་ཡིན་ན་ནི། ཡན་ལག་གཅིག་དང་བྲལ་ནའང་མིན། ཅེས་གསུངས་པའི་ཕྱིར། ད་ཡན་ལག་ཅན་གྱི་རྫས་དེ་ནི་གལ་ཏེ་ཡིད་བློ་རྟོག་པ་གི་རྒྱུ་ཡིན་ཟེར་ནས་ལབ་ན་ནི་ཡང་དེ་ཡང་འགྲིག་གི་མ་རེད། དེ་ལ་དེ་ནི་ལག་སོགས་ཡོད་ན་ཐམས་ཅད་དང་ལ་སོགས་པ་དང་མཐོང་བ་ལ་བརྟེན་ནས་སྐྱོན་དང་དེ་ནི་ཚོན་གྱིས་བསྒྱུར་མ་བསྒྱུར་ལ་སོགས་པའི་སྐྱོན་གྱི་སྒོ་ནས་མདོར་ན་གང་ལྟར་ཡན་ལག་ཅན་གྱི་རྫས་ཡང་ཡིད་བློ་རྟོག་པ་གི་རྒྱུ་སོགས་འདྲ་དེ་འཐད་ཀྱི་མ་རེད། ད་དེའི་གི་རྗེས་ལ་ད་རྡུལ་ཕྲན་ཡང་ཡིད་བློ་རྟོག་པ་གི་རྒྱུ་ཆགས་ཀྱི་མ་རེད། དེ་དབང་པོ་དང་བཅས་མ་དེ་ཡང་ཆགས་ཀྱི་མ་རེད། ད་གལ་ཏེ་སྤྱིར་ལུས་ཀྱི་དེ་ནས་སེམས་དེ་ལུས་ཀྱི་འབྲས་བུ་ཡིན་སོགས་འདྲ་ལབ་པའི་དབང་དུ་གཏོང་བ་ཡིན་ན་ཡང་འདི་ཡང་འགྲིག་གི་མ་རེད། གཞན་ཡང་ཟེར། སེམས་ལུས་ཀྱི་འབྲས་བུ་མར་མེ་དང་དེ་ཡི་འོད་ལྟར་ཡིན་གསུངས་ན་འདི་ཡང་འགྲིག་གི་མ་རེད། ག་རེ་རེད་ཟེར་ན་དེ་ནི་ལུས་ནི་གནས་པ་ཉིད་ན་ཟེར། ལྡོག་པ་མེད་པར་ཐལ་བས་ཤི་བའི་སྐབས་སུ་ཡང་སེམས་དེ་ཡོད་དགོས་ངེས་སོགས་འདྲ་ཆགས་ཀྱི་རེད། ག་རེ་ཟེར་ན་ལུས་དེ་མར་མེ་ནང་བཞིན་རེད་དེ་ཡོད་རེད། སེམས་དེ་འོད་ནང་བཞིན་ཡིན་ན་ལུས་དང་སེམས་གཉིས་གཉིས་ཀ་ཡོད་དགོས་རེད། ཤི་བའི་ཚེ་ན་ཡང་ལུས་སེམས་ཡོད་པར་ཐལ་བ་ལ་སོགས་པའི་སྐྱོན་འདི་ཡོང་གི་རེད། ཤི་བས་ཉེས་པ་ཉམས་གྱུར་ཚེ། སླར་ཡང་འཚོ་བ་དག་ཏུ་འགྱུར་ཟེར། ཅེས་ཟེར། ཤི་བའི་ཚེ་ན་ལུས་ཆོས་ཅན། སེམས་སླར་ཡང་འཚོ་བ་དག་ཏུ་འགྱུར་བར་ཐལ། ཉེར་ལེན་གྱི་ལུས་གནས་པའི་ཕྱིར་རོ་ཟེར། ཉེས་པ་ཐམས་ཅད་འགྱུར་བའི་ཕྱིར་རོ་ཟེར། གཞན་ཡང་ཟེར། ལུས་དེ་སེམས་ཀྱི་ཉེར་ལེན་དུ་མི་རིགས་ཏེ་ཟེར། དཔལ་ཆོས་ཀྱི་གྲགས་པས་གསུངས་པ་ནང་བཞིན། སྐད་ཅིག་སྔ་མ་སྔ་མ་ནི། སྐད་ཅིག་རེ་རེ་སྔོན་མེད་པའི། རྒྱུ་ཡིས་འདི་ཡི་སེར་སྣ་རྒྱུ། ཐམས་ཅད་ཚེ་ན་མཐོང་བ་ཉིད་དོ་ཟེར། ལུས་སེམས་སྔ་མ་ནི་ལུས་སེམས་ཕྱི་མའི་རྒྱུར། ཐམས་ཅད་ཀྱི་ཚེ་ན་མཐོང་བ་ཉིད་ཡིན་པར་ཐལ་ཟེར། ལུས་སེམས་སྐད་ཅིག་སྔ་མ་སྔ་མ་ནི་སྔོན་མེད་པའི་ལུས་སེམས་སྐད་ཅིག་རེ་རེ་བ་འདི་ཡི་རྒྱུ་ཡིན་པའི་ཕྱིར་རོ་ཟེར། དེ་ལྟར་གྲུབ་ན་དེ་བཞིན་དུ་སྐྱེ་བ་ཕྱི་མ་ཡང་དེ་ནས་དེ་ལྟར་སྦྱར་རིགས་ཏེ་ཟེར། དཔེར་ན་མཚམས་སྦྱོར་བ་ལ་ཟེར། ནུས་ལྡན་མཐོང་བ་གང་དེ་ལ། སྐྱེ་འཇིག་ཡོད་ཀྱི་གང་མེད་པ། གང་ཕྱིར་ཕྱི་ནས་མཚམས་སྦྱོར་མེད། ཅེས་པ་ལྟར་ཟེར། ཕྱི་ནས་ཐ་མལ་པའི་ཆོས་ཀྱི་རིག་པ་དེ་ཡང་ཚེ་ཡང་ཟེར། རྒྱུ་ཡི་ཆ་གང་མེད་པའི་རྒྱུ་མཚན་གང་གིས་ཀྱང་དབང་པོ་ལ་སོགས་པ་རིགས་འདྲ་ཕྱི་མ་མཚམས་སྦྱོར་བ་མི་འཐད་དེ་ཟེར། དེ་དེ་ཡི་ཚེ་རང་གི་རིགས་འདྲ་རྒྱུ་ཚང་བ་གང་ཞིག་ཟེར། སྔར་རིགས་འདྲ་སྔ་མ་ལས་ཕྱི་མ་མཚམས་སྦྱོར་བར་ནུས་པ་དང་ལྡན་པའི་ཕྱིར། ད་འདི་འདྲ་རེད། ད་མ་ཚང་རྩ་བ་ནང་ལ་མ་ཚང་མེད་རྒྱུ་དེ་ལ་ནི། འབྲས་བུ་གང་གིས་ལྡོག་པར་བྱེད། ཅེས་གསུངས་པས་སོ་ཟེར། མདོར་ན་གང་ལྟར་འདི་ལ་བརྟེན་ནས་ཧ་ལམ་ཧ་ལམ་དེ་ནས་ག་རེ་ཟེར་དགོས་རེད་གོ། རྣམ་འགྲེལ་ནང་ལ་དེ་འདྲ་ནང་བཞིན་གསུངས་བཞག་འདུག་ད་འདི་ཡིན་སོང་ན་རྣམ་འགྲེལ་ན་རིགས་པ་སྔ་མ་སྔོན་དུ་སོང་བ་གསུང་གི་ཡོད་རེད། དེ་ཡིན་ན་ཉེར་ལེན་གྱི་ལུས་ཀྱི་རིགས་འདྲ་སྔ་མ་སོ་འདྲ་དེ་གཏོང་གི་ཡོད་མ་རེད། འདི་གཏོང་གི་མ་རེད། ཡིན་ན་འདི་གཏོང་གི་མེད་ན་ལུས་དང་སེམས་གཉིས་ཀྱི་དེ་ནི་ལྷན་ཅིག་ཏུ་གནས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ནས་ལབ་ན་ནི་འདི་སྐྱེ་བ་སྔོན་མ་གི་ལས་ལ་ཤེས་དགོས་རེད། རྒྱུ་གཅིག་སྲིད་ན་ལན་གཅིག་གནས། དབང་བྱིན་གཟུགས་དང་རོ་བཞིན་ནོ། ཞེས་གསུངས་པ་ལྟར་ན་ལུས་སེམས་ཚོགས་པ་གཅིག་པར་གནས་པ་དེ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ལ་བརྟེན་ནས་རྒྱུ་གཅིག་གིས་སྐྱེ་བའི་ཕྱིར་ན། དཔེར་ན་དབང་པོ་ལྔ་བཞིན་དང་། རྟེན་དང་བརྟེན་པར་བྱེད་པའི་མེད་ཀྱང་ཟེར། ལྷན་ཅིག་བྱེད་པའི་གཟུགས་རོ་བཞིན་ནོ་ཟེར་ནས་བཤད་ནས། མདོར་ན་ལུས་སེམས་ཀྱི་འབྲེལ་བ་འདི་གནས་ཡ་དེ་སྐྱེ་བ་སྔོན་མ་གི་ལས་ལ་བརྟེན་ནས་འཇགས་པ་ཙམ་མ་གཏོགས་པའི་ཕལ་ཆེར་རྣམ་འགྲེལ་ནང་ལ་བཤད་དུས་ཚོད་ལུས་ཀྱི་རིགས་འདྲ་སྔ་མ་སྔོན་དུ་སོང་བ་ནང་བཞིན་ད་མི་འདུག་སྟེ། ཡིན་ན་ཡང་དེ་ནི་སྤྱིར་བཏང་འགྲེལ་བ་དེ་ཚོ་ནང་ལ་སྐྱེས་མ་ཐག་པའི་དབང་པོ་ཆོས་ཅན། དབང་པོ་སྔ་མ་སྔོན་དུ་སོང་སྟེ་དབང་པོ་ཡིན། ད་ལྟར་གྱི་དབང་པོ་བཞིན་སོགས་དང་དབུགས་རྔུབ་བཞིན་དང་རིགས་པ་གཏོང་བཞག་འདུག་དངོས་གནས་བྱས་ན་འདི་གཏོང་དགོས་མཁན་ནང་བཞིན་འདུག་སོགས་དང་ང་དྲན་གྱི་འདུག་རེད་བ། ལྷ་མིའི་རྒྱུད་དང་མཉམ་དུ་འབྲེལ་ན་དབང་པོ་སྔ་མ་ཡང་གཏོང་དགོས་ཡ་སོགས་འདྲ་དང་། དེ་བཞིན་དུ་དེ་ག་རེ་ཟ། དབུགས་འབྱུང་རྔུབ་ཡང་ ཡིན་པའི་རྒྱུ་མཚན་དགོས་ཀྱི་འདུག་ཟེར། ཡིན་ན་ཡང་རྣམ་འགྲེལ་གྱི་སྐབས་སུ་མ་བྱུང་བ་དེ་ག་རེ་རེད་ཟེར་ན། ང་རང་གི་བསམ་ཚུལ་ལྟར་བྱེད་དུས་ཙམ་པ་ཕལ་ཆེར་འདི་ཡིན་ས་རེད། ང་ཚོ་གི་གཟུགས་མེད་ཁམས་ལ་གཟུགས་མེད་དོ་ཟེར། གཟུགས་ནི་སེམས་ལས་སྐྱེ་བར་འགྱུར་ལབ་ཡ་སོགས་འདྲ་དང་། དེ་ནས་གཟུགས་མེད་སྟོབས་འགགས་ཡིད་དང་ནི། ཆོས་དང་ཡིད་ཀྱི་རྣམ་ཤེས་ཁམས་སོགས་འདྲ་བཤད་ནས། མདོར་ན་གཟུགས་མེད་ཁམས་ལ་ལུས་མེད་སོགས་འདྲ་བཤད་ཡོང་གི་ཡོད་རེད། དེ་ནས་མཛོད་དེ་ཚོ་ནང་ལ་སོང་ན་གཟུགས་མེད་ཁམས་པ་དེ་ཚེ་འཕོས་ནས་དེ་ནས་འདོད་ཁམས་ལྟ་བུ་སྐྱེ་བའི་གནས་སྐབས་སུ་འདི་གཟུགས་ཀྱི་བག་ཆགས་སྐྱེ་བ་སྔོན་འདི་ལ་བརྟེན་ནས་འབྱུང་གི་ཡོད་རེད་ཟེར། འདི་ཚོ་གོམས་གཤིས་དེ་ང་ཚོ་གི་སེམས་ལ་སྦྱར་ནས་བསྡད་དེ་ཡོད་རེད། གཅིག་རྒྱུ་མཚན་འདི་ཡིན་གྱི་རེད་སོགས་འདྲ་དྲན་གྱི་འདུག་གཉིས་པ་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཟུང་འཛིན་རྫས་གཞན་སོགས་འདྲ་འདོད་པ་བྱས། འདིའི་གི་རྗེས་ལ་སེམས་ཙམ་ཕྱི་དོན་ཁས་མི་ལེན། སེམས་གཅིག་པུ་ཙམ་སོགས་འདྲ་ཁས་ལེན་བསྡད་དགོས་རེད། འདི་ཚོ་གི་ཤན་འདི་འཇུག་ནས། འདི་ཚོ་གི་རྐྱེན་བྱས་ནས་ཕལ་ཆེར་ང་ཚོ་ལུས་ཀྱི་རིགས་འདྲ་སྔ་མ་གཏོང་མ་ཐུབ་པ་འདི་དེ་ལ་བརྟེན་ནས་འབྱུང་མེད་འགྲོ་བ་འདི་ང་རང་གི་བསམ་ཚུལ་ནང་བཞིན་རེད་འདོད་རེད། ཡིན་ན་ཡང་དེ་ནི་དབུ་མ་གི་སྐབས་སུ་ཡིན་ན་ནི་ཡུལ་དང་ཡུལ་ཅན་ཡོད་ན་ཡོད་མཉམ་མེད་ན་མེད་མཉམ་གྱི་འདི་འགྲོ་སྟངས་འདི་གི་རྗེས་ལ་ནི་ཕལ་ཆེར་དེ་ནི་སྔགས་ཀྱི་སྐབས་སུ་དེ་ནི་རླུང་སེམས་གཉིས་དབྱེར་མེད། ལུས་ཀྱི་ཉེར་ལེན་ཡིན་ན་དེ་ནི་ཡིན་གཅིག་མིན་གཅིག་ལུས་སྔོན་དུ་འགྲོ་དགོས་ཡ། དེ་ནས་སེམས་ཀྱི་ཉེར་ལེན་ཡིན་ན་སེམས་སྔོན་དུ་འགྲོ་དགོས་ཡ་དེ་དེ་ལ་བརྟེན་ནས་འབྱུང་མེད་འགྲོ་བ་ནང་བཞིན་བསམ་གྱི་འདུག་མདོར་ན་གང་ལྟར། ཐེག་པའི་ཡང་རྩེ་བླ་མེད་རྒྱུད་ལྟར་ན། ཤིན་ཏུ་ཕྲ་བའི་རླུང་སེམས་ལ། གཉུག་མའི་ལུས་སེམས་གཉིས། བདག་ཉིད་གཅིག་པའི་ཚུལ་དུ་གནས་པར་འདོད་དེ། དཔེར་ན་མེ་ཏོག་དང་དེ་ཡི་འབྲས་བུ་བཞིན་ནོ་ཟེར། ཡང་ན་གསང་བ་འདུས་པའི་རྒྱུད་ཕྱི་མ་ན་ལས། སྐུ་གསུང་ཐུགས་དབྱེར་མེད་དུ་བཞེད་དེ་ཟེར། སྐུ་གསུང་ཐུགས་ནི་རྣམ་པ་གསུམ། གསང་བ་གྱིས་ནི་བསྟན་པ་ཡིན་ཟེར། གསང་བ་ཞེས་པའི་དོན་དག་ཁོ་རང་སྐུ་གང་ཡིན་པ་གསུང་རེད་ཟེར། གསུང་གང་ཡིན་པ་ཐུགས་རེད་ཟེར། ཐུགས་གང་ཡིན་པ་གསུང་རེད་ཟེར། གསུང་གང་ཡིན་པ་སྐུ་རེད་ཟེར། སྐུ་གང་ཡིན་པ་ཐུགས་ཡིན་ཟེར་ནས། གསང་བ་ཞེས་པའི་དོན་དག་འདི་སྐུ་གསུང་ཐུགས་དབྱེར་མེད་ཟེར་ནས་གསུང་དགོས་རེད། སྐུ་གསུང་ཐུགས་དབྱེར་མེད་ཤེས་ཚར་བའི་རྗེས་ལ་རླུང་སེམས་དབྱེར་མེད་ཀྱི་རྣམ་གཞག་སྔོན་དུ་མ་འགྲོ་བ་ལ་སྐུ་གསུམ་དབྱེར་མེད་ཟེར་ཡ་དེ་འགྲོ་སྟངས་ཁོ་རང་ཡོང་ཐུབ་དགོས་ཡོད་མ་རེད། གཙོ་བོ་འདི་དེ་ཡིན་ས་རེད། དེ་ནས་འདི་གི་རྗེས་ལ་དེ་ནས་ཏོག་ཙམ་ཆུང་ན་མ་གཏོགས་ད་ན། དཔེར་ན་ད་དེ་ནི་ད་ཐེག་པ་ཆེན་པོ་གི་དེ་ནི་དོན་དུ་གཉེར་བྱའི་གཙོ་བོ་དེ་གཞན་དོན་བྱེད་པ་དེ་རེད་དེ་ཡོད་རེད། དེ་ཡང་གཞན་དོན་བྱེད་པ་དེ་ཡང་གཟུགས་སྐུ་གི་ཡོང་གི་རེད་མ་གཏོགས་ཆོས་སྐུ་ནི་ཡོང་ཐུབ་ཡ་ཡོད་མ་རེད། དེ་ནི་གཟུགས་སྐུ་དེ་རྒྱུ་མེད་དང་མི་མཐུན་པའི་རྒྱུ་ལ་བརྟེན་ནས་འབྱུང་བ་ནི་མ་ཡིན། དེ་ཡང་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་སྒྲུབ་དགོས་དགོས་རེད། ཕར་ཕྱིན་ཐེག་པ་ལྟར་ན་དེ་ནི་ལུས་ཀྱི་རིགས་འདྲ་སྔ་མ་དེ་ཁས་མི་ལེན་པའི་རྒྱུ་མཚན་ལ་བརྟེན་ནས་འདི་བསམ་བློ་གཏོང་ཐུབ་ཀྱི་མེད་ན་རེད། མདོར་ན་གང་ལྟར་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གཟུགས་སྐུ་སྒྲུབ་བྱེད་འམ་མཚན་བཟང་དེ་ཚོ་སྒྲུབ་ཡག་གི་ཆེད་དུ་མངོན་མཐོ་རྒྱན་དེ་ཚོ་བསླབ་ན་བླ་མ་སྐྱེས་ལ་སོགས་པ་ཡང་དག་བླངས་པ་བསྟེན་པ་དང་ཞེས་ཡ་དང་། དེ་ནས་མཚན་བཟང་དེ་ཚོ་སྒྲུབ་པ་དེ་དབུ་མ་རིན་ཆེན་ཕྲེང་བ་ལ་དེ་ནས་འདི་རང་སངས་རྒྱས་ཀུན་ལས་བྱུང་དང་། སློབ་དང་མི་སློབ་ལས་བྱུང་དང་སོགས་འདྲ་བཤད་ནས་མཚན་བཟང་རེ་རེ་སྒྲུབ་པར་བྱེད་པ་ལ་འདི་རྒྱུ་འདི་ག་ཚད་དགོས་རེད་ཟེར་ན། དེ་ནས་འཇིག་རྟེན་འདི་སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་རང་རྒྱལ་ལམ་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ཡག་གི་བསོད་ནམས་གང་ཡིན་པ་དེ་སངས་རྒྱས་བཅོམ་ལྡན་གྱི་མཚན་བཟང་གི་བ་སྤུའི་བུ་ག་གཅིག་སྒྲུབ་ཡག་ཟེར་འདི་དེ་ནས་བཅུ་འགྱུར་སོགས་འདྲ་བཤད་ནས་མདོར་ན་གང་ལྟར་མཚན་བཟང་སྒྲུབ་པའི་རྒྱུ་དེ་ཚོ་དེ་འདྲ་བཤད་བསྡད་ཡོད་རེད། དེ་ཡིན་ན་ཡང་སྔགས་ཀྱི་སྐབས་སུ་འོ་ན་སྔགས་ཀྱི་སྐབས་སུ་འདི་དེ་ནི་སྔགས་ཀྱི་སྐབས་སུ་འདི་རྣམ་གཞག་དེ་ཡོད་མ་རེད། སྔགས་ཀྱི་སྐབས་སུ་དཔེར་ན་མིང་གི་རྣམ་གྲངས་ཀྱིས་ཧ་གོ་བ་ནང་བཞིན་རེད། སྔགས་ཀྱི་སྐབས་དེ་ནི་མིང་གི་རྣམ་གྲངས་མང་པོ་ཡོད་པ་ལས། དཔེར་ན་འབྲས་བུའི་ཐེག་པ་ཞེས་བརྗོད་དགོས་པའི་རྒྱུ་མཚན་ཡོད་དེ། འབྲས་བུ་སངས་རྒྱས་ཀྱི་ས་ཡི་གནས་ལུས་ལོངས་སྤྱོད་མཛད་པ་ཡོངས་སུ་དག་པ་ལྗིད་དང་རྣམ་པ་མཐོན་པ་ད་ལྟ་ནས་གཞལ་ཡས་ཁང་ལྷ་ཡི་འཁོར་ལོ་ལ་སོགས་པ་སྣོད་བཅུད་སྦྱོང་བ་སོགས་ལམ་བྱེད་ཀྱི་ཚུལ་དུ་བསྒོམ་པའི་ཕྱིར་རོ་ཟེར། དེས་ན་ཟེར་གཟུགས་སྐུའི་སྒྲུབ་ཚུལ་དེ་ཡང་ཁ་ཁ་དེ་ཡོང་ཡ་དེ་སྔགས་དང་ཕར་ཕྱིན་ཐེག་པ་དེ་འདིའི་རྒྱུ་མཚན་ཡིན་ས་རེད། དེ་ལ་དེ་ནི་གསེར་ཏོག་པ་གིས་རྒྱུད་སྡེ་འོག་མ་ཡང་ལྷ་ཡི་རྣལ་འབྱོར་བསྒོམ་པ་བརྩམས་པ་ལས་གཉུག་མའི་ལུས་སེམས་ཀྱི་རྣམ་གཞག་དེ་ཡང་བྱ་རྒྱུད་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་དེ་ཚོ་ལ་ཡོང་གི་ཡོད་མ་རེད། དེ་བླ་མེད་རྒྱུད་ཀྱི་ཁྱད་ཆོས་ཆགས་བསྡད་ཡོད་རེད། བླ་མེད་ཀྱི་སྐབས་སུ་གཞི་དུས་ཀྱི་སེམས་ཅན་གྱི་ལུས་ལ་གནས་སྐབས་རགས་པའི་ལུས་གཅིག་དང་རླུང་སེམས་ཙམ་ལས་གྲུབ་པའི་གཉུག་མའི་ལུས་གཉིས་ཡོད་ཟེར། གཉུག་མའི་ལུས་དེ་གཞི་དུས་སུ་འཁོར་བའི་རྒྱུ་བྱེད་པ་དང་ལམ་དུས་སུ་གཟུགས་སྐུའི་རྒྱུ་བྱེད་པ་དེ་ཡིན་ནོ་ཟེར། གཉུག་མ་ལྷན་ཅིག་སྐྱེས་པའི་སེམས་དེ་ཡེ་ཤེས་ཀྱི་ཆོས་སྐུའི་ཉེར་ལེན་འདོད་པ་བཞིན་དུ་གཉུག་མ་རླུང་སེམས་ཙམ་ལས་གྲུབ་པའི་གཉུག་མའི་ལུས་དེ་གཟུགས་སྐུ་ཉེར་ལེན་དུ་འདོད་དགོས་པ་དེ་དག་དེ་ཉིད་སྐུ་གཉིས་ཀྱི་རྒྱུ་བྱས་ན་རྗེས་མཉམ་དང་འཇོག་ན་རྗེས་མཉམ་ཡིན་པའི་ཕྱིར་རོ། དེ་གསེར་ཏོག་པ་གི་ས་ལམ་ནང་ལ་གསུངས་བཞག་འདུག་དེ་ལྟ་བས་ན་ཟེར་གཟུགས་སྐུའི་ཉེར་ལེན་ཀྱང་རླུང་ལས་གཞན་དུ་འཐད་པ་མིན་པའི་ཕྱིར་ན་རླུང་ལས་གྲུབ་པའི་སྒྱུ་མའི་སྐུ་དེ་ཉིད་གཟུགས་སྐུའི་རིགས་འདྲ་རྒྱུ་གཙོ་བོ་ཡིན་ནོ་ཟེར། གཞན་ཡང་ཟེར་སྤྱོད་བསྡུས་སྒྲོན་མེ་ལེའུ་6པའི་དོན་སྙིང་པོར་དྲིལ་ནས་གསེར་ཏོག་པ་གིས་རླུང་མེད་པའི་སེམས་རྐྱང་པ་ཡིན་ན་དེ་ལས་མཇལ་ཕྱག་སོགས་དང་ལྡན་པའི་ལྷ་ཡི་སྐུ་མི་འགྲུབ་ཀྱང་སྒྱུ་ལུས་སྤྲུལ་པའི་ཐུགས་ཀྱི་ཉེར་ལེན་གྱི་རྒྱུ་ནི་སེམས་སྔ་མ་ལྷན་ཅིག་སྐྱེས་རྐྱེན་གྱི་རླུང་ཡིན་ལ། དེ་བཞིན་དུ་སྐུ་ཡི་ཉེར་ལེན་ནི་རླུང་དང་ལྷན་ཅིག་སྐྱེས་པའི་རྐྱེན་སེམས་ཡིན་པས་འོད་ཟེར་ལྔ་པའི་རླུང་ སེམས་གཉིས་ངོ་བོ་གཅིག་ཏུ་ཡོད་པས་ལྷ་ཡི་ཆོས་གཟུགས་ཉིད་ཀྱིས་གྲུབ་པའི་སྐུ་ཡིན་ནོ་ཟེར་ནས་ལབ་ཤག་དེ་ནས་སྤྱིར་བཏང་ལུས་ལ་དབྱེ་ན་དེ་ནས་སྤྱོད་བསྡུས་སྒྲོན་མེ་དེ་ཚོ་ནང་ལ་གསུངས་པ་ནང་བཞིན་རེད། ལུས་ཟེར་ཡ་དེ་སྤྱིར་བཏང་ཀ་ཡ་རེད། ཚོགས་པའི་མིང་ལ་གོ་གི་རེད། ལུས་ལ་ནང་གསེས་ཀྱི་དབྱེ་བ་ཡིན་ན་ཤ་རུས་གདོས་བཅས་ཀྱི་ལུས་དེ་གཅིག་རེད། ང་ཚོ་གི་ཡང་ན་རྣམ་སྨིན་གྱི་ལུས་ལབ་ན་འགྲིག་གི་འདུག་འོ་འདི་རེད། ཡང་ལུས་གཞན་དག་རྨི་ལམ་བག་ཆགས་ཀྱི་ལུས་ཟེར་ཡ་དེ་དཔེར་ན་རྨི་ལམ་གྱི་ལུས་ལྟ་བུ་དེ་རེད། ཡང་བར་དོ་དབང་པོ་ཀུན་ཚང་གི་ལུས། བར་དོ་ནང་ལ་བཤད་པའི་ལུས་དེ་རེད། དབང་པོ་ཀུན་ཚང་ཐོགས་མེད་དང་མི་ཐོགས་དེ་ནི་དྲི་ཟའོ་ཟེར་ཡ་གི་བཟོས་དུས་སོ་ན་འོ་དེ་བར་དོ་ཀུན་ཚང་གི་ལུས་རེད། དེ་ནས་འདི་ལས་ཡང་ཕྲ་བའི་ལུས་དེ་རྡོ་རྗེ་ལུས་ལྟ་བུ་ཟེར་ལུས་ཀྱི་རྣམ་གཞག་ལ་བྱས་ཡོང་དུས་ཙམ་པ་གསུམ་བཞི་ཙམ་གྱི་ཡོང་གི་འདུག་ཡང་ན་དེ་ནས་གཞུང་ཁ་ཤས་ནང་ལ་འབྱུང་བ་དང་འབྱུང་འགྱུར་གྱི་ལུས་རགས་པ་བྱས། དེ་ནས་རྩ་རླུང་ཐིག་གསུམ་གྱི་ལུས་ཕྲ་བ་བྱས། སྟོང་པ་བཞི་འཇོམས་པར་གྱུར་པའི་རླུང་ནི་ལུས་ཤིན་ཏུ་ཕྲ་བའི་རྡོ་རྗེ་ལུས་སོ་ཟེར། མདོར་ན་འདི་རིམ་ལྔ་འདུས་པ་ལས་ཟེར། དངོས་པོའི་གནས་ལུགས་གཉིས་ཡིན་ཏེ། ལུས་དང་སེམས་ཀྱི་གནས་སྐབས་ལ། རགས་དང་ཕྲ་བ་ཤིན་ཏུ་ཕྲ། ཐུན་མོང་དབྱེར་མེད་རིམ་ཤེས་བྱ་སོགས་འདྲ་ཟེར་ནས་ལུས་ཀྱི་རྣམ་གཞག་འདི་ལ་དེ་འདྲ་གསུངས་བཞག་འདུག་དེ་ནས་དེའི་སྐབས་སུ་དཔེར་ན་རགས་པའི་ལུས་འདི་ནི་ཕར་ཕྱིན་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་ལ་གཅིག་པ་རེད། རྣམ་སྨིན་གྱི་ལུས་འདི་རེད། ཡིན་ན་ཡང་དེ་ལས་ཕྲ་བའི་ལུས་ཟེར་ཡ་དེ་ཕར་ཕྱིན་ཐེག་པ་གི་སྐབས་སུ་བར་དོའི་ལུས་ཟེར་ཡ་དེ་ལ་ཕྲ་བའི་ལུས་ལབ་རྒྱུ་བྱས། སྔགས་ཀྱི་སྐབས་སུ་ཡིན་ན་རྩ་རླུང་ཐིག་གསུམ་ལས་གྲུབ་པའི་ལུས་དེ་ལ་དེ་ནི་ཕྲ་བའི་ལུས་ལབ་རྒྱུ་བྱས། ཤིན་ཏུ་ཕྲ་བའི་ལུས་ཟེར་ནས་བཤད་ཡོང་དུས་ཙམ་པ་ཤིན་ཏུ་ཕྲ་བའི་ལུས་ཀྱི་རྣམ་གཞག་ཕར་ཕྱིན་ཐེག་པ་ལ་བཞེད་ཡ་ཡོད་མ་རེད། སྔགས་ཀྱི་ཐེག་པའི་གནས་སྐབས་སུ་ཤིན་ཏུ་ཕྲ་བའི་ལུས་ཟེར་ཡ་དེ་དེ་ནི་རླུང་འོད་ཟེར་ལྔ་པ་ཅན་དེ་རེད། རླུང་འོད་ཟེར་ལྔ་པ་ཅན་དང་ཡེ་ཤེས་ལྔ་འདི་དབྱེར་མེད་སོགས་འདྲ་དེ་འགྲོ་ཐུབ་དགོས་ཀྱི་རེད། དེ་ཚོ་ཕལ་ཆེར་ནཱ་རོ་ཆོས་དྲུག་དེ་ཚོ་འཕོ་བ་དེ་ཚོ་གི་ཉམས་ལེན་བྱེད་དུས་ཙམ་པ་སེམས་དེ་ཚོ་ལ་ཧྲཱིཿ་ཡི་རྣམ་པ་ཟེར། ཧཱུྃ་གི་རྣམ་པ་ཟེར། ཧཱུྃ་དེ་ལ་ཡི་གེ་ལྔ་ཐམ་པ་ཡོད་རེད། ཀླད་ཀོར་དེ་རེད། ཟླ་བ་དེ་བྱས། ཧ་བྱས། ཨུ་བྱས། འདི་ལྔ་པོ་དེ་ལ་ཡེ་ཤེས་ལྔ་བརྩི། ག་རེ་ཟ་རླུང་ལྔ་བརྩི་དགོས་རེད། དེའི་གི་སྐབས་སུ་རྣམ་ཤེས་ལྔ་བྱས་ནས་མདོར་ན་འཕོ་བ་སྦྱང་སྟངས་ལ་སོགས་པ་དེ་ཚོ་བྱས་ཡོང་དུས་ཙམ་པ་དེ་འདྲ་བཤད་སྟངས་འདི་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་རྣམ་གཞག་དེ་སྔགས་ཀྱི་སྐབས་སུ་འབྱུང་བསྡད་པ་ནང་བཞིན་དེ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དཔེར་ན་བདག་ཉིད་ཆེན་པོ་གིས་དེ་ནས་རིམ་ལྔ་གསལ་སྒྲོན་ནང་ལ་འདི་གསུངས་འདུག་བ། དེ་ནི་གཟུགས་མེད་སྐབས་སུ་ཡང་ཡོད་ཟེར་རེད། ཤིན་ཏུ་ཕྲ་བའི་ལུས་དེ་གཟུགས་མེད་ཁམས་ལ་ཡང་ཡོད་ཟེར་ནས་རིམ་ལྔ་གསལ་སྒྲོན་ནང་ལ་གསུངས་འདུག་བ། དེ་ནི་གཟུགས་མེད་སྐབས་སུ་ཡང་ཟེར། ཏིང་ངེ་འཛིན་མྱོས་ནས་ལུས་སྣང་མི་གསལ་ཡང་། ཕྲ་ལུས་བག་ལ་ཉལ་བའི་ཚུལ་གྱིས་གནས་པར་བཤད་དེ་ཟེར། དེ་ཤེས་པ་དང་ངོ་བོ་དབྱེར་མེད་དུ་འཇུག་པའི་ལུས་ཤིན་ཏུ་ཕྲ་བ་ནི་མར་ལ་མར་འཇག་པ་བཞིན་དུ་ཤེས་པ་དང་འབྲལ་རུང་བར་སྤྱོད་བསྡུས་ལས་གསུངས་པ་ལྟར་གཟུགས་མེད་ན་ཡང་ཡོད་དེ་ཟེར། དགོངས་པ་ལུང་བསྟན་དང་རྡོ་རྗེ་ཕྲེང་བར་ཁམས་གསུམ་གྱི་འགྲོ་བ་ཐམས་ཅད་ལུས་སེམས་བདག་ཉིད་ཅན་དུ་ལན་དུ་མར་གསུངས་པའི་ཕྱིར་རོ་ཟེར་ནས་གསུངས་ཡོད་རེད། དེ་ནི་དབང་པོའི་གཟུགས་ཀྱང་མིན་ལ། དབང་པོ་ལྔ་ཡི་སྤྱོད་ཡུལ་ཡང་མི་སྣང་ཞིང་། འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་མེད་ན་ནི་གཟུགས་མེད་དོ་ཞེས་པ་གི་འདི་སྐྱོན་འདི་ཡང་འདི་འཇུག་མ་རེད་ཟེར་ཏེ་རྗེ་བདག་ཉིད་ཆེན་པོ་གིས་རིམ་ལྔ་གསལ་སྒྲོན་ནང་དེ་འདྲ་གསུངས་ཀྱང་། ཡང་འདི་རང་ལ་རིམ་ལྔ་གསལ་སྒྲོན་ནང་ལ་ལུང་ཚིག་ངོ་བོ་དབྱེར་མེད་པའི་གཉུག་མའི་ལུས་སུ་བཤད་པ་དེ་དབང་ཤེས་ཀྱང་ལུང་དང་འབྲེལ་ནས་འཇུག་མོད་ཀྱང་སེམས་ཅན་གྱི་གཉུག་མའི་ལུས་སུ་བཤད་པ་ནི་སེམས་ནི་ཡིད་ཀྱི་ཤེས་པ་ཉིད་ཡིན་ཏེ་ཟེར། དབང་ཤེས་ནི་གཉིད་འཐུག་པ་ལ་སོགས་པའི་སྐབས་སུ་དུ་མར་ལོག་ཀྱང་ཟེར། སེམས་ཅན་གྱི་ལུས་མི་སྡུག་པའི་གཟུགས་ཅན་རགས་པ་ནང་བཞིན་འོ་དེ་རེད། ཤིན་ཏུ་ཕྲ་བའི་ལུས་དེ་ཡིན་གསུངས་ནས། དེས་ན་འབྱུང་བ་ཤིན་ཏུ་རགས་པའི་ལུས་དང་ལྡན་པའི་སྐབས་སུའང་སེམས་དང་དེ་ཡི་གཉུག་མའི་ལུས་རླུང་དང་ཡིད་ཀྱི་ཤེས་པ་དབྱེར་མེད་དུ་འཇུག་པའི་རླུང་སེམས་ཙམ་ཡིན་པས་དེ་དག་རགས་པའི་ལུས་ཉིད་ལ་རྟེན་བརྟེན་པའི་འབྲེལ་བ་དང་གནས་སྐབས་འགའ་ཅིག་ཙམ་ཡིན་གྱི་གཉུག་མ་བ་ནི་མ་ཡིན་ནོ་ཟེར་ནས་འདི་གསུངས་བཞག་འདུག་དེ་ནས། དེས་ན་ཞེས་ཤིན་ཏུ་ཕྲ་བའི་གཉུག་མའི་ལུས་སེམས་འདི་རང་སྐྱེ་གཟུགས་ཀྱི་རྗེས་ཡིན་ཏེ། ཤིན་ཏུ་ཕྲ་བའི་རླུང་འོད་ཟེར་ལྔ་པ་ནི་གཟུགས་སྐུའི་ཉེར་ལེན་དང་། འོད་གསལ་བདེ་བ་ཆེན་པོའི་ཆོས་སྐུ་ཉེར་ལེན་ནམ་ངག་གི་འབྲས་བུའི་ཁ་སྦྱོར་ཡན་ལག་བདུན་ལྡན་གྱི་སྐུ་སྒྲུབ་པའི་སྒྲུབ་གཞི་ཡིན་ནོ་ཟེར། ཤིན་ཏུ་ཕྲ་བའི་རླུང་གི་དངོས་པོའི་གནས་ཚུལ་དེ་བདེ་མཆོག་འབྱུང་བ་ལས། རླུང་གི་དེ་ཉིད་གསལ་བ་དེ་ཡེ་ཤེས་ལྔ་ཡི་ངོ་བོ་ཉིད། རྣལ་འབྱོར་བརྒྱུད་པའི་ཡུལ་མིན་ཅིང་རྟོག་གེ་བ་ཡིས་མི་ཤེས་སོ་སོགས་འདྲ་གསུངས་བཞག་འདུག་དེ་བཞིན་དུ་དེ་ནས་རྗེས་ལ་ཏོག་ཙམ་དུས་ཚོད་རག་ན་ལུས་འདི་ཕྲ་བའི་ལུས་སྐོར་ལ་ངས་རྗེས་ལ་བཤད་ཀྱི་ཡིན། དེ་ནས་སེམས་ལ་བསམ་བློ་ཅིག་གཏོང་བ་ཡིན་ན་ཡང་སྤྱོད་བསྡུས་སྒྲོན་མེའི་ནང་ལ་འདི་གསུངས་བཞག་སྤྱོད་བསྡུས་སྒྲོན་མེའི་ནང་ལ་ག་རེ་གསུངས་འདུག་ཟེར་ནས་ལབ་ན། འདི་སྤྱོད་བསྡུས་སྒྲོན་མེར་བཟང་སྐྱོང་ཟེར་འདི། འོ་ལགས་སོ་ལགས་སོ། འདི་ཡི་ཟེར་ཟེར་ཉོན་ཅིག་ཟེར། བདེན་པ་མ་མཐོང་བས་རྣམ་པར་ཤེས་པ་ནི་མི་ཤེས་མི་མཐོང་ངོ་ཟེར། འོ་འདི་གསུངས་བཞག་དེ་ནས་ཤིན་ཏུ་ཕྲ་བའི་ཤེས་པ་དང་རླུང་ཟེར་ཡ་དེ། ད་འདི་ཡིན་དུས་མདོར་བསྡུས་ད་ནི་ང་ཤིན་ཏུ་ཕྲ་བའི་རླུང་དང་སེམས་འདི་ལ་དེ་ནས་གལ་ཏེ་ཤིན་ཏུ་ཕྲ་བའི་རླུང་འདི་བྱེད་དུས་ཙམ་པ་ངས་ང་རང་གི་སྒེར་གྱི་བསམ་བློ་འདི་གཏོང་གི་ཡོད་ད། དཔེར་ན་ཤིན་ཏུ་ཕྲ་བའི་ལུས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་ཀྱི་རེད་ཟེར་ནས་ལ་ང་དེ་ཤེས་རབ་ལེའུ་གི་ལུས་དྲན་པ་ཉེར་བཞག་གི་སྐབས་སུ་བཤད་པའི་གི་ལུས་འདི་ལ་དཔྱད་པ་བྱེད་ཀྱི་ཡོད། ལུས་ཟེར་ཡ་དེ་ག་རེ་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལུས་ཟེར་ཡ་དེ་དེ་ནི་ང་ཚོ་བསྟན་ཐུབ་ཀྱི་ཡོད་མ་རེད། ལུས་ཟེར་ཡ་དེ་ཕར་སྒྲོ་བཏགས་བཞག་འདུག་མ་གཏོགས་པའི་དོན་དངོས་པོའི་ནང་ལུས་ཟེར་ནས་ལ་ང་འདི་བསྟན་ན་འདི་མགོ་རེད་བ། ཁོ་རང་གི་མིང་རེད་འདུག་བ། འདི་ལུས་རེད་མི་འདུག་བ་ལབ་ཡ་ཚོ་འདྲ། དེ་ཡིན་དུས་ལུས་འདི་རེད་ཟེར་ནས་ལབ་ན་འདི་ལུས་མ་རེད་བ། འདི་ལག་པ་རེད་བ་ལབ་ཡ་ཚོ་འདྲ། ལུས་འདི་བཏགས་ཡོད་ཙམ་མ་གཏོགས་ལུས་འདི་གྲུབ་ཀྱི་མི་འདུག་ དེ་ནས་འདི་ལག་པ་མཛུབ་གུ་བཙུགས་ཤོག་ད་ཟེར་ནས་ལབ་ན་ལག་པ་ག་རེ་རེད་ཟེར་ནས་ལབ་ན་ཡང་འདི་ལས་འགོ་བཙུགས་ན་ནི་འདི་གི་མིང་འདི་པུས་མོ་རེད་བ་ཟེར། འདི་གི་མིང་འདི་ལག་མཐིལ་རེད་བ་ཟེར་ནས་ལབ་ན་ཡང་ལག་པ་འདི་ཡང་སྒྲོ་བཏགས་མ་གཏོགས་པའི་ལག་པ་ཟེར་འདི་ང་ཚོ་བསྟན་ཐུབ་དགོས་བ་མ་རེད། དེ་ནས་སོར་མོ་ཟེར། ལག་པ་འདི་བསྟན་ན་འདི་ལག་མཐིལ་རེད་བ། འདི་སོར་མོ་རེད་བ་ཟེར་ནས་ལབ་ན་དེ་ནས་ལག་མཐིལ་ཡང་ཉེ་གི་འོ་མ་རེད། རྟོག་བཏགས་རེད། སོར་མོ་ཡང་རྟོག་བཏགས་རེད། དེ་སོར་མོ་ག་རེ་རེད་ཟེར་ནས་ལབ་ན་ཚིགས་རེད། ཚིགས་ཡང་ཆགས་དུས་མ་ཉེ་གི་མི་འདུག་ཉེ་གི་མི་འདུག་དེ་ནས་མཐའ་མའི་མཐའ་མ་ག་རེ་ཉེ་གི་འོ་རེད་ཟེར་ནས་ལབ་ན་རྡུལ་ཕྲན། རྡུལ་ཕྲན་འདི་ལ་བསམ་བློ་གཅིག་གཏོང་ན་ག་རེ་ལ་དྲུག་གིས་ཅིག་ཅར་སྦྱར་བས་ན་ཕྲ་རབ་རྡུལ་གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་ཟེར་ནས་20་པ། རྡུལ་ཕྲན་འདི་ལ་དཔྱད་པ་བྱེད་དུས་མི་རྙེད་པ་ཆགས་ཀྱི་འདུག་མི་རྙེད་པ་ཆགས་དུས་ཙམ་པ་མཚམས་མཚམས་མི་མཁས་པ་མང་པོ་གིས་ཐ་མ་གཅིག་ཐ་མ་གཅིག་མཁས་པ་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ཟེར་ནས་ལབ་ན་མི་རྙེད་པ་ཟེར་ལབ་ཡོང་དུས་ཀུན་རྫོབ་ཀྱི་ཆོས་ཚང་མ་ལ་སྐུར་བ་བཏབ་ནས་མེད་པ་གཏོང་གི་འདུག་ཟེར་ནས་ལབ། འདི་ང་བསམ་གྱི་ཡོད་རེད། འདི་ནོར་གྱི་ཡོད་རེད་བསམ་གྱི་ཡོད་རེད། དཔྱད་པ་བྱས་ནས་འགྲོ་དུས་ཙམ་པ་མ་རྙེད་པ་རེད། མ་རྙེད་པ་རེད་དུས་ཙམ་པ་མེད་པ་མ་རེད། འདི་མེད་པ་མ་ཡིན་པ་དེ་ག་འདྲས་ཀྱི་ཧ་གོ་དགོས་ཀྱི་རེད་ཟེར་ནས་ལབ་ན་དཔྱད་པ་བྱས་ནས་མེད་པ་ནང་བཞིན་ན་རི་བོང་གི་རྭ་ལས་བུམ་པ་གྲུབ་ཀྱི་མ་རེད་པ། རི་བོང་གི་རྭ་ལས་རྡུལ་ཕྲན་གྲུབ་ཐུབ་ཡ་ཡོད་མ་རེད་པ། ཡོད་རེད། ཡིན་ནའང་ཡོད་ན་ག་འདྲས་དབྱིབས་དང་ཁ་དོག་དང་ལ་སོགས་པ་མཚན་ཉིད་ང་ཚོ་སྦྱར་ཐུབ་དགོས་མ་རེད། འདི་ཡིན་ཟེར་ནས་ལབ་ཐུབ་དགོས་མ་རེད། མེད་ཟེར་ནས་ལབ་ཐུབ་དགོས་མ་རེད། ག་རེ་ཟེར་ན་རྩོམ་གཞི་མེད་ན་རྩོམ་པའི་བུམ་པ་ག་འདྲས་གྲུབ་ཡ་ཡོད་རེད། འདི་ཡིན་དུས་ཙམ་ཡོད་མེད་ཟེར་ཡ་དེ་འདི་ལ་གོ་དགོས་རེད་ཟེར་འདྲ་ངས་དྲན་གྱི་ཡོད་རེད། ཡོད་མེད་ཟེར་ཡ་དེ་ཅི་ཡང་མེད་ཟེར་འདྲ་གོ་ཡ་དེ་དཔེ་ནོར་གྱི་ཡོད་རེད་ནང་བཞིན། དེ་ནས་འདི་གི་རྡུལ་ཕྲན་ལ་བསམ་བློ་གཏོང་ནས་ཤིན་ཏུ་ཕྲ་བའི་ལུས་དེ་ག་རེ་ཡོད་མེད་མཐའ་དང་བྲལ་བ་ཧོ་འདི་ལུས་ཡིན་ཟེར་ནས་ལབ་ཡ་དེ་ཡིན། དེའི་ནང་སྐར་མ་གཅིག་དེ་ནས་མ་རེད། བྱེ་བྲག་དྲི་བ་དྲིས་ལན་ཡོད་ན་མེད་ན་ཧ་གོ་གི་མེད་རེད་བ། དེ་ནས་ཡིན་རྒྱུ་འདི་རང་ཡང་ད་དྲི་བ་དྲིས་ལན་རེད། ཕལ་ཆེར་འདིའི་ཐོག་ལ་དྲི་བ་མང་ཡོང་གི་རེད་ནང་བཞིན་ང་དྲན་གྱི་འདུག་འདིའི་ཆེད་ནས་འདི་ལབ་བཞག་ན་རེད་བ། དེ་ནས་འདི་ཡིན་དུས་ཙམ་པ་ལུས་འདི་ངས་འདི་ཡིན་རེད་བ། ལུས་ཀྱི་མཐར་ཐུག་པ་དེ་ཤིན་ཏུ་ཕྲ་བའི་ལུས་ཟེར་ནས་ལབ་ཡ་དེ་འོ་འདི་ཡིན། མེད་པ་མིན་གོ། འདི་དེ་ནས་རིན་ཆེན་ཕྲེང་བ་ནང་ལ་གསུངས་ཡོད་རེད། བྱུང་བྱུང་ས་མེད་འདི་ལ་མེད་འདི་ལ་འདི་མེད་དེར་དེ་མེད་ཟེར་ནས་དཔྱད་པ་བྱས་ནས་ས་རྡུལ་འདི་རླུང་རྡུལ་མ་རེད་ཟེར། ས་རྡུལ་ཆུ་རྡུལ་མ་རེད་ཟེར་ནས། ས་རྡུལ་མེད་ན་ཆུ་རྡུལ་གྲུབ་གི་མ་རེད། རྡུལ་ཕྲན་གྲུབ་གི་མ་རེད་ཟེར་ནས་ལབ། རྡུལ་ལ་མ་གྲུབ་ན་སློབ་དཔོན་ཀླུ་སྒྲུབ་རི་བོང་གི་རྭ་ནང་བཞིན་བཤད་དགོས་རེད་པ། རྡུལ་ཕྲན་མ་རེད་པ། རི་བོང་གི་རྭ་ནང་བཞིན་བཤད་ན་འདི་ནི་བུམ་པ་ཁོ་རང་རྡུལ་ཕྲན་ཁོ་རང་གྲུབ་གི་མ་རེད་པ། བུམ་པ་ཁོ་རང་གྲུབ་སྟངས་མེད་དུས་ཙམ་པ་ཡོད་མེད་མཐའ་བྲལ་ཟེར་ཡ་དེ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར་ནས་ལབ། དེ་ནས་ཚུར་སེམས་ལ་དཔྱད་པ་བྱེད་ཡོང་དུས་ཙམ་པ་ཡང་སེམས་ལ་དཔྱད་པ་བྱེད་དུས་ང་རང་གི་ངོས་ནས་འདི་ནང་ལ་རྩོམ་ཆོས་ནང་ལ་འདི་ཡོད། སེམས་ལ་དཔྱད་པ་བྱེད་དུས་ཙམ་པ་ཡང་སྤྱིར་བཏང་ང་ཚོ་གི་འདས་མ་འོངས་ཀྱི་རིག་པ་གིས་དཔྱད་དགོས་ཡོད་རེད་དེ། ཡིན་ནའང་ངས་བསམ་ན་འདི་ལ་ཡང་རྡུལ་ཕྲན་དཔྱད་པ་ནང་བཞིན་དཔྱད་ན་ཡང་འགྲིག་གི་འདུག་ཟེར་དྲན་གྱི་ཡོད་རེད། ག་རེ་བྱས་ནས་འགྲིག་གི་ཡོད་རེད་ཟེར་ནས་ལབ་ན། སེམས་དང་སེམས་བྱུང་། སེམས་མེད་པའི་སེམས་བྱུང་ཡོང་ས་ཡོད་མ་རེད། སེམས་བྱུང་མེད་པའི་སེམས་འཇགས་ས་ཡོད་མ་རེད། གལ་ཏེ་སེམས་བྱུང་མེད་པའི་སེམས་འཇགས་ན་གྲངས་ཅན་པ་གི་རང་དགར་བ་ནང་བཞིན་ཆགས་ཀྱི་རེད། སེམས་དང་སེམས་བྱུང་ཡང་མཚུངས་པ་ང་མཚུངས་སོ་འདྲ་མི་འདྲ་མང་པོ་བཤད་ཤེས་ཡ་དེ་སེམས་དང་སེམས་བྱུང་རེད་དེ། རྟེན་དང་བརྟེན་པ་དང་བཅས་པ་རེད་དེ་ཡོད་རེད། དེ་ཡིན་དུས་སེམས་བྱུང་མེད་ན་སེམས་མ་གྲུབ། སེམས་མེད་ན་སེམས་བྱུང་མ་གྲུབ་ཟེར་ནས། སེམས་མེད་ན་དེ་གི་རྟེན་མི་གྲུབ་སོ་འདྲ་དཔྱད་པ་བྱས་ནས་མི་གྲུབ་པ་དེ་ཡང་དེ་ནས་རྣམ་ཤེས་ཀྱི་མཐར་ཐུག་པ། སྐར་མ་གཉིས་གསུམ་འགྲོ་ས། ལགས་སོ་ལགས་སོ། སེམས་ཀྱི་མཐར་ཐུག་པ་དེ་འདི་ཡིན། ཤིན་ཏུ་ཕྲ་བའི་རླུང་སེམས་ཀྱི། དེ་ནས་ལུས་ཀྱི་མཐར་ཐུག་པ་དེ་འོ་འདི་ཡིན་ཟེར། ངས་བསམ་འདི་ངས་གར་ས་ངས་དམ་བཅའ་སོ་འདྲ་མ་བཙོང་ན་འོ་འདི་ཡིན། ལགས་སོ། ཐུགས་རྗེ་གནང་། ད་རྩོམ་ཤོག་སྒྲོག་སྦྱང་གནང་བྱས་ནས་ད་སྐར་མ་25། སྐར་མ་གཉིས་གསུམ་ཅིག་མ་གཏོགས་གཞན་ད་ལྟ་ནས་ཆགས་ལ་སོང་། ཐུགས་རྗེ་གནང་། ད་དེ་ནས་སྐར་མ་45་རིང་ལ་དྲི་བ་དྲིས་ལན་དུ་གནང་ངེས། ད་དུ་སེ་དྲི་བ་བཏང་ཡོད་ན་བང་ཞིག་ཆ་ཆ་རོགས་གནང་། དེ་འོ་ཡ། ད་དང་པོ་ཁོང་ཡིན་ད། ད་རྒན་ལགས་ཀྱིས་ཨ་ནི་ལུས་དང་སེམས་གཉིས་དེ་ཡོད་པ་མ་ཡིན་མེད་པ་མ་ཡིན། ཡོད་མེད་གཉིས་ཀ་གི་མཐའ་དང་བྲལ་གི་རེད་ཟེར་གསུང་གི་འདུག་ཨ། ད་ང་རང་ལ་དེའི་ཁོ་ཐོག་ནས་ག་ཅིག་དྲན་གི་ཟེར་ན། ད་ལུས་དང་སེམས་གཉིས་དེ་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་བ་ཡིན་ན་རེད་ཨ། དཔེར་ན་ང་ཚོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཅིག་བཞག་ན། སྟོང་གི་ཆོས་ཅན་བུམ་པ་དེ་ནི་ཡོད་པ་ལ་མ་ཡིན། སྟོང་གི་ཆོས་ཅན་བུམ་པའི་སྟེང་དུ་སྟོང་ཉིད་རྟོགས་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་བཞག་ན། སྟོང་གི་ཆོས་ཅན་བུམ་པ་དེ་ནི་ཡོད་པ་ལ་མ་ཡིན་མེད་པ་ལ་མ་ཡིན། དེ་ནས་ཡོད་མེད་གང་ཡང་མ་ཡིན། དྲི་བ་ཁ་ཐུག་ཁ་ཐུག་གཏོང་རོགས་གནང་། ཉུང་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 བྱེད་རོགས། ཕར་རྡོག་རྡོག་ཁ་ཐུག་ཁ་ཐུག་ཕར། སྣ་ལ་འཛུགས་སོང་ན་ཁ་ཐུག་ཁ་ཐུག་གཏོང་རོགས་གནང་། རེད་བ། ཨ་ནི་དེ་འདྲ་ཡིན་ཙང་ནི་ད་དེ་འདྲའི་དེ་གི་ཨ་ནི་བར་ཆད་མེད་ལམ་དེ་གི་སྟོང་གི་ཆོས་ཅན་དེ་ལ་བརྟེན་ནས་སྟོང་ཉིད་རྟོགས་ཀྱི་རེད་དེ། སྟོང་གི་ཆོས་ཅན་ལ་མི་བརྟེན་ནས་སྟོང་ཉིད་རྟོགས་ཀྱི་རེད། གལ་སྲིད་སྟོང་གི་ཆོས་ཅན་ལ་མི་བརྟེན་ནས་སྟོང་ཉིད་རྟོགས་ཀྱི་ན། འཇུག་པའི་རང་འགྲེལ་དེར་གསུངས་ཡོད་རེད། ཨ་ནི་ག་ཟེར་ན་དངོས་པོ་བྱེད་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པ་ནི་སངས་རྒྱས་ཞེས་བྱ་ལ་ཟེར་གསུངས་ཡོད་རེད། དེ་ཡིན་ཙང་ནི་ཆོས་ཅན་ལ་མ་བརྟེན་པར་ཆོས་ཉིད་ཡུལ་དུ་བྱེད་མཁན་གྱི་བློ་དེ་ལ་སངས་རྒྱས་མི་བྱ་ཐུབ་ཀྱི་ཡོད་མ་རེད། ད་ཆོས་ཅན་ལ་བརྟེན་ན་ཆོས་ཅན་ནི་ཡོད་མ་རེད། མེད་པ་ཅིག་ལ་ག་འདྲ་ལྟོས་ཀྱི་རེད་ཟེར། རྒན་དེ་དེ་ཁ་ཐུག་ལན་རྒྱག་རོགས་གྱིས་ཟེར་ཏེ། ཨོ་ལགས་སོ་ལགས་སོ། གཅིག་གི་རང་འགྲེལ་ལ་འདི་ནི་རེད། ཀུན་རྫོབ་ཀྱི་རྣམ་གཞག་འདི་ལ་མི་འདྲ་བ་གསུམ་སོགས་ལ་སྦྱར་ཡོད་རེད། སོ་སོའི་སྐྱེ་བོ་གི་མཐོང་ཚུལ་དང་། འཕགས་པའི་གང་ཟག་གི་མཐོང་ཚུལ་དང་། སངས་རྒྱས་ཀྱི་མཐོང་ཚུལ་སོགས་འདྲ་སྦྱར་ཡོད་རེད། རེད་བ། ད་དེ་ཡིན་ནའི་ད་ལྟའི་ཆ་ལ་འདི་ནི་ངས་ཁྱེད་ལ་ལན་འདི། དཔེར་ན་ འདི་ཕལ་ཆེར་བསམ་བློ་གཏོང་ཕྱོགས་ཁ་ཁ་ཆགས་ནས་འདི་འབྱུང་གི་ཡོད་ས་རེད། དེ་ནས་དཔེར་ན་ང་རང་གི་བསམ་ཚུལ་ལྟར་བྱས་པ་ཡིན་ན་ལབ་ཡིན་གོ། ང་རང་བཀའ་བརྒྱུད་ཡིན་ཡང་ལབ་གི་མེད། རྙིང་མ་ཡིན་ཡང་ལབ་གི་མེད། ས་སྐྱ་ཡིན་ཡང་ལབ་གི་མེད། དགེ་ལུགས་ཡིན་ཡང་ང་ལབ་གི་མེད། སྤྱིར་བཏང་ང་སློབ་ཕྲུག་འདི་ཚོ་ལ་དཔེ་ཆ་ཁྲིད་དུས་ཡིན་ན་ཡང་ངས་འདི་ལབ་གི་ཡོད། ངས་དབུ་མ་རྩ་བ་ཤེས་རབ་ཁྲིད་ཀྱི་ཡོད་རེད་དེ། ཡིན་ནའང་ཁྲིད་ཡ་འདི་ངའི་དགོངས་པ་རེད་ད། ངའི་འདོད་པ་རེད་ད་ཟེར། ཀླུ་སྒྲུབ་ཀྱི་འདོད་པ་མ་རེད་ད་ཟེར། ངས་ཀླུ་སྒྲུབ་ཀྱི་འདོད་པ་བཤད་ཐུབ་ན་ང་ཀླུ་སྒྲུབ་དང་རྟོགས་པ་མཉམ་པ་བྱ་དགོས་པ་རེད། འདི་རྩ་བ་རང་ནས་མེད་ད་ཟེར། རྩ་བ་འདི་ཀླུ་སྒྲུབ་ཀྱི་རེད་དེ། ཡིན་ནའང་འདི་བསམ་ཚུལ་འདི་ངའི་རེད་ཟེར་ལབ་གི་ཡོད་རེད་བ། ད་འདི་ཡིན། དེ་འདྲ་བསམ་བློ་ཅིག་གཏོང་མ་ཐུབ་པ་ཡིན་ན་དེ་ནི་དཔེ་ཆ་ཡར་རྒྱས་འགྲོ་གི་མ་རེད་ཟེར། ད་འདི་ད་ག་ས། དེ་ནས་ད་ལྟ་འདི་ཁྱེད་ཀྱི་ལན་འདི་ལ་རེད་བ་ལ། གལ་ཏེ་འདི་བྱ་བཞག་པ་ཡིན་ན། དཔེར་ན། དེ་ནས་དགའ་ལྡན་གྱི་ཕྱོགས་ནས་དགག་བྱ་བདེན་གྲུབ་ཏུ་ངོས་ཟིན་ན་བུམ་པ་བུམ་པས་མི་སྟོང་བུམ་པ་བདེན་གྲུབ་ཀྱིས་སྟོང་པའི་སྟོང་པ་ཟེར་ནས་བྱས་ན། དེ་ནི་ཆོས་ཅན་འདི་དགོས་ངེས་བཟོ་འདྲ་ཆོག་གི་རེད། ང་རང་གི་བསམ་ཚུལ་ལྟར་ཡིན་ན་བུམ་པ་འདི་ལ་ད་གིན་ངས་འདི་ལུས་འདི་དཔྱད་པ་བྱས་ཡིན་པ། དཔྱད་པ་བྱས་པ་བྱས་ནས་མི་རྙེད་པ། མ་གྲུབ་པ། མ་གྲུབ་པ་ལབ་དུས་ཙམ་པ་རི་བོང་གི་རྭ་ནང་བཞིན་མེད་པ་ཁས་ལེན་དགོས་མ་རེད་ད་ངས། རེད་བ། ཡོད་མེད་མཐའ་དང་བྲལ་བ་འདི་གཏན་ལ་ཕབ་དགོས་རེད། འདི་ཡུལ་དུ་བྱེད་དགོས་རེད། འདི་ཡུལ་དུ་བྱེད་དགོས་རེད། དེ་དུས་ཆོས་ཅན་དགོས་ཡ་ཡོད་མ་རེད། དེ་རེད་བ། འདི་རྗེ་བཙུན་མི་ལ་གིས་གཅིག་གསུངས་ཡོད་རེད། དཔེར་ན་བདེན་གཉིས་ནི་ཆུ་དང་ཆབ་རོམ་བཞིན་ནོ་ཟེར། ཆུ་དང་ཆབ་རོམ་ནང་བཞིན་ཡིན་ཟེར། ཆབ་རོམ་འདི་ཀུན་རྫོབ་བདེན་པ་བྱས། ཆབ་རོམ་འདི་འཇུ་ན་ཆུ་ཆགས་དགོས་རེད། ཆུ་ཁོ་རང་ཆབ་རོམ་གྱི་རྣམ་པ་རེད་དེ་ཡོད་རེད། ཆུ་མཐོང་དུས་ཙམ་པ་ཆབ་རོམ་མཐོང་གི་མ་རེད་ལེ། ཆབ་མཐོང་དུས་ཆུ་མཐོང་གི་མ་རེད་ལེ། མཉམ་གཞག་གི་གནས་སྐབས་སུ་ཆོས་ཉིད་སྤྲོས་པ་དང་བྲལ་བ་འདི་ཡུལ་དུ་བྱེད་དགོས་རེད། འོ་འདི། ད་བྱས་ཙང་འདི་འོ་རེད། རྗེས་ལ་ཡོང་གི་རེད། རྒན་ལ་དྲི་བ་གཅིག་བཀོད་ཆོག་ཅེས། ད་ལྟ་འདི། རྣམ་ཤེས་པ་དེ་ཡི་རྒྱུ་ཡོད་པ་ཡིན་ན་རྟག་མི་རྟག་ཁ་ཚོན་གཉིས་སུ་ཆོད་ཅིག་རྟག་མི་རྟག་པ་ཡིན་ན་ད་ལྟ་འདི་བེམ་རིག་གཉིས་སུ་ཁ་ཚོན་ཆོད་ཀྱི་རེད་ཅེས་གསུངས་གནང་འདུག་འོ་དེ་གི་ནི། དཔེར་ན་ང་ཚོ་གཟུགས་མེད་ནས་མར། འདོད་པ་དང་གཟུགས་ནས་མར་གཅིག་ག་ཡིན་ན་འདི་དབང་ཤེས་སླེབས་ཡོད་དགོས་རེད་བ། དེ་དབང་ཤེས་སླེབས་དུས་དབང་ཤེས་དེ་གི་རྒྱུ་ཉེར་ལེན་ཟེར་ན་བ་དེ་ཨ་ནི་དངོས་ཀྱི་ཉེར་ལེན་དེ་ག་འདྲ་ཚུལ་ལ་བེམ་པོ་དང་ཤེས་པ་ག་འདྲ་ཡོང་དགོས་ན། བྱས་ཙང་འདི་ང་གཞིར་བཞག་བྱས་ནས་བཤད་དུས་ཤིན་ཏུ་ཕྲ་བའི་ལུང་དེ་ཡོད་བསྡད་པ་རེད་བ། རྗེ་རིན་པོ་ཆེ་གིས་ཡང་གཟུགས་མེད་ཁམས་ལ་ཡང་ཤིན་ཏུ་ཕྲ་བའི་ལུས་དེ་ཡོད་གསུངས་རེད་བ། འདི་རེད་མ་གཏོགས་པའི་འདི་ནི་ང་ཚོ་གི་བཟོའི་ནང་བཞིན། འདི་བག་ཆགས་ལས་སྐྱེ་ཡ་སོགས་འདྲ་བརྩི་ཡོང་རེད། ཤིན་ཏུ་ཕྲ་བའི་ལུང་ཡོད་རེད། ལུང་འདི་རང་རེད། མེད་མེད། མིག་གི་ཤེས་པ་ཅིག་ཡོད་རེད་བ། མིག་གི་ཤེས་པ། མིག་གི་རྣམ་ཤེས་ཡོད་རེད་བ། ལགས་སོ། མིག་གི་རྣམ་ཤེས་དེའི་དངོས་ཀྱི་ཉེར་ལེན་ཅིག་ཡོད་རེད་བ་ད། ལགས་སོ། མིག་གི་རྣམ་ཤེས་ཀྱི་ཉེར་ལེན་དེ་རྣམ་ཤེས་ཀྱི་ཚུལ་དུ་གནས་དགོས་དགོས་རེད། དཔེར་ན་ལུས་ཀྱི་ཉེར་ལེན་དེ་ལུས་ཀྱི་ཚུལ་དུ་ཡོད་པ་ནང་བཞིན་ཤེས་པ་གི་འདི་ཡང་ཤེས་པ་ཡོད་དགོས་དགོས་རེད། དབང་ཤེས་འདི་ཡིད་ཤེས་པ་རེད་པས་དེ། ཡིད་ཤེས་པ་མ་རེད་ལ། དབང་ཤེས་རེད་པས། དབང་ཤེས་རེད་པ། ད་གཟུགས་མེད་ཁམས་ན་དབང་ཤེས་ཡོད་གསུང་གི་རེད་ད། གཟུགས་མེད་ཁམས་ལ་ད་དེའི་གཞིར་བཞག་བྱས་ནས་བྱས་ན་རླུང་སེམས་ཚང་མ་ཡོད་བསྡད་པ་ནང་བཞིན་རེད། དབང་ཤེས་ཡོད་གསུང་གི་རེད། ད་འོང་དེ་ལགས་སོ་ལགས་སོ། ལགས་སོ། ཨ་ནི་ཆགས་ཀྱི་རེད། འདི་ད་ལྟ་དེ། དེ་ནས་ཡུལ་དུ་མངོན་དུ་གྱུར་མ་གྱུར་གནས་ཚུལ་ཐ་དད་རེད་དེ། ཤིན་ཏུ་ཕྲ་བའི་ལུས་དེ་ཡོད་དུ་ཡོད་པ་རེད། ད་ནི་དེ་ཅི་རེད་ཟེར། ད་དེ་ཁ་སང་ནས་དོགས་པ་ཅིག་ཡོང་སོང་། ཁ་སང་ནས་དྲི་བ་ཅིག་སླེབས་སོང་། ད་ནི་དེ་ད་ར་ད་གི་ད་ནི་དེ་ཨ་ནི་ཤེས་པ་གི་ཉེར་ལེན་དེ་མ་གི་ག་སོ་ར་ཕ་མ་གཉིས་དེ་དེ་ལ་བཞག་པ་ཡིན་ན། ཕ་མ་གཉིས་ཤེས་པ་ལ་བཞག་པ་ཡིན་ན། བུ་དེ་ཡི་ཤེས་པའི་ཉེར་ལེན་དེ་ཕ་མ་ལ་བཞག་པ་ཡིན་ན། ཨ་ནི་ཕ་མ་རིག་པ་ཡག་པོ་ཡིན་ན་བུ་རིག་པ་ཡག་པོ་ཡོང་དགོས་པ་དང་། འོ་དེ་འདྲ་གི་ང་ཚོས་དེ་སྒྲུབ་ཡོད་རེད་བ་ད། ད་དེ་འདྲ་གི་ཨ་ནི་ཚན་རིག་པ་དེ་ཚོས་བསམ་གྱི་ན་དེ་སྒྲུབ་ཐུབ་མི་འདུག་དཔེར་ན་ཁོ་ཚོ་གི་མེ་ཏོག་ལ་མ་བྱས་ནས་མེ་ཏོག་གཉིས་ཀྱི་ཚུར་ཚོན་ཚེ་འདྲེས་བཅུག་ནས་ཨ་ནི་རྒྱུད་པ་གསུམ་པ་ནས་འདྲ་བ་ཅིག་མ་གཏོགས་དེ་རྒྱུད་པ་དང་པོ་ནས་མི་འདྲ་བ་ཅིག་དེ་འདྲ་ཡོང་གི་འདུག་ཨ། དེ་ཡིན་ཙང་ཁྱབ་པ་ངེས་ཀྱི་མི་འདུག་ཟེར་དེ་འདྲ་ཅིག་གསུངས་འདུག་ཕྱོགས་གཅིག་ནས་དེ་བྱས། ཕྱོགས་གཅིག་ནས་ད་གི་ང་ཚོ་གི་ལུས་དེ་ཡི་རགས་པའི་ཉེར་ལེན་དེ་ཕ་མའི་ཁུ་ཁྲག་ཡིན་ཟེར་ལབ་བསྡད་དགོས་རེད་བ། དེ་བྱེད་དུས་ཙམ་པ་ལུས་དེ་ཕ་མའི་ཁུ་ཁྲག་དང་འབྲེལ་བ་ཡིན་ན་ཕ་མའི་ལུས་སྟོབས་ཆེ་བ་ཡིན་ན་བུ་དེ་ཡི་ལུས་སྟོབས་ཆེན་པོ་ཡིན་པའི་ཁྱབ་ངེས་པ་ཡོང་གི་མི་འདུག་ཨ། ཕ་མ་ལུས་དེ་ག་འདྲ་ཡིན་ན་བུའི་ལུས་དེ་འདྲ་ཡོང་གི་མི་འདུག་ཨ། དེ་ཡིན་ཙང་ཉེར་ལེན་དེ་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་ཡོད་པ་ཡིན་ན་དེ་ཕ་གི་རགས་དགོས་ཟེར་དེ་ཁྱབ་པ་ག་འདྲ་ཅིག་སྒྲུབ་ཐུབ་ཡིན་ན། ཨ་ལས། འདི་ཆེས་ཚན་རིག་གི་དང་འདི་ནང་པ་སངས་རྒྱས་པ་གི་དང་པོ་གཏད་རྒྱུ་མེད་པ་བྱས་མ་རེད་བ། འདི་བྱེད་དུས་ནང་པ་སངས་རྒྱས་པ་ལ་སོ་ལ་ལ་རེད་ལ། ཁོང་ཚོ་ལ་ལན་བརྒྱབ་ཡོང་དུས་ཏན་ཏན་འདི་རེད། ཁོང་ཚོ་གི་DNA། དཔེར་ན་མི་རབས་བདུན་གྱི་བར་དུ་DNA། མཚམས་མཚམས་སྤུ་གུ་ལ་ཕ་ཡི་DNAཡོང་སྲིད་ཀྱི་རེད་ལབ་ཀྱི་རེད། མཚམས་མཚམས་ཨ་མའི་ཡོང་གི་རེད། སྤོ་སྤོ་གི་ཡོང་གི་རེད། རྨོ་མོ་གི་ཡོང་གི་རེད་ཟེར་ནས་ཁྱད་པར་ཡོང་སྟངས་དེ་ཁོང་ཚོ་གི་DNAགི་ཐོག་ནས་དེ་འདྲ་བྱ་དགོས་རེད་བ། བྱ་དུས་ཙམ་པ་ཁོང་ཚོ་ལ་དྲི་བ་ཆུང་ཆུང་ཅིག་བཀོད་ཡ་རེད་དྲན་གྱི་འདུག་ང་རང་གི་ངོས་ནས། ག་རེ་བྱས་ནས་ང་ལ་སྤོ་སྤོ་གི་DNAཡོང་ནས་ང་རྒྱགས་པ་ཟེར་རིལ་རིལ་བཟོ་འདྲ་ཆགས་རེད་ཟེར། ངའི་སྤུན་ཀྱག་དེ་ག་རེ་བྱས་ནས་ཨ་མ་གི་DNAརག་ནས་གཟུགས་སྟོབས་ཡག་པོ་ཧེན་སམ་ག་རེ་བྱས་ནས་བྱུང་རེད་ཟེར། འདི་དྲི་བ་ཁོ་རང་ཚོ་ལ་བཀོད་རྒྱུ་རེད། ག་རེ་བྱས་ནས་རེད་ཟེར། ང་གཉིས་སྤུན་ཀྱག་གཉིས་གཅིག་པ་ཡིན་ན་ཡང་རེད་བ། དེ་ནས་DNA་བརྡར་ཤ་བཏང་དུས་ཙམ་རེད། འགྲིག་རེད། ཁྱད་པར་ཡོང་ས་དེ་DNA་གི་རྐྱེན་བྱས་ནས་བྱུང་བ་རེད། ཡིན་ནའི་གཅིག་ལ་འདི་བྱུང་བ་དང་གཅིག་ལ་འདི་མ་བྱུང་བ་གི་རྒྱུ་མཚན་ཁོ་ཚོ་ལ་ག་རེ་བཤད་དགོས། འདི་ལས་ལ་མ་གཏོགས་བཤད་ས་ཡོད་མ་རེད། གཅིག་བྱས། རེད་བ་ལ། དེ་ནས་གཉིས་པ་ཡང་མཚམས་མཚམས་དེ་ནས་འདི་ལྟ་འདི་རང་ཆགས་རེད་བ། ལུས་ཀྱི་ཉེར་ལེན་འདི་ཕ་མའི་ཁུ་ཁྲག་འདི་མ་ཡིན་པའི་རྒྱུ་ལ་བརྟེན་ནས་ཕ་མ་ལ་ཡོད་པའི་ཡོན་ཏན་འདི་སྤུ་གུ་ལ་འབྱུང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན། ལུས་ཀྱི་ཉེར་ལེན་འདི་ལུས་སྔ་མ་སྔ་མ་གཏོང་ནས་ང་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ཚན་རིག་པ་དང་འདི་འདྲ་གི་མ་རེད། ད་ཡང་མང་པོ་ཅིག་འདྲ་གི་འདུག་ཨ་ཟེར་ནས་ཡང་དེ་འདྲ་ཡང་ཡོད་རེད། སྤུ་གུ་ཕ་མ་དང་འདྲ་བོ་མང་པོ་ཡོང་མཁན་ཡོད་རེད། འདི་ཡོང་དུས་ཙམ་པ་ངས་ག་རེ་དྲན་གི་ཡོད་ཟེར་ནས་ལབ་ན་འདི་དྲན་གི་ཡོད། དཔེར་ན། ལུས་དང་སེམས་གཉིས་དེ་ནས་ཕ་མ་གི་མངལ་ལ་མཚམས་སྦྱར། མཚམས་སྦྱར་ཚར་བའི་རྗེས་ལ་ལུས་འཕེལ་ཡག་གི་ལྷན་ཅིག་བྱེད་པའི་རྐྱེན་འདི་ཕ་མ་གི་ཁུ་ཁྲག་གིས་བྱེད་དགོས་རེད་པ། ཕ་མ་གི་ཁུ་ཁྲག་གིས་བྱེད་དུས་ཙམ་པ་དེ་ནས་ཉེར་ལེན་གྱི་རྒྱུ་འདི་ལ་ལྷན་ཅིག་བྱེད་པའི་རྐྱེན་འདི་པོ་ཟི་ཊིབ་བཟོ་འདྲ། མདོར་ན་གང་ལྟར་པ་ཝར་ཕུལ་བཟོ་འདྲ་རེད་པ། ནུས་ཤུགས་ཡོང་མཁན་བཟོ་འདྲ་རག་དུས་ཙམ་པ་ཡང་ཅིག་ཕ་མ་དང་འདྲ་བོ་ཡོང་ཡ་འདི་ལྷན་ཅིག་བྱེད་པའི་རྐྱེན་གྱིས་བྱས་པ་རེད་བཟོ་འདྲ་ང་དྲན་གྱི་ཡོད། དེ་མེད་ན། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྐྱེན་གཉིས་རིགས་གཅིག་མེད་ན་འདི་ཡང་ཡོང་གི་མ་རེད་དྲན་གྱི་འདུག་ང་། དཔེར་ན། འདི་མ་ཚད་ངའི་རྩོམ་ཤོག་ལ་ཡང་བྲིས་ཡོད། དཔེར་ན་ཨམ་རའི་སྡོང་བུ་རེད་བ། ཨམ་རའི་སྡོང་བུ། ཨམ་རའི་ས་བོན་འདི། འདི་ཡང་འབྱུང་བ་བཞི་ལས་གྲུབ་པ་ཅིག་རེད། རེད་ད། ཨམ་རའི་ས་བོན་འདི་ཡང་འབྱུང་བ་བཞི་ལ་བརྟེན་ནས་གྲུབ་པ་རེད་མ་གཏོགས་འབྱུང་བ་ལྔ་པ་དྲུག་པ་གང་ཡང་ཡོད་མ་རེད་བ། ལྷན་ཅིག་བྱེད་པའི་རྐྱེན་ཡང་ཆུ་ལུད་དྲོད་གཤེར་དེ་ཡང་འབྱུང་བ་བཞི་རེད་དེ་ཡོད་རེད། རིགས་གཅིག་པ་རེད་དེ་ཡོད་རེད། རིགས་གཅིག་པ་ཡིན་དུས་ཙམ་པ་ཉེར་ལེན་གྱི་རྒྱུ་འདི་ལ་སོ་ལྟ་ཡ་དེ་ལྷན་ཅིག་བྱེད་པའི་རྐྱེན་འདི་འདྲ་བོ་ཡིན་པའི་ཆ་ནས་ནུས་པ་ཆེ་ཆུང་ཐོན་ཡ་འདུག་བ། དེའི་ནང་བཞིན་གྱི་ཕ་མའི་ཁུ་ཁྲག་གི་ལྷན་ཅིག་བྱེད་པའི་རྐྱེན་འདི་དང་མཚམས་མཚམས་འདྲ་བོ་ཡོང་ས་དེ་ཡང་དེ་འདྲ་ཡང་རེད། ང་ཚོ་ལ་དེ་གཉིས་པ་བཤད་ཡ་ལས་ཡང་ཡོད་རེད། གཉིས་ཀ་བསྡོམས་ནས་བཤད་དགོས་དགོས་རེད་ལ། ང་དེ་འདྲ་དྲན་གྱི་འདུག་ལགས་སོ་ལགས་སོ། དགེ། ད་དགེ་ལ་ཞལ་འདེབས་ཅིག་ཕུལ་ཆོག་དེ་ངའི་དྲི་བ་ཞིག་ཞུ་རོགས། ཞལ་འདེབས་ག་རེ་ཟེར། སྤྱི་ལོ་སྔོན་གྱི་བརྒྱ་ཕྲག་བཞི་པ་ནས་ལ། ད་ང་ཚོ་སྡེ་པ་ཐ་དད་བཤད་རེད་བ། ཕལ་ཆེར་སྡེ་པ་དང་གནས་བརྟན་སྡེ་པ་ཞེས་དེ་ག་ལ། ཕལ་ཆེར་སྡེ་པའི་ག་རེ་ལབ་ཟེར་ན། ཨ་ནི་ད་མང་པོ་བཤད་མི་དགོས་ཀྱི། དེ་ནང་ཁ་ཤས་ཡོད་རེད། དེ་ནང་གཟུགས་མེད་པའི་ཁམས་ལ་ཡང་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་གསུངས་ཡོད། དེ་ལྟར་གཉིས་པ་ཞེས་པ་ཡིན་རོ། གནད་འགག་ཆེན་པོ་འཕྲད་ཀྱི་ཡོད། དེ་ནས་དུས་འཁོར་ནང་ལོགས་ལ། ཨ་ནི་གཟུགས་མེད་ཁམས་ལ་རྡུལ་ཡོད་ཟེར། རྡུལ་མེད་ན། ཨ་ནི་གང་ག་ཟག་མེད་ཡེ་ཤེས་ཆགས་འགྲོ་རེད་ཟེར། དེ་རྩ་རྣམ་ཤེས་གཅིག་ནས་གཅིག་རྡུལ་ཁ་འཐོར་དེ་ག་ལ་རྡུལ་གཞན་དག་ཅིག་ནས་ཕར་འཛིན་འགྲོ་གི་རེད་ཟེར། རྣམ་ཤེས་དེ། དེ་རྩ་ང་ཚོ་གི་དེ་དུས་འཁོར་གྱི་ཕྱག་རྒྱ་ཆེན་པོ་མངོན་དུ་བྱེད་དགོས་པའི་རྒྱུ་མཚན་དེ་དེ་ཁ་གཏད་པའི་ཆེད་ལ་རེད་ཟེར། དེ་ནས་གསུངས་འདུག་བ། ད་དེ་ཞལ་འདེབས་ཀྱི་ད་ངས་དྲི་བ་ཞིག་གཏོང་ཞིང་གལ་ཏེ་ཁྱད་མཚར་ཞེས་པའི་དཔྱད་གཏོང་དེ་ཁྱད་མཚར་ཞེས་པའི་ཆགས་འགྲོ་གི་འདུག་བ། ག་རེ། ད་མ་བརྟག་དཔྱད་བཟོ་དུས་ག་ལ་རྩ་གི་དེ་ག་ལ་མི་འདུག་ཟེར། རེད་བ། དཔེར་ན་གཟུགས་པོ་དེ་མི་འདུག་བ། ལུས་དེ་ག་རེ་ཟེར་དུས་ག་ལ་འདི་མགོ་རེད་བ། འདི་ལག་པ་རེད་བ་ཟེར་ནས། མགོ་དྲི་གི་ཡོད་མ་རེད། ལུས་ག་འདུག་ཟེར་ལབ་དུས་ག་ལ་ལུས་གང་ག་ཡར་ཚོགས་པའི་ཚོགས་པ་དེ་ལ་ལུས་རེད་ཟེར་གྱི་ན་ག་རེ་འདུག་ཚོགས་པ་དེ་ལ་ལུས་ལབ་ཡ་དེ་ཚོགས་པ་དེ་ལག་པ་དེ་ལུས་ཡིན་ཟེར། རྫས་སུ་མ་གྲུབ་པ་རེད་བ། རྫས་སུ་ཡོད་མ་རེད། འོ་དེ་ལབ་གི་ཡོད། རྫས་སུ་ཡོད་མེད་སྐད་ཆ་མ་རེད། ལུས་འདུག་བ། བཏགས་ཡོད་རེད། བཏགས་ཡོད་རེད་མ་གཏོགས་པའི་བཏགས་ཡོད་འདུག་རེད་བ། བཏགས་ཡོད་རེད་དེ། ཨ་ནི་ཅིག་ཡོད་རེད་བ། ཁྱོད་རང་ཡོད་མ་རེད་ཟེར་བ་ར། ཁོ་དང་པོ་ནས་ཡོད་པ་མ་རེད་མེད་པ་མ་རེད་ཟེར་ཁ་ད་ནུ་ངས་བཤད་པ་ལུས་ལ་ལབ་མེད། ད་མ་དཔྱད་པ་བྱས་ནས་འགྲོ་དུས་ཙམ་པ་ལུས་ཀྱི་མཐར་ཐུག་པ་དེ། ལུས་ཀྱི་མཐར་ཐུག་པ་དེ་ཨེ་ནར་ཇི་ལ་ཐུག་གི་འདུག་ཟེར་ལབ་པ། ངས་ད་འདི་རང་ལབ་དགོས་རེད། དེ་ནས་ལུས་ཀྱི་མཐར་ཐུག་པ་དེ་གཉུག་གསལ་དུ་གཉུག་གསལ་ལ་ཐུག་གི་འདུག་དེ་གཉུག་མའི་གི་ལུས་ལ་ཐུག་གི་འདུག་གཉུག་མའི་ལུས་ད་གཉུག་མའི་ལུས་དེ་ཡོད་རེད་པས། གཉུག་མའི་ལུས། གཉུག་མའི་ལུས་དེ་ཐ་སྙད་དུ་བཤད་དུས་ཡོད་རེད་ལབ་དགོས་དགོས་ར། ཡིན་ན་ཡང་ངོ་བོ་དེ་ག་འདྲ་རེད་ཟེར་ན་ཡོད་མེད་མཐའ་དང་བྲལ་བར་ག་རེ་རེད་ངོ་བོ་འགྲིག་གི་མེད་ད། གཉུག་མའི་ལུས་ངོ་བོ་འགྲིག་གི་མེད། གཉུག་མའི་ལུས་ཁོ་རང་ཡོད་རེད་པས་ཟེར་དེ་དྲིས་ཤིག་ཡོད་རེད། དེ་ཡོད་ན་ད་གཉུག་མའི་ལུས་དེ་དེ་དག་བདེན་པ་རེད་པས་ཟེར་དྲིས་ཞུ་ན། དོན་དམ་དེ་དངོས་པོའི་གནས་ཚུལ་རེད་དེ། དོན་དམ་དེ་དག་བདེན་པ་རེད་པས་ཟེར་དྲིས་ཞུ་ན། དོན་དམ་བདེན་པ་རེད། ཡ། དངོས་པོའི་གནས་ཚུལ་ད་དེ་ཡིན་ན་གཉུག་མའི་ལུས་དེ་དེ་དག་བདེན་པ་ཡིན། གཉུག་མའི་སེམས་དེ་དེ་དག་བདེན་པ་ཡིན། ཡིན་ད་ཡིན། རེད་བ། ཁོ་གཉིས་འབྲལ་མི་ཤེས་པ་རེད་བ། ལུས་སེམས་གཉིས་དབྱེར་མེད་རེད་ད། འབྲལ་མི་ཤེས་པ་ཙམ་གྱིས་དེ་དེ་ག་ད་གི་གེ་དེ་ཁྱད་མཚར་ཞིག་ཆགས། སེམས་ན་སེམས་མེད་ན་སེམས་བྱུང་མེད་ན་སེམས་བསྡད་ཐུབ་མ་རེད་ཟེར། ཡོད་མ་རེད། སེམས་བྱུང་དེ་སེམས་མ་རེད་བ། མ་རེད། སེམས་ཨེ་ཡིན། མ་རེད་ད། སེམས་དང་སེམས་བྱུང་ལབ་དུས་ཙམ་པ། སེམས་དེ་ཡོད་རེད་བ། ང་ཚོ་གི་སེམས་ལབ་དུས་སེམས་ཡང་ག་རེ་ཡོད་མ་རེད་ད། སེམས་ཡང་ག་བ་གལ་ཆེ་མེད། སེམས་ལབ་ཚར་བའི་རྗེས་ལ། སེམས་ལབ་ཚར་བའི་རྗེས་ལ་སེམས་བྱུང་དང་ཚོགས་པ་རེད་མ་གཏོགས། དཔེར་ན་འདི་བོ་ཊལ་ལབ་ན་གཞུང་གཅིག་གི་ཚོགས་པ་རེད་མ་གཏོགས། ད་དེ་མི་དགོས་གཞུང་གཅིག་གི་ཚོགས་པ་མ་ཡིན་པའི་བོ་ཊལ་ཡོད་ཁོ་རང་མ་རེད། རྒན་ལགས་ང་གཉིས་ཕྲ་མོ་ཡིན་ད། རགས་པ་ལ་ད་གིན་ནས་ཕར་ང་གཉིས་ཕར་གཡུག་ཚར། གཉུག་མའི་གི་སེམས་དེ་སེམས་དེ། ཨ་ནི་རྒན་ལགས་དེ་ལྟ་དེ་མ་རེད་འདུག་བ། རེད་རེད། གཉུག་མའི་སེམས་དེ་འདུག་བ། གཉུག་མའི་དེ་སེམས་བྱུང་ནི་མ་རེད། ཡང་ག་བ་ཅི་ར་ཁོ་གནས་མ་ནས་སྐད་ཆ་མ་རེད་ད། ཡང་ག་བ་ཅི་ར་ཁོ་སེམས་བྱུང་ནི་མ་རེད། ཨ་ནི་གཉུག་མའི་ལུས་ནི་མ་རེད་བ། མ་རེད། དེའི་ནང་ལ་ཡང་རེད་བ། ངས་ཅི་དཔྱད་པ་བྱས་ཡོད་རེད་བ། དེ་མ་དེ་ལས་ཁ་ཐུག་ཡིན་ད། གཉུག་མའི་གི་ལུས་དེ་གཉུག་མའི་སེམས་མ་རེད་བ། ཤེས་པ་རགས་པ་དེ་ཚོ་གང་ག་གཉུག་མའི་སེམས་མ་རེད་བ་ཟེར། མ་རེད་མ་རེད་མ་རེད། མ་ཡིན་ཙང་ད་གཉུག་མའི་སེམས་ཁོ་རང་ཡན་གར་བ་ཅིག་རེད་འདུག་བ་ཟེར། ཡན་གར་བ་མ་རེད་ལ། འདི་ཡང་བརྩི་ཡ་ཡོད་མ་རེད་དེ། གཉུག་མའི་སེམས་ལ་ཡང་ཟེར། དེ་ནི་སེམས་སེམས་བྱུང་དང་ཚང་མ་བཞག་དགོས་ཀྱི་ཡོད་རེད་མ་གཏོགས་སེམས་སེམས་བྱུང་མེད་པའི་གཉུག་མའི་སེམས་སེམས་བྱུང་དེ་གཉུག་མའི་སེམས་མ་རེད་བ་དེ། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། ཁོ་ག་རེ་ཟེར། ངས་གི་གཉུག་མའི་སེམས་དེ་ཡས་དེ་སྐབས་ལ་ཁོས་གི་སེམས་བྱུང་དེ་ཨེ་ཡས་ཟེར་དྲི་གི་ཡོད་མ་རེད་ད། གཉུག་མའི་སེམས་ཁོ་རང་སེམས་ཡན་གར་བ་ཅིག་ཨེ་རེད་ཟེར། སེམས་ཕྲ་མོ་ཕྲ་མོ་ཅིག་འདི་མ་རེད། ཨ་ནི་སེམས་མང་པོ་ཚོགས་དེ་རེད། རེད། སེམས་བྱུང་དང་སེམས་མང་པོ་ག་རེ་བྱས་ཏེ་སེམས་བྱུང་དེ་སེམས་མ་རེད་བ། མ་རེད། སེམས་བྱུང་མ་གཏོགས་ད་སེམས་ད་གཅིག་མ་གཏོགས་མེད་པ་ཡ་ག་རེ་ལབ་དགོས་རེད། བྱས་ཙང་གཅིག་མ་གཏོགས་མི་འདུག་ངས་དེ་དྲིས་ཡོད། ཁོ་རང་གཅིག་གཅིག་འདུས་ཟེར། ཁྱོད་རང་ད་གཅིག་འདུས། སེམས་གཅིག་རེད་དེ། ཡིན་ནའི་སེམས་གཅིག་ལབ་དུས་ཙམ་པ་སེམས་བྱུང་གི་ཚོགས་པ་རེད། སེམས་བྱུང་གི་ཚོགས་པ་རེད། དཔེར་ན་འདི་ཤོག་གུ་ལབ་དུས་ཙམ་པ་གཞུང་གཅིག་གི་ཚོགས་པ་རེད། དབང་འདུས་ཀྱི་དྲི་བ་རབ་ཅིག་ཡིན། ང་རང་ནམ་རྒྱུན་དེ་དོགས་པ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། མཁས་དབང་རྣམ་པ་ལ་ཕལ་ཆེར་ཐུགས་དོགས་ཡོང་མ་རེད་བསམ་དྲན་འདུག་དེར་ད་ལྟ་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་ཞིག་བཀོད་གནང་འདུག་ག་ལ། ཐ་མལ་པའི་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ། ཕྱག་ཆེན་གྱི་རིག་པ་ཡིན་པའི་ཕྱིར་ཟེར་ཏེ། ད་དེ་ནམ་རྒྱུན་དོགས་པ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ང་རང་ཡིན་ན། ད་ཕྱག་ཆེན་རིག་པ་ཡིན་ན་ག་དུས་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་གྱི་ཡོད་ན། ཐར་པ་ཟེར་དེ་ག་འདྲས་སྒྲུབ་དགོས་ཡོད་ན་བསམ་རབ་བྱེད། ཐར་པ་ཟེར་ཡ་དེ། ཕྱག་ཆེན་རིག་པ་ཇི་སྲིད་ཡོད་པ་དེ་སྲིད་དུ་ཁོ་ག་དུས་ཡིན་ན་མཚམས་སྦྱར་བྱས་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་དཔེར་ན། སྐད་ཅིག་གཉིས་པ་ན་གཉེན་པོས་འཇོམས་རུང་གི་བདག་འཛིན་འདྲ་ཅིག་ཡོད་པ་ཡིན་ན་ཡང་ཕྱག་ཆེན་རིག་པ་རེད། དེ་ཡིན་དུས་ག་ལ་དེ་ཡང་སྐད་ཅིག་གཉིས་པ་མཚམས་སྦྱར་མཁན་བཟོ་འདྲ་ཅིག་མཐོང་བསྡད་དུས་ག་ལ། ཨ་ནི་ཕྱག་ཆེན་རིག་པའི་ཇི་སྲིད་ཡོད་པ་དེ་སྲིད་དུ། ཨ་ནི་རིག་པ་ཕྱི་མ་རིག་པ་དེ་སླར་ཡང་ཕྱི་མ་མཚམས་སྦྱར་ཡོང་དུས་ག་ལ། ཨ་ནི་ཁོ་གཉེན་པོའི་སྟོབས་ཇི་ཙམ་འཕེལ་བ་དེ་ཚོད་ཀྱིས་ཨ་ནི་སྤང་བྱ་འཇོམས་རུང་ཡིན་པ་དང་དེ་ཕྱོགས་ལ་གོ་བ་ཅིག་སླེབས་ཐུབ་མི་འདུག་བ་ལ། ལགས་སོ་ལགས། དེང་འདི་ལ་གུས་ཕྱིར་གསུང་རོགས་གནང་ཞུ་གི་ཡོད། འོ་འདི་དེ་མ་རྩ་མཁས་དབང་རྣམ་པ་ད་ཚང་མ་ཤེས་ཀྱི་རེད་དེ། ཡིན་ནའི་སློབ་ཕྲུག་འདི་ཚོ་གི་ཆེད་དུ་ང་ཏོག་ཙམ་གསལ་བཤད་བྱེད་ཀྱི་ཡིན། དཔེར་ན་ང་ཚོ་འཁོར་བ་ལ་འདི་ག་རེ་བྱས་ནས་སྐྱེ་དགོས་རེད་ཟེར་ནས་འདི་གལ་ཆེན་པོ་རེད་ཤེས་དགོས་ཡ་དེ། ང་ཚོ་འཁོར་བ་ལ་ག་རེ་བྱས་ནས་སྐྱེ་དགོས་རེད། འཁོར་བ་ལ་སྐྱེ་དགོས་ཡ་གི་རྒྱུ་མཚན་འདི་ག་རེ་ཆགས་དགོས་རེད་ཟེར་ན། སྐྱེ་བའི་སྲེད་པ་ཉོན་མོངས་ཅན་ཟེར་ནས་མཛོད་ནང་ལ་གསུངས་ཡོད་རེད། སྐྱེ་དགོས་ཡ་གི་རྒྱུ་མཚན་འདི་སྲེད་པ་འདི་གི་ཆེད་རེད་ལབ་དགོས་རེད། ཤི་ཁ་ལ་ཁ་ལ་ང་ཚོ་ཤི་ཁ་ལ་ཁ་ལ་ལུས་དང་རྒྱུ་ནས་འབྲལ་སྙིང་འདོད་ཀྱི་ཡོད་མ་རེད། དཔེ་མི་སྲིད་chronic disease། དཔེ་མི་སྲིད་ན་ཐུག་མོ་ན་དེ་ཡོད་པ་ཡིན་ནའི་ལུས་དང་འབྲལ་ཡག་གི་འདོད་པ་རྒྱུན་ནས་བྱེད་ཀྱི་ཡོད་མ་རེད། སུ་ཡིན་ནའི་ང་གསོན་གྱི་རེད་པས་གསོན་གྱི་རེད་པས་འཚོ་གི་རེད་པས་དྲག་གི་རེད་པས་སོགས་བསམ་བློ་ཡིན་ན་ཡང་འབྲལ་འགྲོ་གི་རེད། ལུས་ལ་སྲེད་པ་བྱེད་ཀྱི་བྱེད་ཀྱི་ཤི་འཕོ་འགྲོ་གི་རེད། དེ་ཡིན་དུས་སྲེད་པ་དེ་གི་དེ་ནས་མཚམས་སྦྱར་འགྲོ་གི་རེད་ཟེར་གཅིག་ལུས་ལ་སྲེད་པ་ཟེར། པཱ་ལི་འདི་ཚོ་ནང་ལ་བཤད་དུས་ཙང་ཀཱམ་ཏྲིཤ་ན་ཟེར་ནས་ལབ་ཀྱི་འདུག་དེ་ལ། དེའི་གི་རྗེས་ལ་ལུས་ལ་ཆགས་པ་ད་ཡོད་མ་རེད། ཁ་ཤས་ཐུག་མོ་སོགས་འདྲ་ན་དེ་ཡོད་ན་ང་ག་དུས་ཤི་ན་ཟེར་ནས་སྨོན་ལམ་བཏབ་མཁན་ཡང་འདུག་ང་ཁུ་ནུ་འདི་ཚོ་འགྲོ་དུས་ཙམ་པར་བ་རྨོ་ལགས་སླེབས་སོང་ར། ལོ་གསུམ་ཙམ་ན་ནས་ར་རྒྱུན་ནས་ལངས་མ་ཐུབ་པ་ཅན་སྐུ་མཁྱེན་ཟེར་ཅིག་ཆོས་ནང་ལ་དེ་འདྲ་འཕོ་བ་སོགས་འདྲ་བྱས་ནས་ཅིག་ལུས་སེམས་འབྲལ་ཡག་གི་ཅིག་ཐབས་ཤེས་བྱེད་ཡག་ཁྱེད་རང་ལ་མེད་པས་ཟེར་ལབ་ནས་སྒོར་མོ་10་དང་ཁ་བཏགས་ཁྱེར་ནས་སླེབས་སོང་། དྲང་པོ་ཡིན་ཏེ། དེ་ནས་འདི་ག་རེ་བྱས་ཡོད་རེད། འདི་འདྲ་ཏོག་ཙེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ལུས་དང་ཆགས་པ་ད་འབྲལ་དགོས་རེད། འབྲལ་ན་བསམ་དགོས་རེད། ཡིན་ན་ཡང་ཁོ་རང་གི་སྤུ་གུ། ཁོ་རང་གི་ཁང་པ། ཁོ་རང་གི་པེ་ཤག bank balance འདི་ལ་ཆགས་པ། འདི་བྱས་ནས་ཁོ་ལུས་སེམས་འབྲལ་ཐུབ་དགོས། སྲེད་པ་འདི་གཉིས་རེད། ཡང་ན་འཁོར་བའི་ཆོས་ལ་སྲེད་པ། ཡང་ན་ལུས་ལ་སྲེད་པ། འདི་སྲེད་པ་དང་བཅས་ཏེ་ལུས་གཉིས་འབྲལ་ཡོང་དུས་ང་ཚོ་ལ་མཚམས་བཞག་དགོས་རེད། སྐྱེ་བ་ལེན་འགྲོ་དགོས་རེད། འདི་བྱས། ད་ནི་གལ་ཏེ་དེའི་རྐྱེན་ནི་ཉན་ཐོས་ཀྱི་གཞུང་དེ་ཚོ་ན་ལུས་མི་གཙང་བ་རེད། ལུས་མི་རྟག་པ་རེད། ཅི་རེད་མེད་རེད་ཟེར་ནས་ལབ་དུས་ལུས་དང་ཞེན་ཆགས་ཀྱི་ལྡོག་ཡོང་དུས་ཙམ་པ་ཤི་ཁ་ལ་ཁ་ལ་མི་དེ་ཨོ། ད་ནི་ངའི་ལུས་དང་བྲལ་སོང་། ལུས་ཀྱི་སྡུག་བསྔལ་དང་བྲལ་སོང་། འཁོར་བའི་རྩ་རྙོག་ལས་ང་ཐར་སོང་སོགས་འདྲ་དགའ་གྱིན་འདུག་སྤྲོ་གྱིན་འདུག་ཆགས་པ་མེད་པའི་ཐོག་ནས་ཤི་ཐུབ་པ་ཡིན་ན། འགོག་པ། འགོག་བདེན། ནིར་ཝཱན། ཨི་ཟི། འདི་ནི་འདི་རེད་སོགས་འདྲ་དྲན་གྱི་འདུག་ད་འདི་གི་རྗེས་ལ་རེད་བ། འདི་ད་ཉན་ཐོས་ལྟར་ཡིན་འདུག་གོ། ཉན་ཐོས་ལྟར་བྱེད་དུས་ཙམ་པ་འདི་འགོག་བདེན། ང་ཚོ་ཐེག་པ་མཐར་ཐུག་ཐེག་པ་གཅིག་ཁས་ལེན་ཡིན་དུས་ཙམ་པ། སྲེད་པ་གི་དབང་གིས་འཁོར་བ་ལ་ད་སྐྱེ་གི་མ་རེད་དེ། ཡིན་ནའི་སྲེད་པ་གི་ཚབ་འདི་ལ་སྙིང་རྗེ་གི་ཕན་ཐོགས་ཡག་གི་ཀུན་སློང་འདི་ཡོད་རེད་བ། འདི་སྲེད་པ་འདི་གི་འཁོར་བ་ལ་སྐྱེ་བོ་རེད། སྐྱེ་ཡ་སྲེད་པ་མེད་ན་ཡང་ན་སྙིང་རྗེ་གི་སྲེད་པ་བྱེད། ཡང་ན་ནི་འདི་གི་སྲེད་པ་བྱེད། སྲེད་པ་གང་ཡང་རུང་བ་ཅིག་དགོས་ཀྱི་ཡོད་རེད་དོ་ན། ཨོ་དེ་ནི་རྒན་ནང་གི་དྲི་བ་ཐུང་ཐུང་ཞིག་ཞུ་ཅིག་རྒན་གྱི་འདི་རྩོམ་ཤོག་214་སྒང་ལ་ནི་ཤིན་ཏུ་ཕྲ་བའི་རླུང་དེ་ལ་ནི་ཁ་དོག་དཀར་པོ་དང་དམར་པོ་དེ་འདྲ་ཡོད་རེད་གསུངས་ཤག་དེས་ན་འདི་ཤིན་ཏུ་ཕྲ་བའི་རླུང་དེ་ལ་ད་སྙིགས་མའི་རླུང་ཟེར་གོ་ར། ཤིན་ཏུ་ཕྲ་བའི་རླུང་དེ་ལ་ནི་ཁ་དོག་དེ་འདྲའི་དཀར་པོ་དང་དམར་པོ་ཡོད་ན་ནི་དེ་ཡས་ནི་མཐོང་མཁན་གྱི་མིག་ཤེས་ཡོད་རེད། ཨ་ལས་ཆེ་རེད། ལགས་སོ་ལགས་སོ། དེ་མཐོང་མཁན་གྱི་མིག་ཤེས་ཡོད་ན་ནི་དེ་མིག་ཤེས་རྒྱུད་ལྡན་གྱི་གང་ཟག་དེ་ལ་ནི་ད་ཡ་ཅིག་རྟོགས་པ་མཐོན་པོ་སླེབས་བསྡད་ན་དེ་འདྲ་བཞག་དགོས་ས་རེད། དེ་ག་འདྲ་ཟིག་ཚད་དེ་བཞག་དགོས་རེད། ཤིན་ཏུ་ཕྲ་བའི་རླུང་སེམས་ཟེར། རླུང་དེ། ལ་རེ་ལ་ཤིན་ཏུ་ཕྲ་བའི་རླུང་སེམས་སྔགས་ཀྱི་སྐབས་སུ་ འོད་ཟེར་ལྔ་པ་ཅན། འོད་ཟེར་ལྔ་པ་ཅན་ཟེར་ནས་ཡོང་བསྡད་ཀྱི་འདུག་ཨ། ལགས་སོ། འདི་ཏན་ཏན་ང་ཚོ་གི་དངོས་སུ་འདི་ད་ས་དང་པོ་མ་ཐོབ་ན་ཐོབ་གི་མ་རེད་ཟེར་ནས་ལབ་ནས་གསང་འདུས་ཀྱི་ལུང་དྲངས་ཡིན་པ། དེ་ཡིན་ན་རིགས་པས་ཧ་གོ་གི་འདུག་ང་ཚོ་ལྭ་དཀར་པོ་དང་སེར་པོ་དང་དམར་པོ་འགྱུར་ཡ་དེ་ག་རེ་རེད་ཟེར་ནས་ལབ་ན། ཤིན་ཏུ་ཕྲ་བའི་རླུང་སེམས་དེ་དཀར་པོའི་ཆ་དེ་ཤུགས་ཆེ་བའི་གནས་སྐབས་སུ་རྡོ་རྗེ་སེམས་དཔའ་སོགས་འདྲ། སེར་པོའི་ཆ་ཤུགས་ཆེ་དུས་རིན་ཆེན་འབྱུང་ལྡན་སོགས་འདྲ། ཡིན་རྒྱུ་འདི་རླུང་གི་དབྱེ་བ་གིས་བྱས་ནས་ཁ་དོག་སྣ་ཚོགས། ལྭ་གི་ཁ་དོག་སྣ་ཚོགས་འབྱུང་ཡ་དེ་ཚོ་ཤིན་ཏུ་ཕྲ་བའི་རླུང་གི་འོད་ཟེར་ལྔ་པ་ཅན་གྱི་ཤས་ཆེ་ཆུང་གི་དབང་གིས་ཏན་ཏན་འབྱུང་གི་ཡོད་རེད་དྲན་གྱི་འདུག་ང་རྒན་གསལ་བཤད་ཟེར་ནས་འབུལ་ཞུ་ཡིན། རྒན་ད་གིན་འདི་གསུངས་སོང་ང་། དགེ་ལུགས་ཀྱི་བུམ་པ་འདྲ་བོ་ནི་དོན་དམ་པར་ཡོད་མ་རེད། རྒན་ཁྱེད་རང་ཐད་ཀར་ཨ་ནི་བུམ་པ་མེད་ཟེར་གྱི་ཡོད་རེད་བ། བུམ་པ་ལྟ་བུ་དེ། བུམ་པ་བུམ་པས་སྟོང་གསུང་གི་ཡོད་རེད་བ། ད་ང་ཚོ་དགེ་ལུགས་ཀྱི་དེ་ཡང་ད་ག་སེ་རྗེ་རིན་པོ་ཆེ་རང་སྟོབས་གསུངས་བཞག་པ་དེ་རྩ་བ་ནས་ཡིན་ས་མ་རེད། དཔེར་ན་འདྲ་བོ་ཞིག་ངས་མདོ་གི་ལུང་དྲངས་པ་ཡིན་ན་རེད་བ། ཡུམ་ཤེར་ཕྱིན་འབུམ་པའི་ནང་ལོགས་ལ། ཨ་ནི་ཡང་དེ་ནི་དོན་དམ་པའི་དབང་གིས་བྱས་ཀྱི་ཐ་སྙད་དུ་ཡང་མ་ཡིན་ནོ་ཟེར་ལབ་རེད་བ། ད་ཡི་གེ་ཐོས་ལ་ཡང་འཕགས་ལམ་བརྒྱད་ལ་མེད། བྱང་ཆུབ་ཡན་ལག་མེད། མང་པོ་མེད་མེད་མེད་གསུང་ཡ་དེ་ག་རེ་ཟེར་ན། དོན་དམ་དབང་དུ་བྱས་ན་མེད་ལབ་ཀྱི་ཡོད། ཐ་སྙད་དབང་དུ་བྱས་ན་མ་རེད་ཅིག་རེད་བ། ད་ཡུམ་ཤེས་རབ་སྙིང་པོའི་ནང་ལ་ག་རེ་གསུངས་ཡོད་ཟེར་ན། རང་བཞིན་གྱིས་སྟོང་པ་རྣམ་པར་དག་པ་ཡང་དག་པར་བལྟ་བར་བྱའོ་ཟེར། ཐོས་ལ་ཡང་ཅིག་སྟོང་པ་ཡིན་སྟོང་པ་ཡིན་ཟེར་དེ་ད་ག་སེ་སྟོང་པ་ཡིན་ལབ་ཀྱི་མེད། དགག་བྱ་རང་བཞིན་གྱིས་སྟོང་པ་ལ་ཟེར་གྱི་ཡོད་ཟེར་དེ་རེད་བ། ད་ག་ནང་བཞིན་ཡུམ་གྱི་མདོའི་ནང་འདི་རེད། མ་དྲོས་པའི་ཞོའི་མདོའི་ནང་ལོགས་ལ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ད་དེ་བྱས་ན་རྒན་ཁྱེད་རང་གསུངས་པ་ནང་བཞིན་རྐྱེན་ལས་སྐྱེས་པ་དེ་ཡོད་མ་རེད་ཟེར་མཁན་རེད། མ་སྐྱེས་པ་རེད་ཟེར་མཁན་རེད་ཞུ་བ། དེ་ཚིག་འོག་མ་ད་ག་རང་ལ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ད་གིན་མ་སྐྱེས་ཟེར་ཡ་དེ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར། སྐྱེ་བ་རང་བཞིན་གྱིས་མ་སྐྱེས་པའི་དོན་དག་དེ་བཞག་འདུག་བ། དེ་ཀྱང་མ་ཟད་པའི་ཨ་ནི་ད་ལྟ་ང་རང་ཚོ་དཔལ་ལྡན་ཟླ་བའི་གཞུང་ནང་ལ་ད་གཞུང་མང་པོ་ཞིག་ཐོན་དགོས་རེད་བ། འདི་བཞག་ཡོད་རེད། ཡོད་རེད། ཡོད་རེད། མང་པོ་ཡོད་རེད། ཡོད་རེད་བ། དཔེར་ན་བུམ་པ་ཆུ་བླུགས་སའི་བུམ་པ། འོ་མ་བླུགས་སའི་བུམ་པ། བུམ་པ་ཚང་མ་རང་བཞིན་གྱིས་མ་གྲུབ་རེད་དེ། ཡིན་ནའི་བུམ་པ་ཚང་མ་གི་བྱ་བ་ཏག་ཏག་བྱེད་ཀྱི་རེད། ཡོད་རེད། རེད་བ། དེ་ལས་གསལ་བ་གཅིག་ཞུ་དགོས་རེད་བ། དེ་ལས་གསལ་བ་གཅིག་ཞུས་ན། དངོས་སྨྲ་བས་ཀྱི་ཨ་ནི་ཆོས་དངོས་པོ་རང་བཞིན་གྱིས་མེད་ན་ཚང་མ་མེད་འགྲོ་གི་རེད་ལབ་རེད་བ། དེ་ལ་དཔལ་ལྡན་ཟླ་བའི་ལན་ག་རེ་བཞག་ཟེར་ན། མིག་དང་རྣ་བ་མ་རེད། མིག་དང་སྙིང་མེད་པས་ཀྱང་ཀ་བ་ཞིག་འབབ་བོ་ཟེར་ཡོད་རེད། ངས་ག་རེ་ལབ་ཡོད་ཟེར་ན། རང་བཞིན་མེད་ལབ་ཙམ་པ། ཁྱེད་རང་ཨ་མཆོག་སེར་པོ་དགོས་ཀྱི་མི་འདུག་ཁྱེད་རང་ཨ་མཆོག་ཐང་ཐང་མེད་པ་རེད་ཟེར་ལབ་རེད། རེད་རེད་རེད། གལ་སྲིད་རང་བཞིན་གྱིས་མེད་ཟེར་ཡ་དེ་ལ་ཡ་ཁྱོད་ནི་གོ་རྒྱུ་ཚོར་རྒྱུ་མ་བྱུང་བ་ཡིན་ན་ནི་ཁྱེད་རང་བསམ་བློ་བཏང་ཡ་གི་སྙིང་མེད་པ་རེད་ཟེར་ལབ་རེད། བྱས་ཙང་དེ་དུས་ཡིན་ཙམ་པ། རང་བཞིན་མེད། བུམ་པ་རང་བཞིན་མེད་ལབ་ཡ་དང་མེད་ལབ་ཡ་ཁྱད་པར་ཡོད་ཡ་དེ་དཔལ་ལྡན་ཟླ་བའི་གཞུང་ནས་ཞེ་དྲག་གསལ་པོ་རེད་བསམ་དྲན་གྱི་འདུག་དེ་ང་གསལ་བཤད་ཡིན། ཐུགས་རྗེ་ཆེ། ལགས་སོ། འདི་ངས་ཡང་སྐར་མ་གཅིག་འདི་གསལ་བཤད་བྱེད་ཀྱི་ཡིན་ར། དེའི་གི་རྗེས་ལ་གསུང་རོགས་བྱེད་ཡ། ཏན་ཏན་ང་རང་ག་རེ་དྲན་གྱི་ཡོད་ཟེར་ནས་ལབ་ན། སློབ་ཕྲུག་འདི་ཚོ་ལ་ཡང་ལབ་ཀྱི་ཡོད། ཏག་ཏག་ཟེར། ང་ཚོ་འདིའི་ནང་ལ་ཧོལ་ནང་ལ་མི་100་ཙམ་ཡོད་རེད། ང་ཚོ་མི་ཡིན་པ་གཅིག་པ་རེད། ཡིན་ན་ཡང་ང་ཚོ་གི་སྣང་ཚུལ་ཚང་མ་ཁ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 ་རེད། སུ་གཅིག་མཐུན་གོ་བ་མ་རེད། ཁ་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 རེད་དེ་རེད། གཅིག་བྱས། མི་ཡིན་པ་གཅིག་པ་ཡིན་ན་ཁ་ཁ། དེ་ཡིན་དུས་དེ་ནི་སྐད་ཆ་ཚང་མ་ཤེས་དགོས་རེད། ངའི་བཤད་སྟངས་དང་ཁྱེད་ཀྱི་བཤད་སྟངས་ཁོང་གི་བཤད་སྟངས་ཁ་ཁ་རེད། མི་ནིང་རི་དམ་ཁ་ཁ། ཨེག་ཤན་ཚང་མ་ཁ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 ་རེད། དེ་ཡིན་དུས་བསམ་བློ་གཏོང་ཕྱོགས་ཁ་ཁ་ཡང་ལུས་ཡོང་། ཡོང་དང་ཡོང་ཡོང་གི་ཡོད་རེད། ཁ་ཁ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནང་པ་སངས་རྒྱས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ནས་ལབ་ན། ང་འདི་དྲན་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བ་དེ། སངས་རྒྱས་ལ་ངས་སྨན་པ་བརྩི་གི་ཡོད་རེད། སྨན་པ། སྨན་པ་ཡིན་དུས་སྨན་པ་ལ་དབང་ཆ་ཡོད་མ་རེད། ངས་འདི་ལ་སྨན་འདི་སྦྱིན་དགོས་ཟེར་ནས་དབང་ཆ་ཡོད་མ་རེད་སྨན་པ་ལ། སྨན་པ་འདི་ནི་ནད་པ་ལ་བསྟུན་དགོས་ཀྱི་རེད་མ་གཏོགས་པའི་ང་ལ་སྨན་ཡག་ཤོས་འདི་ཡོད་ཡ་ཟེར་ནས་སྤྲད་ཡ་ཡོད་མ་རེད། ནད་པ་ལ། ད་ནད་པ་ལ་བསྟུན་ནས་སངས་རྒྱས་ལ་ཆོས་བཤད་དགོས་ཀྱི་ཡོད་རེད། རེད་བ་ལ། དེ་ཡིན་དུས་སྨན་པ་སྣ་ཚོགས་ཀྱི་ནད་པ་སྣ་ཚོགས་རེད། མགོ་ན་མཁན་ལ་དེ་ནི་ཊི་བི་ན་མཁན་གྱི་སྨན་སྦྱིན་ན་ད་ཡོང་ཡ་ཁོ་རང་ཡོད་མ་རེད། ཊི་བི་ན་མཁན་ལ་ཡང་གཅིག་གཞན་དག་སྦྱིན་ན་འགྲིག་གོ། ཁ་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 དགོས་ཀྱི་ཡོད་པ་གཅིག་བྱས། དེ་ནི་གཉིས་པ་སྨན་གཅིག་ཡིན་ན་ཡང་ནད་པ་གཅིག་ཡིན་ན་ཡང་ཚ་བ་ནང་བཞིན་ན་བསྡད་ཀྱི་ཡོད་ན་ཡང་ཁོ་གི་ལོ་ཆེ་ཆུང་དང་ལུས་ཀྱི་སྟོབས་ཆེ་ཆུང་གི་སྒོ་ནས་འདི་ཡང་མང་ཉུང་བཏབ་དགོས་ཡ་དེ་དེ་འདྲ་ནང་བཞིན་ཆགས་དགོས་རེད། འདི་ཡིན་དུས་ནང་པ་སངས་རྒྱས་པ་ཆོས་ཕུང་84000་ག་རེ་ག་རེ་ཡིན་མིན་ད་མི་ཤེས་ཏེ་མང་ཐག་ཆོད་གསུངས་པ་འདི་ཚོ་ཚང་མ་ངེས་དོན་ཡིན་གོ། ང་ལ་སུ་ལ་ག་རེ་ཕན་ན་འདི་བདེན་པ་ཡིན་གོ། འདི་ཡིན་དུས་ད་ངས་དཔྱད་པ་བྱས་ཡོང་དུས་ཙམ་པ་དེ་ང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ནས་ལབ་ན་འདི་ཤོག་གུ་ཡིན་ད་གཅིག་པ་རེད། དཔེར་ན་འདི་ནང་བཞིན་རེད་བ། ཤོག་གུ་རེད་བ། འདི་ཤོག་གུ་རེད་བ། ཤོག་གུ་འདི་ང་ཚོ་ག་རེ་བསམ་དགོས་རེད་ཟེར་ན་དངོས་གནས་དྲང་གནས་ཁོ་རང་གི་ངོས་ནས་གྲུབ་བསྡད་ཡོད་པ་ནང་བཞིན་དྲན་དགོས་རེད། འདི་དོན་དངོས་པོའི་གནས་ཚུལ་ལ་འདི་ཤོག་གུ་འདི་དངོས་གནས་ཁོ་རང་གྲུབ་བསྡད་ཡོད་རེད་ཟེར་ན་ཡོད་མ། འདི་ཤོག་གུ་འདི་ཤིང་སྡོང་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། འགྲིག་གི་རེད་བ། ཤིང་སྡོང་ལ་བརྟེན་ནས། ཤིང་སྡོང་མེད་ན་ཤོག་གུ་འདི་ཡོང་ས་ཁོ་རང་ཡོད་མ་རེད། ཤིང་སྡོང་ག་འདྲས་བྱུང་དགོས་རེད་ན་ས་གཞི་ལ་བརྟེན་ནས། ས་གཞི་མེད་ན་ཤིང་སྡོང་སྐྱེ་ཡ་ཁོ་རང་ཡོད་མ་རེད། དེ་ནི་ས་གཞི་གཅིག་པུ་གིས་ཕན་གི་རེད་པས་ཟེར་ན་ཕན་གི་མ། རྒྱ་མཚོ་དགོས་ཀྱི་ཡོད་རེད། ཅི་རེད་ཟེར་ན་རྒྱ་མཚོ་ནས་ཆུ་བོ་དེ་རླངས་པ་ཆགས་ནས་འདི་ནི་ཁ་བ་དང་འདི་ནི་ཆར་པ་བབས་ནས་འདི་ནི་ཆུ་བོ་གཅིག་ཡོང་དགོས་ཀྱི་རེད་མ་གཏོགས་པའི་རྒྱ་མཚོ་མེད་ན་ཆུ་ཡོང་ས་ཅིག་ཡོད་མ་རེད། རྒྱ་མཚོ་ཡོད་ནས་ཕན་གི་མ་རེད། ཉི་མ་གི་དྲོད་ཡོད་དགོས་ཀྱི་རེད། མདོར་ན་གང་ལྟར་འདི་གིས་ཡང་ཕན་གི་མ་རེད། ནམ་མཁའ་སྟོང་པ་ཅིག་ཡོད་དགོས་ཀྱི་རེད། ཤིང་སྡོང་སྐྱེ་ཡ་ལ། དེ་ཡིན་དུས་ས་ཆུ་མེ་རླུང་ཚང་མ་ཡོད་ནས་འདི་གྲུབ་ནས་ཤིང་སྡོང་ཆགས་ནས་འདི་ཤོག་གུ་ཡོང་གི་རེད། བདེན་པ་རེད། དེ་ཡིན་དུས་ཙམ་པ་དེ་རང་ལ་དེ་ནས་ས་གཞི་གི་ཁོ་ལ་ཤོག་གུ་སྒྲུབ་ཡ་ལ་ག་རེ་ཕན་ཐོགས་པ་དེ་ཕར་སྦྱིན། ཉི་མས་ཕར་སྤྲད། ཟླ་བས་ཕར་སྤྲད། རེད་བ། རླུང་གིས་ཕར་སྤྲད། རྒྱ་མཚོ་ལ་སྤྲད་ན་ག་རེ་ལུས་ཀྱི་རེད་ཟེར་ན་སྟོང་པ་ལུས་ཀྱི་རེད་བ། དེ་ཡང་བདེན་པ་རེད། སྣང་གིན་འདུག་སྟོང་། སྟོང་གིན་འདུག་སྣང་སྟོང་། འདི་ཡང་ང་ཁས་ལེན་བྱེད་ཀྱི་ཡོད། རེད་བ། འདི་ཤོག་གུ་དེ་སྟོང་པ་རེད། ངོ་བོ་སྟོང་པ་རེད། དེ་ནི་སྤྱིར་བཏང་རྒྱུ་རྐྱེན་ཚོགས་ཡོང་དུས་སྣང་རེད། སྣང་གིན་འདུག་སྟོང་། སྟོང་གིན་འདུག་སྣང་སྟོང་ཟུང་འཇུག་གི་རང་བཞིན། འདི་ཡང་ཁས་ལེན་དགོས། ཡིན་ནའང་འདི་ཁས་ལེན་དུས་ཙམ་པ་ང་ལ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་ཟེར་ནས་ལབ་ན། འདི་དཀའ་ངལ་འདི་ཞུ་གི་ཡིན། དེ་ནི་འདི་ཁྱེད་རྣམ་པ་གིས་ང་ལ་གསལ་བཤད་བྱེད་རོགས་བྱེད། འདི་ལྟར་འགྲིག་གི་འདུག་འདི་འགྲིག་པ་འདི་ང་ག་རེ་བརྩི་དགོས་རེད་ཟེར་ན། སྤྱོད་འཇུག་ནང་ལ་ཅི་ཡང་མེད་ཅེས་བསྒོམས་པས་ནི། དེ་ནས་འདི་དང་པོ་སྒོམ་ཟེར་ཡ་འདི་འགྲིག་གི་འདུག་དྲན་གི་ཡོད་རེད། མཐར་ཐུག་འདི་ལ་ལབ་ཡོང་དུས་ཙམ་པ་ཤོག་གུ་འདི་སྒྲུབ་ཡོང་དུས་ཙམ་པ་རྒྱ་མཚོ་དགོས་ཀྱི་ཡོད་རེད། ཉི་མ་དགོས་ཀྱི་རེད། ཟླ་བ་དགོས་ཀྱི་ཡོད་རེད། འགྲིག་གི་རེད་བ། རྒྱ་མཚོ་དང་ཟླ་བ་དང་འདི་ཚོ་མེད་ན་ཤོག་གུ་ཡོང་གི་མི་འདུག་བ། འདི་ལ་དེད་ཤ་བཏང་ནས་འགྲོ་ནས་མཐར་ཐུག་འདི་རྡུལ་ཕྲན་འདི་ཆགས་ཀྱི་ཡོད་རེད། ད་རྡུལ་ཕྲན་འདི་ཡང་དེ་ནི་ཉི་མ་དང་ཟླ་བ་མེད་འགྲོ་བ་ནང་བཞིན་རྡུལ་ཕྲན་འདི་མེད་འགྲོ་ན། སྟོང་པ་ཆགས་ཀྱི་འདུག་བསམ་གྱི་ཡོད་རེད་ང་། འགག་འགྲོ་གི་འདུག་བསམ། འགག་ན་ཆོས་ཅན་འགྲུབ་ས་མི་འདུག་བསམ་གྱི་ཡོད་རེད་ང་། འདི་རྟེན་འབྲེལ་གྱི་རིགས་པ་བཏང་ནས་སྣང་སྟོང་ཟུང་འཇུག་འདི་སྒྲུབ་ན་མེད་དགག་ནས་སྒྲུབ་ཐུབ་ཀྱི་འདུག་སྟེ། ཡིན་ན་ཡང་དངོས་པོ་ལ་སྐུར་བ་འགྲོ་གི་འདུག་ཆད་ལྟ་ཆགས་ཀྱི་འདུག་དྲན་གྱི་ཡོད་རེད་ང་། ངའི་བསམ་ཚུལ་རེད་ད། འདི་ང་ཆད་ལྟ་ཆགས་ཀྱི་ཡོད་རེད་དྲན་གྱི་ཡོད་རེད། འདི་དཔྱད་པ་བྱེད་དུས་ཙམ་པ་རེད་བ། དངོས་པོ་རྒྱུན་ནས་མི་འགྲུབ་པ་ཆགས་ཀྱི་ཡོད་རེད་དྲན་གྱི་ཡོད་རེད་ང་། འདི་ཡིན་དུས་ཙམ་པ་འདི་རྡུལ་ཕྲན་འདི་ལ་དཔྱད་པ་བྱེད་དུས་ཙམ་པ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་པའི་དངོས་པོ་ལབ་ནས་ཐུབ་ཀྱི་ཡོད་མ་རེད་དེ། ག་རེ་ཡིན་ན་ཧ་གོ། དེ་འདྲ་ཅིག་གནས་ཚུལ། Energy is form, form is energy. ནམ་རྒྱུན་ཡིན་ན་ངས་འདི་རང་ལབ་དགོས། ཨོ་འདི་ང་ལ་ད་འདི་རྒན་ཨོ་ཇི་ལ་རྒན་གྱིས་འདི་འདུག་བལྟས་དུས་ཙམ་པ་དཔེ་བཏགས་དོན་བཙལ་སོང་རུ་སོ་ཆགས་འདུག་བཏགས་དོན་བཙལ་རུ་འདུག་ཨ། བཏགས་དོན་བཙལ་ནས་མི་རྙེད་པ་དེ་དབུ་མ་ཁོ་རང་གི་ཐུན་མོང་མ་ཡིན་ཁྱད་ཆོས་ཅིག་རེད་བ། ད་ང་ཚོས་ད་ལྟ་བཞག་མཁན་ཚོ་ག་ཟེར་ད་གི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རང་བཞིན་གྱིས་མ་གྲུབ་ལབ་རེད་བ། ཅེས་རྟེན་འབྲེལ་བཞག་དུས་ཚོ་ཕར་རི་ཚུར་རི་གཉིས་ལྟོས་གྲུབ་རེད་བ། ཕར་རི་ལ་ལྟོས་ནས་ཚུར་རི་བཞག་གི་ཡོད་རེད། ཚུར་རི་ལ་ལྟོས་ནས་ཕར་རི་བཞག་གི་ཡོད་རེད། རེད་པས་ཟེར་ནས་ལབ་ན་མཐར་ཐུག་ང་འདི་ག་རེ་ཟེར་དགོས་རེད་གོ། མཐར་འདི་ཆགས་ན། དེ་ནས་དངོས་པོ་ལ་ཞེན་པ་ལྡོག་ཐུབ་ཀྱི་མི་འདུག་ངས། ལགས་སོ། ང་འདི་རིག་པ་ལུས་བསྡད་ཀྱི་འདུག་འདི་ཁོ་རང་གཏོར་བཤིག་མ་བཏང་ན་རེད་བ། ང་འདི་བསམ་ཚུལ་ཅིག་དང་ཨ་ནི་དྲི་བ་ཐུང་ཐུང་ཞུ་ཡ་ཡིན། བསམ་ཚུལ་དེ་ད་མི་ཞུ་ཀ་མེད་འགྲོ་ཆགས་སོང་། གང་ཟེར་བསམ་ཚུལ་ཞུ་ས་དེ་ཨ་ནི་དེ་འདྲ་རྒན་བསོད་ནམས་དབང་ཕྱུག་བྱས། ཨ་ནི་དྲི་བ་ཞུ་ས་དེ་རྒན་དེ་འདྲ་ཅིག་དབང་ཕྱུག་རྡོ་རྗེ། ད་གཉིས་ཀ་དབང་ཕྱུག་ལ་ཁྱད་མཚར་ཤག་ཨ་ནི་གང་ཟེར་བསམ་ཚུལ་དེ་མི་ཞུ་ཀ་མེད་གང་ཡིན་ཟེར་ན། ཁ་སང་རྒན་གྱིས་དམ་བཅའ་འདེབས་པའི་སྐབས་ལ། ཨ་ནི་རི་བོ་དགེ་ལྡན་མ་གཏོགས་ཨ་ནི་ཅིག་ད་ས་སྐྱ་རྙིང་མ། ཨ་ནི་བཀའ་བརྒྱུད་དེ་ཚོ་ཡིན་ན་ཨ་ནི་ཅིག་ད་ཇོ་ནང་དང་བཅས་པ་དེ་ཚོ་གིས་ཨ་ནི་རྣམ་མཁྱེན་རྟག་པ་འདོད་ཀྱི་རེད། དེ་འདྲའི་རྣམ་མཁྱེན་རྟག་པ་འདོད་པ་ཡིན་ན་ཨ་ནི་མུ་སྟེགས་པ་ལ་རྔན་པ་སྦྱིན་པ་ནང་ཆགས་ཀྱི་འདུག་ཟེར་གསུངས་ས། དེ་དུས་སྐབས་སུ་ད་དྲི་བ་འདྲི་ཡ་གོ་སྐབས་རག་མ་སོང་། དེ་ནི་ལག་པ་བརྐྱངས་ཡིན་དེ་ནི་རག་མ་སོང་། རྗེས་སུ་ཨ་ནི་རྒན་ལགས་ཁོང་རང་ལ་ད་སྐད་འཕྲིན་བརྒྱུད་ནས་འདུག་ཟེར། མདོ་ལུང་དེ་ཚོ་མང་པོ་ཅིག་སྤུངས་ཡིན། ཨ་ནི་དེའི་གོང་ལ་བསམ་ཚུལ་གསུང་རོགས་བྱེད་ཟེར་ཞུས་ཡིན། དེ་ད་ལྟ་དེ་མི་ས་ཐག་ཆོད་མ་སོང་ར། ད་ཡིན་ན་དེ་རིང་འདི་རུ་ཅིག་ཞུ་བ་ཡིན་ན། ཡང་ད་ལྟ་འདི་ལྟར་སློབ་ཕྲུག་མང་པོ་ཅིག་ཡོད་རེད། ཨོ་ད་ག་རེ་ཡིན་ན་ཁོང་ཚོ་རྣམ་མཁྱེན་རྟག་པ་འདོད་ཀྱི་འདུག་རྣམ་མཁྱེན་རྟག་པ་འདོད་པ་ན་ཨ་ནི་དབང་ཕྱུག་རྟག་པ་བཀག་ཐུབ་མི་འདུག་བསམ་པ་འདྲ་ཅིག་ཤར་སྲིད་ཀྱི་རེད་ར། དེ་རྣམ་མཁྱེན་རྟག་པ་འདོད་ཡ་དེ། དེ་འདྲ་བླ་མ་མི་ཕམ་གྱི། རྗེ་བླ་མ་གིས་དེ་འདྲ་རྫོགས་སངས་སྐུ་ནི་འཕྲོ་ཕྱིར། དེ་བཞིན་ཉིད་དང་དབྱེར་མེད། རིག་ཡས་ཅན་དང་སྙིང་པོ། རྟག་ཏུ་སངས་རྒྱས་སྙིང་པོ་ཆེ་ཡིན་ཟེར། དེ་གི་ཨ་ནི་འགྲེལ་བ་སྟོང་ཐུན་སེང་གེའི་ང་རོ་ལབ་ཅིག་ཡོད་རེད། དེ་གི་འགྲེལ་བའི་ནང་ལོགས་ལ། རྣམ་མཁྱེན་རྟག་པ་སྒྲུབ་ཡ་རེད། རྣམ་མཁྱེན་རྟག་པ་སྒྲུབ། འོ་ན་ཨ་ནི་སྐབས་རེ་གཞུང་ཁ་རེ་ལ་རྣམ་མཁྱེན་རྟག་པ་སྒྲུབ་རེད། ཁ་རེ་མི་རྟག་པ་སྒྲུབ་རེད། ད་དེ་ག་རེ་རེད་ལབ་ཡོང་ན། གནས་ཚུལ་གནས་སྣང་མ་གྱུར་ངེས་དང་གང་ཟག་འདི་ཡི་བསམ་ངོ་ལ་བལྟས་ན་ཨ་ནི་དང་དེ་འདྲ་དེ་རྣམ་འགྲེལ་ལེའུ་གཉིས་པའི་སྐབས་ལ་རྣམ་མཁྱེན་དེ་མི་རྟག་པ་སྒྲུབ་དགོས་རེད་གསུངས་རེད། དེའི་སྐབས་ལ། མི་རྟག་པ་མ་གྲུབ་ན་འགྲིག་གི་མ་རེད་གསུངས་རེད། འོ་ན་ཨ་ནི་ད་མཐར་ཐུག་ངོ་ལ་ཨ་ནི་ཟེར་ན་རེད། ད་གང་ལྟར་དབུ་མའི་སྐབས་ལ་ཟེར་ན་རེད། སྔགས་ཀྱི་སྐབས་ལ་རྣམ་མཁྱེན་རྟག་པ་སྒྲུབ་ཡས་དེ་བླ་མ་མི་ཕམ་གྱིས་དེ་རྟོག་བཟོ་བྱས་རྒྱུ་འདྲ་བོ་དེ་རྩ་བ་ཉིད་མ་རེད། གང་ཡིན་ཟེར་ན་ཨ་ནི་དེ་རིང་གི་མདོ་ལུང་ཅིག་ཞུས་ན་བསམ་སོང་ར། དེ་མདོ་ལུང་དེ་ཡང་ག་ནས་དྲངས་ཀྱི་རེད། མདོ་མྱང་འདས་ནང་ལོགས་ནས། དགེ་སློང་ཚུལ་ཁྲིམས་ཕུན་སུམ་ཚོགས་པ་དེ་བཞིན་གཤེགས་པ་འདུས་མ་བྱས་པ་ལ་དེ་བཞིན་གཤེགས་པ་འདུས་བྱས་ཡིན་ནོ་ཞེས་ཟེར་བ་ནི་མུ་སྟེགས་པར་འགྱུར་ཏེ་ཤི་ཡང་སླའོ་ཟེར་གསུངས་ཡ་རེད། ད་དེ་མདོ་ལུང་དེ་ཁས་ལེན་དགོས་ར། གང་ཟེར་ན་མདོ་མྱང་འདས་ཡི་ལུང་རེད། ཨ་ནི། དེ་འདྲའི་གསུང་བའི་སྐབས་སུ་གང་ཟེར། ཨ་ནི། ཞེས་རིགས་ཀྱི་བུ། དེ་ནི་དེ་བཞིན་གཤེགས་པའི་རྟག་པའི་སྐུ་དང་མི་ཤིགས་པའི་སྐུ་དང་རྡོ་རྗེའི་སྐུ་དང་། ཤ་ཡི་སྐུ་མ་ཡིན་པ་དང་། ཁྱེད་ཀྱི་སྐུ་ལྟོས་ཤིག་ཅེས་དང་། ད་དེ་ཡང་ཉུང་ཉུང་ཉུང་ཟེར་ལགས་སོ། བསྡུས་བསྡུས་བསྡུས་ཞིག་གནང་ན། དེ་བྱས་ཨ་ནི་དོན་དེ་དེ་བཞིན་གཤེགས་པ་དེ་མི་རྟག་གོ་ཞེས་བྱ་བ་ཚིག་སྨྲ་བ་དེ་ནི་ཤི་ཡང་ཤིང་གི་ཕུང་པོ་འབར་བ་འདི་ལ་ལྕེ་ཀུན་གྱིས་རེག་པར་བྱས་ཏེ་ཤི་ཡང་སླ་ཡི། ཚིག་དེ་ནི་ཉན་པར་མི་བྱའོ་ཟེར་དེ་འདྲ། ད་དེ་མ་ཟད་མདོ་སྡེ་ལང་ཀར་གཤེགས་པའི་ལུང་མང་པོ་ཅིག་དྲངས་ཡོད་རེད་ར། དེ་ནང་བཞིན་ཨ་ནི་རྣམ་ག་རེ་ཡེ་ཤེས་ནི་རྟག་པའོ་ག་རེ་རྣམ་ག་རེ། ཡེ་ཤེས་འདི་ལྟ་ཨོ། རྣམ་མཁྱེན་ནི་མི་རྟག་པའོ། ཡེ་ཤེས་ནི་རྟག་པའོ་ཟེར་གསུངས་ཡ་ར། དེ་ཚོའི་ལུང་ད་མང་པོ་ཅིག་དྲངས་ཡོད། ད་དེ་གཅིག་བྱས། ཨ་ནི་དེ་ཚོ་ལས་ད་རྒན་ལགས་དགོངས་ཚུལ་ཡིན་ན་རེད། ཅིག་དགོངས་ཚུལ་གསུང་རོགས་གནང་ཟེར་ཞུ་ཡ་ཡིན་ར། ཨ་ནི་ད་ལྟ་དེ་ད་དྲི་བ་དེ་ཅིག་རྒན་ལགས་ལ་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོ་གི་ད་ལྟ་དེ་རྣམ་འགྲེལ་ལེའུ་2་པའི་ནང་ན་འབྱུང་རྔུབ་དབང་པོ་གློག་དག་ལས། རིགས་ནི་སྐྱེ་བ་དག་ལ་མིན། ཨ་ནི་ག་རེ་ཟེར་ན་གལ་སྲིད་དེ་ལས་རིགས་ནི་སྐྱེ་བ་དག་ལ་མིན་ཟེར་དེ་སྐབས་ལ་ཨ་ནི་ག་རེ་ཟེར་འབྱུང་རྔུབ་དབང་པོ་ཚང་མ་ཨ་ནི་རིགས་འདྲ་སྔ་མ་སྔོན་སོང་ཅིག་ལ་བརྟེན་ནས་ཨ་ནི་གྲུབ་ཀྱི་ཡོད་ར། ཡིན་ནའང་རྣམ་འགྲེལ་ལེའུ་དང་པོར་རིགས་སྔ་མ་སྔོན་དུ་སོང་བ་དེ་མ་གཏོགས་ཕལ་ཆེར་གྱི་དབུགས་དང་ཨ་ནི་དབང་པོ་དེ་ཚོ་ཨ་ནི་སྔོན་དུ་སོང་བ་ཅིག་དམིགས་བསལ་གྱིས་གྲུབ་ཀྱི་ཡོད་མ་རེད་ར། དེ་ཙམ་གྱིས། ད་ཡིན་ནའང་ཨ་ནི་ད་ཅིག་མདོ་སྡེ་པ་ཡན་ཆད་ངོས་ལ་ཨ་ནི་ཅིག་གང་ཟེར་ར་ད་རིགས་འདྲ་སྔ་མ་སྔོན་དུ་སོང་བ་དེ་བག་ཆགས་ངོས་ལ་བཞག་ན་འགྲིག་གི་འདུག་སྟེ། ཡིན་ནའང་གི་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་དབང་པོ་གཟུགས་ཅན་པ་ཁས་ལེན་པ་ཡིན་པ་སོང་ཙང་དེའི་ངོས་ལ་ཨ་ནི་ད་ལྟ་དེ་དབུགས་དེ་དང་དབང་པོ་དེ་གཉིས་ཨ་ནི་སྔོན་དུ་སོང་བ་ཅིག་ག་འདྲ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཅིག་དྲི་བ་ཅིག་ཞུ་ཡིན། དབང་པོ་དང་། དབང་པོ་དང་དབུགས་གཉིས་དེ། གང་ཟེར་ན་དབུགས་ཟེར་དེ་ཁོ་གང་ཟེར་ན་ཐོགས་རེག་ཅིག་རེད་མ་གཏོགས་ཨ་ནི་དེ་འདྲའི་གི་སྐྱེ་བ་སྔ་མ་སྔོན་དུ་སོང་ནས་དེ་འདྲའི་རིགས་འདྲ་ཕྱི་མ་ཅིག་འཕེལ་ཡ་ཡོད་པ་ཡིན་ན་དེ་ཧ་ཅང་གི་ཁྱད་མཚར་འདྲ་ཅིག་འདུག་ཨ་ལས་ཐལ་ཆ་ད་ངས་བསམ་ན་རེད་བ། ད་ཡིན་ནའི་ད་དེ་ཚོ་བྱེ་བྲག་ལབ་ཐུབ་ཡ་ད་ཡོད་མ་རེད་དེ། ངས་ད་གིན་ལུས་འདི་ལ་མི་འདྲ་བ་གསུམ་ཙམ་བཟོ་ཡིན་པ། རགས་པའི་ལུས་ཟེར། ཕྲ་བ་བར་དོ་གི་ལུས་དེ་ཚོ་གི་སྐབས་སུ་དབང་པོ་ཀུན་ཚང་ཟེར་གྱི་འདུག་བ། དབང་པོ་ཀུན་ཚང་དེ་དུས་ཡོད་རེད་བ། དབང་པོ་ཀུན་ཚང་དེ་ཡོད་པ་ཡིན་ན་ཚང་མ་ཡོད་རེད་བ། དབང་བྱེད་དང་ཚང་བ། དབང་པོ་ཀུན་ཚང་ཐོགས་མེད་དང་མི་རྟོག་དེ་ནི་དྲི་ཟ། དེ་བར་དོ་གི་སེམས་ཅན་འདི་རང་མཚམས་སྦྱར་ནས་འགྲོ་དུས་ཙམ་པ། འདི་འགྲོ་ཐུབ་ཀྱི་རེད་བ། མ་ཚད་དེ་ནི་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ནས་ལབ་ནས་འཁོར་བ་འཁོར་ཚུལ་འདི་ག་རེ་བྱས་ནས་བདག་མེད་ཕུང་པོ་འདི་འཁོར་གྱི་རེད་ཟེར་ལབ་ནས་ཕུང་པོ་ལྔ་ཀ་འགྲོ་གི་ཡོད་པ་ནང་བཞིན་དེ་མཛོད་ནང་ལ་ཡང་བཤད་ཡོད་རེད། བཤད་ཡོད་རེད་དེ། ཡིན་ནའང་འདི་མཛོད་དེ་ཚོ་ནང་ལ་ག་རེ་ཟེར་གཟུགས་མེད་ཁམས་ཀྱི་གཟུགས་མེད་ཁམས་ལ་སེམས་འདི་མེད་ལབ་ཡོང་དུས་ཙམ་པ་རེད་བ། དེ་ནས་ག་འདྲས་འཁོར་གྱི་རེད་ཟེར་ད་འདི་བཞག་ཐུབ་ཀྱི་ཡོད་ས་མ་རེད་ཟེར་ད་ངའི་བསམ་བློ་འདི་འདི་རེད། དེ་མིན་འདི་དངོས་གནས་དྲང་གནས་ཀྱི་མཛོད་ནང་ལ་ཤིན་ཏུ་ཕྲ་བའི་རླུང་སེམས་ནས་ལབ་ཡོད་མ་རེད་དེ། དེ་མ་ཡིན་པ་ཤིན་ཏུ་ཕྲ་བའི་ལུས་འདི་འགྲོ་གི་ཡོད་པ་ནང་བཞིན་བཤད། བག་ཆགས་ངོས་ནས་བཞག་པ་ཡིན་ན་འགྲོ་ཐུབ་ཡ་ལ། རྒན་ཡིན་ད། དུས་ཚོད་ཞེ་དྲག་མི་འདུག་ད་ཡང་ཆག་ཆོག་ཉན་མང་པོ་ཞིག་བྱུང་ནི་རེད་བ། ད་རྒན་ཡིན། ཨ་ནི་དེ་རྒན་ཡིན། ད་ངེད་ལ་དྲི་བ་མ་བཏང་ངེད་ལ་ད་ལན་རྒྱག་དགོས་ཡ་ཆགས་སོང་། ད་ནི་འདི་ད་ཁ་ས་རྒན་ལགས་གསུངས་པ་ནང་བཞིན་ཁ་ས་དེའི་ངེད་ལ་སྔ་འགྱུར་རྙིང་མ་པའི་མཁས་དབང་གཅིག་གིས་ཡ་ད་རང་གསུངས་སོང་། ནས་མཁའ་སྤྱོད་གཉིས་ཀྱི་དྲི་བ་དེ་ག་འདྲས་བཏང་དགོས་ན་ང་ཡང་མགོ་ཚོས་མ་སོང་། ངས་ཁ་ས་ཨ་གེ་ནས་མར་ཁ་ལོག་བཤད་དུས་ག་ལ། ང་ཚོའི་བོད་སྔ་རབས་པ་ཚོས་སྣང་མཆེད་རྟག་པ་འདོད་མཁན་ཚོ་ལ་ཁུངས་ཡོད་མ་རེད་ལུང་ཡོད་མ་རེད་ངས་རྩ་ནས་ཞུས་མེད། ཁྱེད་གཉིས་ཀྱིས་མདོ་གི་ཁུངས་ཡོད་ར་དྲངས་བསྡད་ཀྱི་འདུག་བ་དེ། ངས་མེད་བྱས་ན་ཞུས་མེད་པ་ཡིན་ཙང་ཁྱེད་གཉིས་དེ་དྲངས་མི་དགོས་ཡིན་འདྲ་པོ་ཅིག་རེད། གཅིག་ནས། གཉིས་ནས་ཁྱེད་གཉིས་ཀྱིས་ལུང་ཡོད་ཁུངས་ཡོད་ཟེར་དེ་གི་མདོར་ན་འདོད་ཀྱི་ཡོད་ཟེར་ནས་དེ་རྩེ་རེ་སྟེར་གྱི་ཡོད་པ་ཡིན་ཙང་ངས་འདོད་ཀྱི་རེད་ཟེར་དེ་ག་ལ་ཏག་ཏག་བག་བསྡད་ངེས་འདྲ་པོ་ཅིག་བྱས་ཙང་ངེད་ཀྱི་གནད་འགག་དེ། འདོད་ཚུལ་འདི་ཡང་དག་པ་རེད་ཡང་མ་དག་པ་རེད་ཟེར་སྐད་ཆ་སྡོམ་ཚིག་རྩ་ཉིད་དུ་རྒྱག་མེད། ག་རེ་རྒྱག་ཡོད་ལབ་ན། སྣང་མཆེད་རྟག་པ་འདོད་ཚར་བའི་གཞུག་གུ་དེ་ལ་ཚད་མ་རྟག་པ་ཉིད་ཡིན་མིན་ཟེར་དེ་གི་ཤུགས་ང་འགྲོ་ས་མ་གཏོགས་མི་འདུག་མདོར་ན་རིགས་པ་དཔྱད་པའི་གི་དབང་ཕྱུག་གི་རྒྱལ་གྱི་སྣང་མཆེད་ག་རེ་ཟ་ཀུན་མཁྱེན་ཡེ་ཤེས་རྟག་པ་ཡིན་གསུང་ཡས་དེ་དང་ང་ཚོའི་ཨ་ནི་བོད་བརྒྱུད་ནང་བསྟན་ནང་ལོགས་ལ་སྣང་མཆེད་རྟག་པ་ཡིན་གསུང་ཡས་དེ་གི་མཐར་ཐུག་གི་སྡོམ་ཚིག་དེ་ཁོ་ཁོ་ར་གང་ཟག་གཉིས་མ་འདྲ་བ་མ་གཏོགས་གཅིག་བ་ས་གཅིག་པ་རེད་ཟེར་ནས་ངས་དེ་ཞུ་བ་ཡིན། ཁུངས་ཡོད་དུ་ཡོད། ད་ལྟ་ཀུན་མཁྱེན་ཆེན་མོ་པོ་གིས་བཞི་སྟོང་སེང་གེ་ང་རོ་ནང་ལོགས་ལ་གསུངས་བཞག་པ་དེའི་ནང་ལོགས་མང་ཆེ་བ་དེ་ད་ལྟ་ཀུན་མཁྱེན་ཡེ་ཤེས་རྟག་པ་མ་འདོད་ན་ཨ་ནི་བསོད་ནམས་ཞེ་པོ་ཅིག་ཉམས་འགྲོ་གི་རེད། སྡིག་ཉེས་བསགས་གི་རེད་ཟེར་ཏེ་མང་ཆེ་བ་དེ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་ངེས་དོན་རིན་ཆེན་ངེས་དོན་རྒྱ་མཚོ་ནང་ལ་གསལ་གསལ་ཐིག་དེ་དྲངས་བཞག་ཡོད་རེད། དེ་ཀློག་དང་། དེ་ངས་ཁུངས་ཡོད་མ་རེད་ཙམ་ཞུས་ཡིན། དེ་གཅིག་བྱས། གཉིས་པའི་ཆ་ལ། ཉིན་ལ་ཏེ། ད་ང་འདི་ནི་མ། ད་དུང་དྲི་བ་མ་ཞུ་སྔོན་ལ་ད་ལྟ་རྒན་ལགས་ཀྱིས་དེའི་སྔོན་ལ་ཚན་རིག་དང་འབྲེལ་བའི་དྲི་བ་ཟེར་ན་འདྲ་ལན་ཞིག་རྒྱག་དུས་ག་ལ་སྟབས་བདེ་བོ་ཞེ་པོ་ཅིག་གསུངས་སོང་། རྒན་འོ་ཞུ་མདོག་ཅིག་དེ་ལ་ཡང་གསལ་བཤད་ཅིག་མ་ཞུས་ན་འགྲིག་མ་སོང་། དེ་ང་ཚོའི་ནང་རྒྱུད་མདུན་བདེ་པོ་བྱས་ནས་ཕ་མ་གཅིག་ལ་སྤུ་གུ་ཚེ་ཕྲུག་གཉིས་ཟེར་ན་འདྲ་སྤུ་གུ་གཉིས་སྐྱེས་ཡོད་དུས་ག་ལ་དེ་གཉིས་ཀྱི་རིགས་རྟོགས་མ་འདྲ་བ་དང་གཟུགས་པོ་ཆེ་ཆུང་མ་འདྲ་བ་ཐོན་ཡོད་དུས་ག་ལ་ད་ལས་མ་གཏོགས་འགྲོ་ས་མི་འདུག་བསམ་པ་མདུན་བདེ་པོ་ང་ཚོ་དེ་དཔེ་མཚོན་བཞག་གི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད། གནས་ལུགས་དེ་ཕྱི་ལོ་1863་སྐབས་ནས་བཟུང་སྟེ་ད་ལྟ་ཨོ་སི་ཀྲོ་ལི་ཡའི་མཁས་དབང་ཡེ་ཤུ་གི་གྲྭ་པ་ཅིག་རེད། མིང་ལ་ཡ་གྷི་རི་གོ་མེན་ཌལ་ཟེར། ཁོ་རང་གིས་དུས་དུས་ཀ་ནས་ཐག་བཅད་ཚར་བ་ཅིག་རེད། སྤུ་གུ་པ་ཕ་ཨ་མ་གཟུགས་པོ་ཐུང་ཐུང་ལ་སྤུ་གུ་རིང་པོ་སྐྱེ་ཡག་པ་ཕ་ཨ་མ་གཟུགས་པོ་རིང་པོ་ཡོད་རྒྱུ་ལ་སྤུ་གུ་གཟུགས་པོ་ཐུང་ཐུང་སྐྱེ་ཡག་པ་ཕ་ཨ་མ་གཉིས་ལ་ རིགས་རྫས་ཀྱི་ན་ཚ་ཡོད་པ་གང་ཞིག་ལ་སྤུ་གུ་ལ་ན་ཚ་དེ་མ་ཡོང་བ། སྤུ་གུའི་སྤུ་གུའི་སྐབས་སུ་དེ་འདྲའི་གི་རྣམ་འགྱུར་ཐོན་ཡོད་དེ་གས་དེ་གསལ་གསལ་དེ་འདྲ་ཐག་ཆད་ཚར་བ་ཞིག་རེད། ང་ཚོའི་ཚན་རིག་པའི་མདུན་ལ་དེ་ཚོ་ལན་ཡོད་དགོས་པའི་དཔང་རྟགས་སྒྲིག་ཁ་བྱས་ན་གད་མོ་ཤོར་འགྲོ་རེད། དེ་གཅིག་བྱས། དེ་དཔེ་མཚོན་བཞག་སོང་། དེ་གཅིག་བྱས། གཉིས་པ་རྒན་ལགས་ཟེར་ཡ། རྒན་ལགས་ཟེར་ཡ་གནད་འགག་ཆེ་ཤོས་ད་ལྟ་གཅིག་ལ། ཁ་སང་འདིའི་སྔོན་ལ་རྩོམ་ཤོག་ཅིག་ནང་ལོགས་ད་དུང་འདི་བྲིས་ཤག་མ་ང་ཚོ་ཚན་རིག་གི་འགོ་ཚུགས་ལ་ཡོད་ལ་མ་ལ་བཤད་ནས་དེ་ཡང་གཅིག་གཅིག་ང་ཚོ་འཁྲུལ་བ་སེལ་ཡ་ལ་གོ་སྐབས་ཡོད་རེད་བ། དེ་ཕན་ཐོགས་ཡོད་རེད་བ། གཅིག་ནང་ལ་འདི་བྲིས་ཤག་རྩོམ་ཤོག་ཤོག་གྲངས་དེ་རེད་ཤག་42 གི་43་རེད་ཤག་དེང་གི་ཚན་རིག་པས་གཟུགས་ཅན་བེམ་པོ་ལས་ཐ་དད་པའི་ཆོས་ཤིག་མི་འདོད་ཅིང་ཟེར། འདིའི་རྦད་དེ་ནོར་བ་ཅིག་རེད། ག་རེ་ཞུས་པ་ཡིན་པ་ཡིན་ན། དེ་སུའི་རེད་ལ། དེ་ངའི་རྩོམ་ཤོག་མ་རེད། དེ་དུ་མ་རེད། དེ་རྒན་ལགས་མ་རེད། དེ་རྒན་ལགས་མ་རེད། དེ་ཡང་ངས་དེ་དེ་དུ་སྙོན་དུ། ཨ་ལས། གནད་འགག་ག་རེ་ཡོད་རེད་ཞུས་པ་ཡིན་ན། ཚན་རིག་གི་འཇིག་རྟེན་གྲུབ་ཆ་དེ་100%་ལ་བཞག་ཡོད་དུས་ག་ལ། 5%་དེ་བེམ་གཟུགས་ཁོ་ན། 20%་དེ་ཧ་མ་གོ་ཡི་གི་བེམ་གཟུགས། ལྷག་མ་70%་དེ་མི་མངོན་པའི་ནུས་པ་ཟེར་ར་ཞིག་ཧ་མ་གོ་ལྷག་བསྡད་པ་དེ་འདྲ་ཞིག་རེད། བྱས་ཙང་ང་ཚོ་ཚན་རིག་པའི་འདོད་ཡས་ཀྱི་ཆོས་དེ་ཚང་མ་ལོ་བེམ་གཟུགས་ལས་གྲུབ་དགོས་པ་ཞིག་བརྩིས་པ་ཡིན་ན་འགྲིག་གི་མ་རེད་ཞུ། ད་དྲི་བ་ངོ་མ་དེ་ད། རྒན་ལགས། ད་ང་དྲི་བ་བཏང་ ཚོགས་ཆུང་བ། དྲི་བ་ངོ་མ་ཞིག་ལ་ཡོད། དྲི་བ་ངོ་མ་དེ་རྒན་ལགས་ལ་ག་རེ་ཡོད་ཞུས་པ་ཡིན་ན། འདི་ནི་སུ་ཆ་ཅང་མང་པོ་ཞུ་བྱུང་སོང་། ད་ཤོག་གྲངས་200། རྒན་ཆུང་གཅིག་དྲི་བ་གཅིག་གཏོང་དེ་མཚམས་བཞག་འོ་ད་ག་རང་ཡིན། ད་དེ་ནས། ཤོག་གྲངས་215་ནང་འདི་འདྲ་གསུངས་ཤག་ཤིན་ཏུ་ཕྲ་བའི་རླུང་སེམས་དངོས་པོའི་གནས་ལུགས་ཡིན་པས་ཟེར་ནས་ཅེས་གསུངས་ཤག་ཨ་ནི་དེའི་འོག་དེ་ལ། ཨ་ནི་དེའི་འོག་དེ་ལ་འདི་གསུངས་ཤག་ད། འོ་འདི་ལས་ཕྲ་བའི་རྫས་མེད་པས་ཟེར། ད་མདོར་ན་འདི་ཕྱི་ཉིན་ཕྲ་མཐར་ཐུག་ཡིན་པ་འདྲ་བརྩིས་ཤག་འདི་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་ཏེ། རེད། ཡིན་པ་ཡིན་ཙང་ད་ལྟ་ང་ཚོ་རྟག་མ་རྟག་གཉིས་ལས་འདས་པའི་རང་བྱུང་ཡེ་ཤེས་ཟེར་ཏེ་བརྟག་པ་དང་པོ་ཟེར་ཞུ་བ། དེ་དང་ད་ལྟ་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་དེ་གཉིས་རྒན་ལགས་ཀྱིས་ངོས་འཛིན་གཅིག་པ་བྱེད་ཀྱི་ཡོད་པས། ཡང་ན་ཐ་དད་བརྩི་གི་ཡོད། ང་ལ་རྟག་པ་ཟེར་ཡག་འདི་མ་གསུང་རོགས་བྱེད་རེད་བ། རེད་བ། རྟག་པ་མ་རྟག་གཉིས་ལས་འདས་པའི་རང་བྱུང་ཡེ་ཤེས་དེ་རེད་ད། བཀའ་བརྒྱུད་ཀྱི་ཤཱཀྱ་ཆེན་པོའི་ནང་ལ་ནང་ཆོས་ཡོངས་གྲགས་གསུངས་བསྡད་ཡས་ཀྱི། ཨ་ནི་རྟག་མ་རྟག་གཉིས་ཀྱི་མཐའ་ལས་འདས་པའི་དེ་འདྲ་བའི་བརྟག་པ་དང་པོ་ཟེར་ཡས་ཀྱི་རང་བྱུང་ཡེ་ཤེས་དེ་ཉིད་ཤིན་ཏུ་ཕྲ་བའི་རླུང་སེམས་དེ་གི་ངོ་བོ་རེད་མ་རེད། ད་རེད་ཟེར་ནས་ལབ་ན་ཁྱད་པར་སུ་མི་འདུག་ཡིན་ན་ཡང་ཆེས་རྟག་པ་ལབ་དུས་ཙམ་པ་ཁྱེད་རང་གི་ཅིག་གི་བསམ་བློ་ལ་ཡོད་པའི་རྟག་པ་དེ་མ་རེད་ད། རྟག་པ་ཡིན་ན་དེ་འདྲ་བསམ་བློ་བཏང་ད། དེ་ཉིད་ཟད་པ་མེད་པའི་ཕྱིར་རྟག་པ་ཞེས་ཀྱང་བརྗོད་པ་ཡིན་ཟེར་ནས། མདོར་ན་བྱེ་བྲག་སྨྲ་བ་གི་རྡུལ་ཕྲན་འདི་དོན་དམ་པ་ལ་ཡོད་དེ་རེད། དེ་རྟག་པ་མ་རེད་པ། ཡིན་ནའི་ཟད་གི་མ་རེད། ལྷུན་གྱིས་གྲུབ་པའི་རྫས་རེད་པ། ཨོ་རེད། དེའི་ནང་བཞིན་གྱི་ཕ་གི་དེ་ཡང་ལྷུན་གྱིས་གྲུབ་པའི་རྫས་ནི་རེད་དེ། ཁྱེད་ཀྱི་རྟག་པ་ལབ་དུས་ཙམ་འགྱུར་མེད་ཡོངས་གྲུབ་རྟག་བརྟན་དེ་ཚོ་གི་རྟག་པ་སོགས་འགྲོ་དགོས་ན་འདི་འགྲིག་གི་མ་རེད། དེ་མིན་རྟག་པ་ཡིན་ཟེར་ནས་ལབ་ན། It's okay. ཨ་ལས། ཨོ་རྒན་ལགས་ད་ང་ཡིན་ད། མཁན་དབང་ཕྱུག་ལགས་ང་དྲི་བ་བཏང་ན་འགྲིག་གི་རེད། མཁན་དབང་ཕྱུག་དེ་དེ། དྲི་བ་དེ་ཁྱེད་ཀྱིས་བཏང་ན་འགྲིག་ན་ང་བཏང་གི་ཡིན་རེད་བ། ཡ་ཡ། ཤེས་པ་ལ་རྒྱུ་ཡོད་རེད་བ། ཡོད་རེད་ཡོད་རེད། ཤེས་པ་རྒྱུ་ག་རེ་བཞག་པ་རེད། ག་རེ། ཤེས་པ་གི་རྒྱུ། རིག་པའི་རྒྱུ། ཤེས་པའི་རྒྱུ། སྔ་མ་སྔ་མ། སེམས་སྔ་མ་བྱས་ན་སེམས་སྔ་མ་དེ་འཇིག་ནས་སྐྱེ་གི་རེད་དམ་མ་འཇིག་ནས་སྐྱེ་གི་རེད། འགག་ནས་སྐྱེ་གི་རེད་དམ་མ་འགག་ནས་སྐྱེ་གི་རེད། འདི། གལ་ཏེ་འགག་པ་ཡིན་ན་ཨ་ནི་ཁོ་རྒྱུ་མེད་པ་ཆགས་ཀྱི་རེད། ལགས་རེད། མ་འགག་ནས་སྐྱེ་བ་ན་རྟག་པ་འདྲ་བོ་ཆགས་འགྲོ་རེད། རྒན་ད་དེ་ཡག་པོ་ཅིག་གསུང་རོགས་བྱེད། འདི་བདེན་པ་རེད་རེད་བ། དེ་ཡིན་ན་ཡང་རེད་བ། འདི་ད་ཁྱེད་རྣམ་པ་གིས་གཅིག་གསུང་རོགས་གྱིས། ད་ཁྱེད་རྣམ་པ་དཔེ་མཁས་པ་རེད་བ། དངོས་གནས་དྲང་གནས་ཀྱི་ང་ལ་དཀའ་ངལ་འཕྲད་ཀྱི་ཡོད། མི་རྟག་པ་ལབ་དུས་ཙམ་པ་རེད་བ། རེད། རྒྱུན་ལབ་དགོས་རེད་བ། ང་ཚོ་ཤེས་པ་དེ་ཐོག་མ་མེད་པ་ནས་ཡོད་ལབ་དགོས་རེད། ལབ་དགོས་རེད་ད་ལབ་དགོས་མ་རེད། ཅི་རེད་ཟེར་ན་ཤེས་པ་མེད་པའི་དུས་ཡོད་མ་རེད། གསལ་རིག་དེ་གསལ་རིག་མ་ཡིན་པའི་དུས་ཆགས་ཡ་ཡོད་མ་རེད་བ། གལ་ཏེ་གསལ་རིག་དེ་གསལ་རིག་མ་ཡིན་པའི་དུས་ཅིག་ཆགས་ན། དེ་ནི་མེད་པ་ལས་སྐྱེ་བ་ནང་བཞིན་ཡོང་གི་རེད་བ། གསལ་རིག་དེ་always དེ་ཡོད་རེད། ག་དུས་ཡིན་ནའི་ཡོད་རེད་མ་གཏོགས་པའི་གསལ་རིག་གསལ་རིག་མ་ཡིན་པ་ཆགས་ཡ་གི་དུས་ཡོད་རེད་ད་ཡོད་མ་རེད་ཟེར། མེད་ན་ཟེར་ལབ་དགོས་རེད། དེ་ནི་ཕྱི་རོལ་པ་གིས་ཡང་གསལ་རིག་ཡོད་ཟེར་ནས་ལབ་བསྡད་ཡོད་རེད། དེ་ནི་མཁན་ཆེན་ཞི་བ་འཚོ་གིས་ཕྱི་རོལ་པ་ལ་ཡང་འདི་གསུངས་བཞག་འདུག་ཁྱེད་རང་ཚོ་གིས་ཏོག་ཙམ་རྟག་པ་རེད་ཟེར་ནས་ལབ་བསྡད་ཀྱི་འདུག་མ་གཏོགས་དེ་མིན་ང་གཉིས་གཅིག་པ་རེད་ཤག་ཟེར། ཐ་སྙད་དེ་རྟག་པ་མ་བཏགས་ད་ཟེར། ཐ་སྙད་རྟག་པ་དེ་མ་བཏགས་ན་ཁྱེད་རང་ཚོ་དང་ང་ཚོ་གཅིག་པ་གཅིག་རྐྱང་ཡིན་ཟེར་ནས་གསུངས་བཞག་འདུག་འདི་ཡིན་དུས་སེམས་མུ་མཐུད་ནས་ཡོད་དུས་ཙམ་པ་ག་རེ་ལབ་དགོས་རེད་དེ། འདིའི་རྒྱུན་འདི་སྦྱར་རོགས་བྱེད། རེད་བ། སྐད་ཅིག་མ་འདི་གསུང་རོགས་བྱེད། མི་རྟག་པ་འདི་གསུང་རོགས་བྱེད། ག་རེ་བྱེད་ལ་འགག་ནས་མི་རྟག་པ་རེད་ད་མ་འགག་ནས་མི་རྟག་པ་ཅིག་སྦྱར་ཡ་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་འདི་གི་འགྲེལ་བ་ཅིག་རྒྱབ་རོགས་བྱེད་ཁྱེད་རྣམ་པ་གིས། རྒན། འདི་གསུང་རོགས་བྱེད་ད། འདི་མེད་ན་ང་ཚོ་ཚང་མ་ཕྱི་རོལ་པ་ཆགས་ཡ་གཅིག་པ་གཅིག་རྐྱང་རེད། དྲི་བ་ཅིག་རྒན་དྲི་བ་ཅིག་ད་ལྟ་དྲི་བ་དང་ད་ཡང་གསལ་བཤད་ཅིག་མང་དྲགས་ནོར་ཆགས་ཚར་བ། ད་དེ་གསལ་བཤད་དེ་རྒན་ལགས་མ་སྙིང་ག་ལ་ཡིན། ག་རེ་ཡིན་ཟེར་དུས་ད་ལྟ། ཁ་སང་ཨ་ནི་རྒན་གྱིས་ག་རེ་གསུངས་པ་རེད་ཟེར་དུས། ཚད་མ་རྟག་པ་ཉིད་ཡོད་མེད་དངོས་ཡོད་རྟོགས་པ་ཚད་ཕྱིར་རོ་ཟེར་དུས་གང་ལྟར་ང་ཚོ་ཚད་མའི་སྐོར་ནས་བསྟན་པའི་གི་ཕྱོགས་སྔ་ག་རེ་དེའི་སྐོར་ཙམ་ལ་ཚད་མ་རྟག་པ་ཁས་ལེན་གྱི་ཡོད་མ་རེད། ག་རེ་ཟེར་ན་གཞལ་བྱ་མི་རྟག་པ་རེད། རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་རྒྱུད་བླ་མ་ཟེར་ན་འདྲ་ཐུན་མོང་མ་ཡིན་དབང་དུ་བྱས་ན་ཀུན་མཁྱེན་ཡེ་ཤེས་རང་བྱུང་ཡེ་ཤེས་ཟེར་ན། ད་འདི་ཕལ་ཆེར་གི་གསལ་བཤད་མང་པོ་བྱས་ཚར་ཟེར། ད་ཕལ་ཆེར་འདི་ཉིད་ཙམ་ལ་བྱས་ཟེར་བ། དེ་ཨ་ནི་ག་རེ་ཟེར་ན་ཁས་ལེན་པའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་སྔ་འགྲོ་གི་འདུག་ཟེར་གི་འདུག་གལ་སྲིད་ཚད་མ་རྣམ་འགྲེལ་གྱི་སྐོར་ནས་གནོད་པ་ཙམ་གྱིས་རྣམ་འགྲེལ་གྱི་ཕྱོགས་སྔ་འགྲོ་དགོས་ན། ང་ཚོ་ཨ་ནི་དབུ་མ་པའི་ལུགས་ལ་ཁ་ཤས་ཀྱིས་རང་རིག་ཁས་ལེན་པ་ཡོད་རེད་ལ། ཁ་ཤས་ཀྱིས་བཅད་ཤེས་དང་ཚད་མ་གཞི་མཐུན་ཁས་ལེན་པ་ཡོད་རེད་ལ། འོ་ན་ཚད་མ་རྣམ་འགྲེལ་གྱི་སྐོར་ལ་མ་ཤེས་དོན་གྱིས་གསལ་བྱས་ཀྱང་ཟེར་དུས་སྐབས་སུ་དེའི་གི་ཕྱོགས་སྔ་དེ་ཡང་དབུ་མ་ཐལ་འགྱུར་བ་འགྲོ་གི་རེད་དང་མ་རེད་ཟེར་གྱི་ཕྱིར་རོ། གཉིས་པ་དེ་ལ་ལྷན་ཅིག་མི་གནས་ཀྱི་རྟགས་ཀྱིས་ཁ་ཅིག་གིས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་ཡོད་རེད། ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ན་འོ་ན་ཨ་ནི་སེམས་ཙམ་པའི་སྐོར་དུ་ཕྱི་དོན་འགོག་བྱེད་ཀྱི་ཨ་ནི་རིགས་པ་དེ་ཡང་དབུ་མ་ཐལ་འགྱུར་བ་འགྲོ་གི་རེད་དང་མ་རེད་ཟེར། དཔེར་ན་དགེ་ལུགས་པའི་ལུགས་བཤད་ཡ་བྱས་ན་མཁས་གྲུབ་ཀྱི་དེ་ཚང་གི་དེ་ནི་ལྷན་ཅིག་མི་གནས་ཀྱི་ཕྱོགས་སྔ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་བཞག་གི་མི་འདུག་བ། དེ་ཡིན་དུས་ང་ཚོ་རིགས་པ་གང་གི་གྲུབ་མཐའ་གང་གི་ཁྱད་པར་ཕྱེ་ནས་འགྲོ་དགོས་རེད་མ་གཏོགས། ཆ་ཚང་ཨ་ནི་གསལ་གསལ་གཏོང་འགྲོ་ཡིན་ན་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ར་བ། དེ་རེད། དཔེར་ན་ཁ་སང་རྒན་གྱིས་གསུངས་སོང་ཨ། ཚད་མ་ཟེར་ཡ་དེ་ད་གྲུབ་མཐའ་གོང་མ་བཤད་ཙང་སོ་སོའི་གི་བློ་ངོ་ལ་གོང་རྣལ་འབྱོར་པ་བླ་མེད་ལ་གོང་མ་གོང་མ་ཟིལ་གྱིས་གནོན་ཟེར་བ་ནང་བཞིན་བཏོན་ནས་འགྲོ་དགོས་རེད་མ་གཏོགས་ཆ་ཚང་གཅིག་ལ་སྤུངས་བཞག་པ་ཡིན་ན་འགྲོ་ཐུབ་པ་ཡོད་མ་རེད་ཟེར་ནས་དེ་རིགས་པའི་ངོ་ནས་འགྲོ་ཐུབ་རེད། དཔེར་ན་དབང་ཕྱུག་རྟག་པ་ཟེར་ཡ་དེ་ཁོ་རྟག་པ་ཨ་ནི་ཚད་མ་གཅིག་པོ་ཁ་ཚ་ཁ་རེ་ཁྱད་ཆོས་བཞི་ལྡན་ཁས་ལེན་སོང་ཨ། རྟག་པ་ཡིན་པ་སྐྱེས་བུའི་རང་བཞིན་ཡིན་པ་རང་དབང་གྲུབ་པ་ཞིག་ཁས་ལེན་སོང་ཨ། གལ་སྲིད་ཨ་ནི་སྔ་འགྱུར་ལུགས་ཡིན་ཡ་བྱས་ན་ཀུན་མཁྱེན་ཡེ་ཤེས་དེ་རྒྱུད་བླ་མ་ཐུན་མོང་མ་ཡིན་ཨ་ནི་རྟག་པ་ཡིན་པ་ཁས་ལེན་ན་ཡང་དེ་དང་འདྲ་གི་མ་རེད་ཟེར་བ། དེ་དང་མི་འདྲ་ཟེར་ནས་རིགས་པ་སྒོ་ནས་བཏང་ན་ཡང་འགྲོ་གི་མ་རེད། རིགས་པའི་སྒོ་ནས་མི་འགྲོ་ཟེར། འོ་དེ་གསལ་བཤད་བྱས་ཀྱི་ཡིན། དེ་གཉིས་པ་དེ་རྒན་ལགས་ད་དྲི་བ་དེ། ད་ལྟ་ད་ང་ཚོ་རྒན་གྱིས་ད་ད་ལྟ་ཕྱི་རོལ་པའི་ད་ཕྱི་རོལ་པའི་ནས་ཀྱང་ད་དེ་ནས་དེ་ཀྱི་འོག་ལ་དེ་ནས་ཕྱི་རོལ་པའི་སྐོར་ནས་ནས་ངས་ཁ་སང་གཅིག་དྲིས་དེ་ནས་གསལ་པོ་བྱས་དེ་ནས་ཐ་མ་དེ་ནས་མེ་སློབ་ཕྲུག་ཚོ་ངོས་ནས་འོ་ལགས་དྲི་བ་གཅིག་ཡིན། ཨ་ནི་ཕྱི་རོལ་པའི་ངོས་ནས་ཨ་ནི་ག་རེ་ཟེར་ན་དབང་ཕྱུག་ཟེར་རྟག་པ་ཁས་ལེན་གྱི་འདུག་ཅེས། ད་ང་རང་ཚོ་ནང་པའི་གཞུང་ངོས་ནས་དབང་ཕྱུག་ཟེར་ཡ་དེ་གང་ལྟར་དགག་བྱ་བདེན་གྲུབ་འདྲ་པོ་ཅིག་དེ་འདྲའི་གི་རང་དབང་གྲུབ་པ་ཞིག་བཤད་འགྲོ་གི་འདུག་ལ། ད་དེ་གཉིས་ལ་ཁྱད་པར་ཅིག་ཡོད་རེད་དམ་མ་རེད་ཟེར། ད་ཅིག་ཁ་སང་ཡིན་ད་གསལ་པོ་ཅིག་རེད་མ་སོང་། ཕལ་ཆེར་དེ་འདྲ་ལབ་བཤད་ན་དགའ་ས་རེད་པ། འདི་སྤྱོད་འཇུག་ནང་ལ་གཅིག་ཡོད་རེད། འདི་སྤྱོད་འཇུག་ནང་ལ་གཅིག་བྱུང་ཡོད་རེད། རེད་པ། ཤེས་རབ་ལེའུ་ནང་ལ་དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨྲོས་ཟེར། སྤྱོད་འཇུག་ནང་ལ་ཞི་བ་ལྷ་གིས། དབང་ཕྱུག་འགྲོ་བའི་རྒྱུ་ནི་འཇིག་རྟེན་གྱི་བྱེད་པ་པོ་དེ་དབང་ཕྱུག་ཡིན་ན་ཟེར། འདི་ཡོད་རེད། དབང་ཕྱུག་ག་རེ་རེད་ཟེར། ཨི་ཤྭར་དེ་དཀོན་མཆོག་ཟེར་ཡ་དེ། རེ་ཞིག་དབང་ཕྱུག་གང་ཡིན་སྨྲོས་ཟེར། འབྱུང་རྣམས་ཞེ་ན་དེ་ལྟ་སྨྲོས་ཟེར། འབྱུང་བ་བཞིའམ་ལྔ་ལ་ཁྱེད་རང་གལ་ཏེ་དབང་ཕྱུག་ཟེར་ནས་ལབ་གི་ཡོད་ན་འགྲིག་གི་འདུག་ཟེར། ང་ཚོ་ཡང་འཁོར་འདས་འབྱུང་ས་དེ་འབྱུང་བ་བཞི་ལ་བརྟེན་ནས་འབྱུང་བྱ་བ་ཅིག་རེད་མ་གཏོགས་པས་དེ་ལས་གཞན་པ་མ་རེད་ཟེར་ལབ་ཡོད། ཡིན་ན་ཡང་ཟེར་ཁྱེད་རང་ཚོ་གིས་ག་རེ་ལབ་གི་འདུག་ཟེར་ནས་ལབ་ན། མིང་ཙམ་ལ་ནི་ཅི་ཞིག་ངལ་ཟེར། གལ་ཏེ་འབྱུང་བ་ལ་ཁས་ལེན་ན། ཡིན་ནའི་འོན་ཀྱང་ཟེར་ས་སོགས་དུ་མ་དང་། མི་རྟག་ལ་ཡོད། མི་རྟག་དེ་ནི་ཅི་རེད་ཟེར་ན་ས་སོགས་དུ་མ་ཡིན་པ་ཟེར། དབང་ཕྱུག་ཁྱེད་རང་གཅིག་ཡིན་པ་ཁས་ལེན་གྱི་འདུག་བ་ཟེར་ལབ་དགོས་རེད། དེ་ནི་དངོས་པོ་དེ་ཚོ་འབྱུང་བ་དེ་ཚོ་མི་རྟག་པ་རེད་འདུག་བ་ཟེར། ཁྱེད་རང་རྟག་པ་ཁས་ལེན་བསྡད་ཀྱི་འདུག་བ་ལབ་དགོས་རེད། རེད་བ། དེ་ནི་ཁྱེད་རང་གི་བློ་ཡི་གཡོ་བ་མངོན་དུ་གཏོང་སོ་འདྲ་འགྲིག་གི་འདུག་བ་ཟེར། འབྱུང་བ་ལ་འདི་ཡོད་མ་རེད་བ་ཟེར་ནས་ཁྱད་པར་སྦྱར་ནས་ཕར་ཕྱི་རོལ་པ་གི་དབང་ཕྱུག་དེ་ཚོ་སྐབས་དེ་དུས་གང་ཞིག་རྟག་པ་གཅིག་པུ་རང་དབང་བ་ནང་བཞིན་ཁས་ལེན་འདི་ ད་དུས་ཚོད་རྫོགས་པ་ཟེར་མཁན། ཡིན་ན་ཡང་ད་ལྟའི་ཆ་ལ་བསམ་བློ་གཏོང་ན་རེད་བ། ད་ལྟའི་ཆ་ལ་བསམ་བློ་གཏོང་ན་ནི་འབྱུང་བ་བཞི་དེ་རྒྱུན་ནས་ཟད་ཡ་མེད་པའི་ཆ་ནས་འདི་རང་ལ་དཀོན་མཆོག་ཟེར་ནས་མིང་བཏགས་ཀྱི་འདུག་མ་གཏོགས་པའི་དཀོན་མཆོག་ཟེར་ཡ་དེ་ལྷ་གི་བཟོ་ལྟ་དང་དེ་འདྲ་ཡོད་པ་བཟོ་འདྲ་བརྩི་གི་མི་འདུག་དེང་སང་། ཨོ། དེ་ནི། ད་དུས་ཚོད་རྫོགས་ཚར་སོང་། དུས་ཚོད་རྫོགས་ཚར་སོང་། དེ་ནས་ད་མཇུག་སྡོམ་དེ་ལ་ས་བཅད་མ་གཏོང་ཙམ་གྱི་རེད་བ། ད་དེ་ན་དེ་བརྗོད་གཞི་དེ་ལས་ལུས་སེམས་ཀྱི་འབྲེལ་བ་སྐོར་ཡིན་དུས། ད་ལུས་སེམས་ཀྱི་འབྲེལ་བ་ལ་དེ་ཚང་མ་ད་ལུས་དེ་ལས་ལུས་སེམས་ཀྱི་འབྲེལ་བ་དེ་ལ་བར་ཐུག་སེ་ཅིག་ཚུར་ན་ཞིག་གདོང་ལ་བཞག་པ་ན་ད་རྒན་གྱི་རྩོམ་ཤོག་ནང་ལོགས་ལས། ལུས་དེ་ལ་ད་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཟེར་དུས། ཕྲ་རགས་གསུམ་བཤད་ནས་རེད་བ། ད་དེ་ན་ཚད་མའི་གཞུང་ནས་གསུངས་བསྡད་ཡག་གི་ལུས་སེམས་ཀྱི་འབྲེལ་བ་དེ་ལུས་སེམས་ཀྱི་ད་ག་ད་ལུས་སེམས་རགས་པ་ཅིག་གི་ཐོག་ནས་འབྲེལ་བ་དེ་གསུངས་བསྡད་ཡོད་རེད། དེ་ཡིན་ཡག་ག་རེ་རེད་ཟེར་ན། ཀྱི་མུ་སྟེགས་རྒྱང་འཕེན་པ་གི་ཚུར་ཨ་ནི་ག་རེ་ཕྱོགས་སྔ་ཚུར་རྩོད་འོང་དུས་ཙམ་པ་ལས་སྙིང་རྗེ་སྐྱེ་བ་དུ་མ་གོམས་པ་ཡོད་མ་རེད། སྐྱེ་བ་སྔ་ཕྱི་དུ་མ་ཡོད་མ་རེད། ཡིད་བློ་དེ་ལུས་ལ་བརྟེན་ཏེ་རེད། དེ་ལུས་ལ་ད་ག་ན་འབྲས་བུ་མར་མེ་དང་འོད་ནང་བཞིན་བྱས་ནས་འབྲས་བུའི་ཚུལ་གྱིས་བསྟན་པ་དང་། ཨ་ནི་རྩིག་པ་དང་དེ་ལ་བརྟེན་པའི་རི་མོ་ནང་བཞིན་བྱས་ནས་ཨ་ནི་ག་རེ་ཡོན་ཏན་གྱི་ཚུལ་གྱིས་བསྟན་པ་དང་། ཆང་དང་མྱོས་པའི་ནུས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་རང་བཞིན་གྱི་ཚུལ་གྱིས་བསྟན་པ་རེད། དེ་ཡིན་དུས་ད་ལུས་དེ་ཤི་ཡོང་དུས། ཡིད་བློ་ཁོ་དེ་ག་རང་རྒྱུན་ཆད་འགྲོ་རེད་མ་གཏོགས་ཅིག་གིས་ཨ་ནི་ག་རེ་བྱ་བྱེད་མར་ཉིང་མཚམས་སྦྱར་དགོས་མ་རེད་ཟེར། དེ་ལྟ་བུ་གི་ལུས་སེམས་ཀྱི་འབྲེལ་བ་དེ། འོ་ད་དེ་གང་ལྟར་ལུས་སེམས་ཀྱི་འབྲེལ་བ་དེ་ག་རེ་ཟེར་བ་ད་ལུས་སེམས་རགས་པ་ན་ཞིག་རེད་བ། ཀྱི་ལུས་སེམས་རགས་པ་ཅིག་ལ་ངོས་འཛིན་ནས་ད། དེ་སོང་དུས་ད་རང་ལུགས་དཔལ་ཆོས་ཀྱི་གྲགས་པ་གིས་ད་དེ་ལྟ་བུ་ཨ་ནི་ག་རེ་ལུས་དེ་ཨ་ནི་སེམས་ཀྱི་ཨ་ནི་དུ་ཟེར་བ། གནས་སྐབས་དེ་ལ་རེད་བ། ད་གང་ལྟར། ད་འདི་འདྲ་མ་རེད། ད་འདི་འདྲ་ལབ་ཤེས་མི་འདུག་རེད་བ། ལུས་སེམས་གཉིས་པོ་དེ་རེད་བ། རྟེན་དང་བརྟེན་པར་འགྲོ་བ་དེ་ཡང་དེ་མ་རེད་བ། ད་དུ་རྒྱང་འཕེན་པ་ཚུར་ད་དེ་འདྲ་ཡིན་ན་འོ་ན་ཁྱོད་རང་ནང་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལོགས་ལུས་སེམས་གཉིས་པོ་དེ་ཨ་ནི་ཕན་ཚུན་གཅིག་གཅིག་གིས་ཨ་ནི་ག་རེ་རྐྱེན་བྱས་པ་བཤད་འོང་འདུག་ཨ། དེ་ག་རེ་བཤད་ཀྱི་ཡིན་གསུངས་དུས། ད་དེ་ཨ་ནི་ག་རེ་ནང་པ་སངས་རྒྱས་པ་གི་སྟོན་པ་བཅོམ་ལྡན་འདས་ཀྱི་ལུང་ནང་ལོགས་ཨ་ནི་གི་ལུས་སེམས་གཉིས་པོ་དེ་ཕན་ཚུན་བརྟེན་དང་བརྟེན་པ་གསུངས་དེ་ཨ་དེ་འཕེན་བྱེད་ལས་གཅིག་གིས་འཕངས་པའི་ཨ་ནི་གི་ལུས་དང་ཡིད་བློ་གཉིས་པོ་དེ་ལས་དེ་གིས་འཕངས་པའི་འབྲས་བུ་གྲུབ་པ་དེ་ནས་བཟུང་སྟེ། ཨ་ནི་ལས་དེ་གི་ད་ག་འཕེན་པ་མ་རྫོགས་ཀྱི་བར་དུ་ལས་ཨ་ནི་ལུས་སེམས་གཉིས་པོ་དེ་ཨ་ནི་ཕན་ཚུན་བརྟེན་དང་བརྟེན་པ་བྱས་ནས་དུས་སུ་གནས་དེ་རེད་མ་གཏོགས་ཀྱི་གི། ལུས་ཞིག་འོང་དུས་ཙམ་པ་ལས་ཨ་ནི་ག་ལ་ཡིད་བློ་གི་དུས་སུ་རྒྱུན་ཆད་དགོས་ཡོད་མ་རེད། གང་ལྟར་ལུས་སེམས་གཉིས་པོ་དེ་གནས་སྐབས་རེད་བ། ཀྱི་རྟེན་དང་བརྟེན་པ་དཔེར་ན་ཤིང་སྡོང་ལ་གཅིག་གི་སྟེང་དུ་ལ་ཨ་ནི་ཀྱི་བྱ་རོག་བབས་འོང་དུས་ཙམ་པ་ལས་ཁོ་བྱ་རོག་དེ་ཤིང་སྡོང་དེ་གི་བསྡད་པའི་གནས་སྐབས་དེ་ལ་ཨ་ནི་ག་བརྟེན་དང་བརྟེན་དེ་རེད་མ་གཏོགས་ཀྱི་གི་ཤིང་སྡོང་ཁོ་མེད་པ་ཆགས་སོང་ན་ཡང་ཨ་ནི་ག་དེ་ལ་བརྟེན་ནས་གི་བྱ་རོག་ཁོ་རྒྱུན་ཆད་དགོས་ཡོད་མ་རེད། དེ་ཡིན་དུས་ག་རེ་ཀྱི་རྒྱུན་ཆད་དགོས་ཡོད་མ་རེད། ད་གལ་སྲིད་ད་དེ་འདྲ་ཡིན་པ་ཡིན་ན་ད་ཁྱོད་རང་གི་རོགས་མི་དེ་སྦྱང་མིན་པ་ཁྱོད་རང་གི་ད་ལུས་དེ་ཨ་ནི་གལ་སྲིད་ཀྱི་ལུས་འཇིག་པ་ན་ཨ་ནི་གི་ཡིད་བློ་དེ་འཇིག་འགྲོ་གི་ཡོད་ཟེར་ན་རྒྱུན་ཆད་འགྲོ་གི་ཡོད་ཟེར་ན་ད་ལུས་དེ་ཨ་ནི་ཡིད་བློ་དེ་གི་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཟེར་ན་འདྲ་རྟེན་ཁྱད་པར་ཅན། ད་གང་ལྟར་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཁྱད་པར་ཅན་དེ་ནི་གང་རུང་ཅིག་བྱེད་དགོས་ཀྱི་འདུག་སྟེ། ཨ་ནི་ག་རེ་རྟེན་ཁྱད་པར་ཅན་ལྷན་ཅིག་བྱེད་རྐྱེན་དེ་བྱས་པ་ནི་ཡོང་གི་མ་རེད། ཉེར་ལེན་བྱས་པ་འཐད་ཀྱི་མ་རེད་ཟེར་ན། འོ་ད་ཉེར་ལེན་བྱས་པ་ཡིན་ན་དབང་པོ་དང་བཅས་པའི་ལུས་དང་དབང་པོ་མེད་པའི་ལུས་འོ་ནི་ག་འདྲ་གི་བྱས་པ་ཡིན་ཟེར་ན། ད་དེ་འདྲ་གི་མཐའ་གཞན་གྱི་འགོག་པའི་རིགས་པ་དེ་གི་ཐོག་ནས་ཨ་ནི་ཀྱི་ཡིད་བློ་གི་ཉེར་ལེན་དེ་ལ་ཡིན་གཅིག་མིན་གཉིས་ཨ་ནི་ག་རེ་ཀྱི་རིགས་པ་ཅིག་ཨ་ནི་ག་སྔོན་དུ་སོང་བ། རིགས་པ་ཅིག་གང་ལྟར་བྱེད་དགོས་ཀྱི་ཡོད་པ་དེ། འོ་ད་དུས་སུ་བསྒྲུབས་ནས་འོ་ད་དུས་སུ་ཡོང་གི་ཡོད་ས་རེད་ད་གང་ལྟར། འོ་ད་དེ་ནས་རོ། ཀྱི་ལུས་སེམས་ཕྲ་བ། དེ་ག་ལ་བ་ད། ལུས་སེམས་ཤིན་ཏུ་ཕྲ་བ་གཉིས་པོ་དེ་ལ་ད་སྔགས་བླ་མེད་ཀྱི་ལུང་ད་གང་ལྟར་བཤད་ན་ལུས་སེམས་ཤིན་ཏུ་ཕྲ་བ་གཉིས་པོ་དེ་ད་གང་ལྟར། གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི་ག་རེ། གང་ལྟར་ལུས་སེམས་གཉིས་པོ་དེ་ཨ་ནི་ཕན་ཚུན་གཅིག་གཅིག་གི་ཨ་ནི་ག་རེ། ཨོ། ད་ག་ཤོད་དགོས་རེད། ཡག་པོ་ཅིག་ཞུ་ཤེས་མི་འདུག་ད་ནི། གཉུག་མ་ལྷན་ཅིག་སྐྱེས་པའི་རླུང་འོད་ཟེར་ལྔ་པ་དེ་གིས་ད་གང་ལྟར་ཉེར་ལེན་བྱས་ནས་ཨ་ནི་ག་རེ། ཀྱི་བྱ་ཕྱི་མ་གི་ད་གང་བར་དོའི་ལུས་དེ་གི་ཉེར་ལེན་དང་ཨ་ནི་ག་ཤིན་ཏུ་ཕྲ་བའི་སེམས་དེ་གི་ལྷན་ཅིག་བྱེད་རྐྱེན་བྱས་ནས་དུས་སུ་མ་ད་གང་ལྟར་རིགས་འགྲེ་མ་མཚམས་སྦྱར་བར་བྱེད། འོ་དུས་སུ་སྐྱེ་དགོས་པ་འདི་ད་གང་ལྟར་ལུས་སེམས་ཀྱི་འབྲེལ་བ་དེ་གཉིས་པོ་དེ་ཨ་ནི་ག་ཤིན་ཏུ་གང་ལྟར་མ་ཅིག་ཕྲ་བ་ཅིག་ལ་བབས་འོང་དུས་ཙམ་པ་ལ་ད་སྔགས་བླ་མེད་ཀྱི་གཞུང་ནང་གསུངས་པ་ནང་བཞིན་བྱས་ནས་ད་དུས་འགྲོ་དགོས་ཀྱི་ཡིན་ས་རེད་བསམ་བསམ་ཞིག་རེད་བ། ད་རྒན་གྱི་ད་ནང་དེ་རྩོམ་ཤོག་ནང་དུས་ཕྱིན་ད་གང་ལྟར་རྣམ་འགྲེལ་གྱི་གཞུང་དང་ཨ་ནི་ག་རེ་སྔགས་ཀྱི་གཞུང་ནང་དུས་མ་ཕྱོགས་སྒྲིག་གནང་བྱས་ནས་འོ་ད་དུས་ཡིན་ས་རེད། ཨ་ནི་ད་དེ་ཐོག་ལ་ད་མཐའ་མ་དེ་ལས་ཨ་ནི་ག་ཅིག་དྲི་བ་གནང་མཁན་དང་དུས་ད་རྩོམ་ཤོག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།